ད་ཚིག་གོ་རྒྱུ་ཆེན་པོ་ཅིག་འདྲ་དེ་འདྲ་ཁ་ཤས་བརྗོད་ར་དེ་འདྲ་ཅིག་བཟོ་ན། ལགས་སོ། ཨ་རེད། རེད་རེད། ད་ལྟ་གློག་བརྙན་གོ་རྒྱུ་དེ་ཁྱེད་རང་གཅིག་པོ་མ་གཏོགས་དགོས་མ་རེད་བ། དགོས་མ་རེད། དགོས་མ་རེད། ལགས་སོ་ལགས་སོ། ཡ། རོགས་པ་དགོས་ན་ཡང་ཁོང་རྣམ་པ་ཚོ་འདི་ན་མང་པོ་འདུག་བ། རོགས་པ་དགོས་ན་ཡང་འགྲིག་གི་རེད། ད་དང་པོ་ང་ཚོ་གི་སྔོན་ལ་གློག་བརྙན་སྐད་སྒྱུར་གི་ལད་མོ་ཆུང་ཆུང་བཟོ་ན་ཨ་རེད། ལགས་སོ་ལགས་སོ། ང་རེད། ད་ངས་གློག་བརྙན་འདི་དང་པོ་ངོ་སྤྲོད་ཅིག་བཟོས་རོགས། སྤྱི་ལོ་དུས་རབས་མང་པོ་ཟིག་གི་གོང་རོལ་ན། དབྱིན་ཇི་བ་གི་བཙན་འཛུལ་ཡས་ལས་སུ་ཀི་ལན་གི་མི་རིགས་དེ་དབང་དུ་བསྡུས་བཏང་ཟིག་སྐབས་དེ་དུས་སུ་ཀི་ལན་གི་སྤུན་ཟླ་ཚང་མས་དབྱིན་ཇི་བཙན་འཛུལ་སྲིད་གཞུང་ལ་ངོ་རྒོལ་ཡས་ལས། དཔའ་བོ་ཚང་མ་མཉམ་གཅིག་ཏུ་འཚོགས་ནས། ད་དབྱིན་ཇིའི་གོང་མ་ལ་ངོ་རྒོལ་བྱེད་ནོ་གི་ཡུལ་བཤད་ཟིག་སུ་ཀི་ལན་གི་དཔའ་བོ་མང་ཟིག་གིས་ད་དབྱིན་ཇི་ལ་མུ་མཐུད་དུ་དམག་འཁྲུག་བརྒྱབ་ན་འགྲིག་རྒྱུ་མ་རེད་ཟེར་གོ་གི། རྒྱུ་མཚན་ནི་ཁྲབ་ལྡན་རྟ་དམག་གི་དམག་དཔུང་དྲག་པོ་འདི་མོ་ཟིག་རྒྱལ་ཁབ་གཞན་ལ་གཏན་ནས་མེད་གི། སྐབས་དེ་དུས་སུ་ཀི་ལན་གི་རྒྱལ་གཅེས་དཔའ་བོ་ཝེ་ལིན་ཧྭ་ལི་ཧྲི་ད་མདུན་ན་ཡོང་ད་ལས་ཁིར་གི་སྤུན་ཟླ་ཚོ་སྐད་ཆ་འདི་བཤད་ནི་རེད། ཚང་མས་བདེ་སྐྱིད་བཟོས་ཤིང་། ང་རང་གཅིག་པུ་ས་སྟོང་གཅིག་སྐད་ཆ་བཤད་དེ་སྣང་བ་འདི་ལྟར་སྐྱེས་ཏེ་འདུག་ད། ཤ་རུས་གདུང་རྒྱུད་གཅིག་པའི་སུ་ཀི་ལན་གྱི་སྤུན་ཟླ་རྣམ་པ། ང་ཝེ་ལིན་ཧྭ་ལི་ཧྲི་ཡིན། ངས་དེ་རིང་འདི་ནས་ཤ་རུས་གདུང་རྒྱུད་གཅིག་པའི་སྤུན་ཟླ་གི་གྲིབ་ནས་བཙན་པོ་ངོ་རྒོལ་བྱེད་པའི་དཔུང་ཆེན་ཟིག་རིག་ཐལ། ཁྱེད་ཚོ་རང་དབང་གི་ཆེད་དུ་དམག་འཁྲུག་ག་ཞུགས་ནི་རེད། རང་དབང་མེད་ན་ད་ཁྱེད་ཚོ་ཆི་ཟིག་ཡིན་ལ་ཟེར་ནས། ད་ཁིར་གི་དུ་རྫས་ལས་ཡར་ལྟ་མར་ལྟ་ཡིན། སྐབས་དེ་དུས་ཁི་ཆོའི་སྤུན་ཟླ་ཐམས་ཅད་ཀྱིས། ཨ་རེ། དེ་རིང་ཨ་ཆོས་འདི་ནས་འཁྲུག་བཏང་ན། ཨ་ཆོ་སྲོག་ཤོར་འགྱོ་ན་ར་ཐང་། གལ་ཏེ་ཨ་ཆོས་དེ་རིང་འདི་ནས་མྱི་མང་ང་ཟིག་གི་ད་གང་གི་དམག་དཔུང་ཆེན་པོ་ཟིག་ཐོབ་རྒྱུ་མ་རེད། དེ་ན་ཨ་ཆོས་གྲོས་འགྲིག་ཐབས་ཡེད་དགོས་རྒྱུ་རེད་ཡ། ད་ཁོའི་རོགས་པ་ཐམས་ཅད་ཀྱིས་དེ་ཟེར། དེ་ནས་ད་ཁི་གི་ཕྱིར་ར་ཡོང་། ཨ་རེ། གལ་ཏེ་དེ་རིང་འདི་ནས་འཁྲུག་བཏང་རྒྱུ་ན། སྲོག་ཤོར་འགྱོ་ན་ར་ཐང་། གལ་ཏེ་དེ་རིང་འདི་ནས་བྲོས་སོང་ན། གནས་སྐབས་ཀྱི་གསོན་ཐབས་ཡོད་ན་ཐང་། ཨ་རེ་དྲ་ར། བློ་ཐོག་ག་བློ་བཞག་ཡེ། ཤི་ར་ག་གསོན་ཐབས་ཡིན་ན་ཆོག་ནི་རེད། ཨ་རེ་དྲ་ར་གཉའ་གནོན་ཁུར་ཡེ་འདུག་རྒྱུ་ལོ་ཟླ་དུ་མ་མང་ཟིག་གོ་སྐབས་ཅིག་ག་བརྗེ་ན་ཨེ་འདུག་ག་སུ་ཀི་ལན་གི་སྤུན་ཟླ་རྣམ་པ། ངས་ཁྱེད་ཆོ་བཤད་ལ། ང་ཝེ་ལིན་ཧྭ་ལི་ཧྲི་ཡིན། ང་ཚོས་འདི་ལྟར་བློ་ཐོག་ག་བློ་བཙུགས་ཡེ་ཤི་ར་ག་གསོན་ཐབས་ཡིན་ན་ཆོག་ནི་རེད། ཨ་རེ་དྲ་ར། ང་ཚོས་འདི་མོ་གོ་སྐབས་མང་ཟིག་བྱུང་གི་ར་ཡོད་ནི་མ་རེད། དེ་རྐྱེན་གི་དེ་རིང་ཨ་ཆོས་འདི་ནས་དགྲ་བོ་ཚང་མ་བསམ་གཞིག་བྱེད་གི་བཞུགས། ཁ་ཟས་ཨ་ཟོ། ཚེ་སྲོག་འཕྲོག་ཐུབ་ནི་རེད། རེ་དྲ་ར་ཨ་ཟིག་རང་དབང་དེ་ནམ་ཡིན་ན་ར་འཕྲོག་ཐུབ་ནི་མ་རེད། ད་དེ་འདྲ་ཟེར་ནས། དེ་ཟེར་ལས་ད་ཚང་མ་སྤོབས་པ་སྐྱེས་ལས་དཔའ་གསོས་ལས། དབྱིན་ཇིའི་གོང་མ་གི་བཙན་འཛུལ་གི་དམག་དཔུང་ལ་འཐབ་འཁྲུག་ཡེ་བཏང་ནོ་ཞིག་ནས། ད་སུ་ཀི་ལན་གི་སྤུན་ཟླ་ཐམས་ཅད་ཀྱི་རྒྱལ་ཁ་བླངས་བཏང་ནི་རེད། ལགས་སོ་ལགས་སོ། གློག་བརྙན་གི་ལེའུ་འདི་སྐད་སྒྱུར་བྱེད་ནོ། ད་གཞས་པ་ར་སྐད་སྒྱུར་བྱེད་ནོ་ཕུན་ཚོགས་བཀྲ་ཤིས་ཡིན། བཀྲ་ཤིས་བདེ་ལེགས། ཨ་ཟེར་ད། ལག་ཏུ་འདི་སོང་བ། སྐད་འགའ་དོ་ད་ང་ཐད་གཏོང་བཟོ་བྱས་ཟེར། ལགས་སོ་ལགས་སོ། ཁོང་སྐད་རྫིག་པོ་འདུག་བ། དངོས་གནས་དྲང་གནས། འོ་ལེ། ཁྱེད་རྣམ་པ་ཚོས་དང་པོ་ཇུས་འགོད་རེ་རེ་ལབ་ཤོག་ཨ། ཨ་ནི་ཁོང་དེ་ད་ལྟ་དེ་ཁོང་མི་གཞན་པ། ང་གི་ཁྱེད་རྣམ་པ་ཚང་མ་འདི་ན་ཡུལ་དངོས་ལ་ཡོད་མཁན་ཚོ་རེད་ལེ། ང་ཚོ་གི་དེ་ནས་གློག་བརྙན་ཡག་པོ་གཅིག་ལ་བལྟས་ན་དཔེ་ཆ་ཡག་པོ་གཅིག་ལ་བལྟས་ལས་འདྲ་འདྲ་ཡིན་བཟོ་གི་ད་ལེ་དེང་སང་། ད་ལྟ་དེ་ན་རྒྱ་སྐད་ཀྱི་ཡོང་གང་ཕལ་ཆེར་མཛད་ཡོད་རེད་ལེ། མཛད་ཡོད་ལེ་འདྲ་ཡིན། དེ་ནས་བོད་སྐད་ཀྱི་ནང་དཔའ་བོའི་ཆོད་སེམས་མཛད་ཡོད་རེད། ཨ་མདོ་སྐད་ཀྱི་སྟེང་ཚང་མ་བསྒྱུར་ཡོད་རེད། དེ་གློག་བརྙན་དེ། སྐད་གྲགས་ཅན་གློག་བརྙན་འཛམ་བུ་གླིང་གི་གློག་བརྙན་100་གི་ནང་གི་གཅིག་རེད། ད་ཡང་དང་བསྐྱར་དུ་བལྟས་ན་གོ་བ་སྤྲ་མོ་རག་རྒྱུ་ཡོད་ཀྱི་གློག་བརྙན་ཡག་པོ་ཅིག་ཡིན་རེད། ཚང་མ་གི་གློག་བརྙན་དེ་གཅིག་ལྟ་རྒྱུ་གི་རེ་བ་ཡོད། ལགས་སོ་ལགས་སོ། ཨོ་ཡ། ཡ། ཁོང་གི། སྐད་སྒྱུར་འདྲ་ཞིག་ན་གཅིག་དེ་ལ་ཅི་དུ་ཁམས་སྐད་དང་མདོ་ཁམས་གསུམ་སྐད་ཞིག་རེད་ལས་ངས་ཕྱིན། ལགས་སོ་ལགས་སོ། ཡིན་ན་ད། ལགས་སོ། གང་ཅི་དེ་ལ་ཕར་སློབ་སྦྱོང་འདྲ་ཞིག་ན་ཡག་ས་རེད། ངས་ད་ཨམ་སྐད་ཏོག་ཙམ་ཤེས། དེ་ནས་ཁམས་སྐད་ཏོག་ཙམ་ཤེས། ཁྱེད་རང་གི་ཡིན་ན་དེ་ལ་སི་གློག་བརྙན་ཡིན་ན་རེད། ནམ་དུས་ད་ཙེ་མདོ་ཁམས་གསུམ་གྱི་སྐད་དེ་གང་འདྲ་ཞིག་སྦྱངས་ནས་སྟབས་བདེ་ཡོད་རེད་ཟེར། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་ལ་ཡིན་ན་ཉམས་མྱོང་མང་པོ་མེད། སྤྱིར་བཏང་སྐད་གང་དང་གང་ཡིན་ན་རེད་ལེ། ཨ་ནི་མང་ཙམ་ཉན་པ། མང་ཙམ་བཤད་པ། དེ་ནས་མང་ཙམ་ལྟ་བ། མང་ཙམ་ལྟ་བ་མང་ཙམ་འགྲོ་བ་ཟེར་གི་རེད། ད་དེ་གསུམ་དེ་རེད། མང་ཙམ་བཤད། མང་ཙམ་ཉན། མང་ཙམ་འགྲོ། ད་ང་ཚོ་ལྷ་ས་ལ་མང་ཙམ་འགྲོ་རེད་ལེ། ལྷ་ས་སྐད་མང་ཙམ་གོ་རེད་ལེ། ལྷ་ས་གི་མི་ལ་ཁ་བརྡ་མང་ཙམ་བཤད་རེད་ལེ། རེད་བ། ལྷ་ས་སྐད་དེ་ཡག་པོ་ཤེས་ཡོང་གི་རེད་བ། དེ་ནས་ཁམས་པ་གི་ས་ཆ་ལ་མང་ཙམ་འགྲོ། ཁམས་པ་གི་མི་ལ་ཁ་བརྡ་མང་ཙམ་བཤད། ཁམས་པའི་མི་གི་སྐད་ཆ་མང་ཙམ་ཉན། ད་དེ་ནང་གལ་ཆེ་ཤོས་དེ་གློག་བརྙན་ལ་ལྟ་རྒྱུ་དེ་གལ་ཆེན་པོ་རེད། ང་འདྲ་ན་ཆུང་དུས་ནས་སྒྲ་སྡུད་འཕྲུལ་ཆས་ཉན་ནས། སྒྲ་སྡུད་དེ་འདྲ་ཆུང་ཆུང་ཉན་ནས། དེ་ནས་ཕྱི་དྲོ་ཆུ་ཚོད་5་པ་སྒང་ལ། སྐར་མ་ལྔའི་གསར་འགྱུར་ཟེར་ནས་དེ་འདྲས་ཀྱི་འདི་གི་ལྷ་ས་གི་ལེ་ཚན་ཡོད་རེད། དེ་ནས་དཔེར་ཆ་བཞག་ན་སྔ་དྲོ་ཆུ་ཚོད་11་དང་སྐར་མ་50་རེ་དང་དེ་འདྲས་ཅིག་གི་སྒང་ལ་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ནས། ད་ལྟ་ནི་སྙན་དབྱངས་ཕོ་ཉ་ཞེས་པའི་ལེ་ཚན་གཏོང་བའི་དུས་ཚོད་ཡིན། སྙན་དབྱངས་ཕོ་ཉ་གི་ལེ་ཚན་དེ་ཡོད་རེད། ང་ཆུ་ཚོད་རེ་རེ་རེ་ཆ་ཚང་ཀློག་ཡོད་རེད། ངས་དེ་རྒྱུན་དུ་ཉན་གོ་རེད། རེད་གི། དེ་ནས་ཨ་མདོའི་སྐད་ཀྱི་ནང་ལ་ཡང་དེ་ནང་བཞིན་བྱས་རྗེས། རེད། དཔེར་ཆ་བཞག་ན་ཕྱི་དྲོ་ཡིན་གྱི་ན། 375་ཐད་གཏོང་ཁང་ཟེར་གྱི་དགོང་མོ་དུས་ཚོད་6་པ་འདྲ་དེ་འདྲའི་སྒང་ཡོད་རེད། རེད། དེ་འདྲའི་མང་པོ་ཉན་སྡོད་དུས་ད་དེ་གི་ཡག་པོ་ཕན་ཐོགས་ཡོད་རེད། ད་སྐད་ཟེར་ཡ་དེ་གཙོ་བོ་དེ་མཚོན་འདུག་བསམ་ཡོད། ངས་ཞུ་འདོད་ནི་ད་ཡུལ་དེ་གི་རིག་གནས་དང་གོམས་གཤིས་མཚོན་ཡོད་རེད་བསམ་ཡོད། ད་ག་རེད། ད་སྤྱི་ཚོགས་ཀྱི་ནི་བོད་པའི་གི་སྤྱི་ཚོགས་ནང་ལ་ལས་རྒྱུ་འབྲས་ཟེར་ཡ་དང་སྐྱེ་བ་སྔ་ཕྱི་ཟེར་ཡ་དང་འཁོར་བ་ཟེར་ཡ་གི་ཆོས་ཉིད་དེ་འདྲ་ཡོད་རེད་བ། བེད་སྤྱོད་མང་པོ་གཏོང་ཡོད་རེད་བ། ད་རྒྱ་ཞུ་འདོད་གཏོང་ཡོད་མ་རེད་བ། དེར་བརྟེན་ད་ཁམས་པའི་མིང་ཡང་ཙེ་ནམ་མཁའ་ཁོ་ཟེར་ཡ་དང་དེ་ནས་རྫ་ཐོག་ཁོ་ཟེར་ཡ་དེ་ཚོ་རང་ཁམས་པའི་གི་ཙེ་གཡུང་དྲུང་གི་ངང་དེ་བོན་གྱི་བསྟན་པ་ངོ་ཤོག་གི་དུས་ན་གི་བེད་སྤྱོད་གཏོང་འདུག་བ། ད་ཨ་མདོ་ངོ་ཤོག་འདི་ནི་ལབ་རྒྱག་རྒྱུ་ད་འདི་མོ་ཟེར་གི་མ་ཁྱོད་ལབ་རྒྱག་གི་མ་འདུག་ཟེར་ནས། ཡང་ཨ་དབུས་གཙང་གི་ཡང་ལབ་རྒྱག་རྒྱུ་ལབ་མ་རྒྱག་ཟེར་ཡ་གི་སྐད་ཆ་དེ་འདྲ་ཤོད་མི་འདུག་བ། ད་རེད། ད་ངས་ང་ས་ཆ་ག་རེ་ཡིན་ཟེར་མང་པོ་ཞིག་ད་འཁྱམས་ཤིག་འགྲོ་མྱོང་ཡོད་རེད། ད་ངས། མི་གཅིག་མི་སྣ་གཅིག་གི་ཚིག་བེད་སྤྱོད་ལ་གཏོང་ཞིང་མི་སྣ་དེ་གི་སེམས་ཁམས་དང་གཤིས་ཀ་ཡུལ་དེ་གི་མི་དེ་གི་བསམ་སྤྱོད་ཚེ་ད་གསལ་པོ་ཟིག་ཤེས་ཐུབ་ཀྱི་རེད། ཧ་ལམ་ཟིག་དཔོག་ཐུབ་ཀྱི་རེད་བསམ་ཡོད་དེ། ཁྱེད་ཀྱིས་བལྟས་ན་ད་དེ་ལ་གང་འདྲ་ཟིག་རེད་བསམ་འདུག་དེ་བརྒྱ་ཆ་100་ཡིན་རྒྱུ་རེད། རིག་གནས་ག་རེ་དང་འཚོ་བ་ག་འདྲས་ཅིག་ཡོད་ན། དེ་ལ་བརྟེན་ནས་ནི་སྐད་ཆ་དེ་འདྲས་ཅིག་ཆགས་ཡོང་རེད་བ། སྐད་ཆ་ག་འདྲས་ཅིག་བཤད་ཡོང་ན་དེ་གི་ད་གཤིས་ཀ་འདྲ་དེ་འདྲས་ཅིག་ཡོད་པ་ཧ་གོ་ཡོང་རེད་བ། དོ་དགོང་རྒན་ལགས་རྣམ་པ་མང་པོ་ཕེབས་ཤིག་ད་ང་ཚོ་དེ་ནས་བགྲོ་གླེང་ཡང་བྱས་ཨ། ད་ལྟ་ང་ཚོས་ཀྱི་སྙན་ངག་གྱེར་འདོན་དེ་འདྲ་ཡང་བྱས། དེ་ནས་བགྲོ་གླེང་ཡང་བྱས། དེ་འདྲ་མ་རེད་བས། རེད། རེད་རེད་རེད། ལས་མ་གཏོགས་ཡང་ང་ཚོ་ཡིས་དེ་ནས་ག་རེ་ཟེར་ན་ཡིན་གཅིག་མིན་གཅིག་གཟབ་ནན་བྱས་བགྲོ་གླེང་རྐྱང་རྐྱང་བྱས་ན་ཡག་པོ་ཡོད་རྒྱུ་མ་རེད། རེད། དེ་ནས་རྩེད་མོ་དེ་ཚོ་ཏོག་ཙམ་རྩེ་རེད་བ། མ་རེད་བས། རེད་རེད། དེ་དངོས་གནས་རེད། ཁྱེད་རང་གིས་དེ་ནས་ཡང་མདོ་དབུས་ཁམས་གསུམ་གྱི་སྐད་ལ་དགའ་པོ་དང་དེ་སྦྱོང་བརྡར་དེ་འདྲ་བྱེད་ཀྱི་ཡོད་རེད་བས། ད་ང་ཉན་མྱོང་ཡོད། དེ་ནས་ཉན་ཐེངས་ཀྱི་རྐྱང་རྐྱང་སྦྱང་མྱོང་ཡོད། སྔས་མ་ད་དམའ་འབྲིང་འགྲོ་དུས་ཁོ་ལ། ད་རྒན་བོད་རྒྱལ་དེ་ནས་སྙན་ངག་གྱེར་འདོན་ཤིང་འཇོག་དང་མང་པོ་ཡོད་རེད་བ་ཁྱེད་ཀྱིས། ཨ་ལེ། དེ་ན་ངས་མང་པོ་ཉན་མྱོང་། དེ་ན་ཡང་ངའོ་ཡང་དམིགས་སུ་ལ་དེ་ན་ལ་དགའ་ཞེན་ཏོག་ཙམ་ཡིན་ན་ཡང་ཙ་ཆེད་ལས་ཤིག་མང་པོ་མི་ཤེས། ལགས་སོ། ཐུགས་རྗེ་ཆེ། དེ་ཡང་ཁམས་སྐད་དང་དེ་ནག་ཆུ་སྐད་ཏོག་ཙམ་ཏོག་ཙམ་ཡང་འདྲེས་འགྲོ་གི། ལགས་སོ་ལགས། དེ་ཡང་གསལ་པོ་ཙམ་ཡང་ཤེས་མ། ནག་ཆུ་གི་སྐད་ཡིན་དུས་ནག་ཆུ་གི་སྐད་དེ་ཡང་དམིགས་བསལ་ཁྱད་ཆོས་ཡོད་རེད། དཔེར་ན་ནག་ཆུ་གི་སྐད་དེ་ལ། ད་ག་རེ་ཟེར་ན་ས་ཆ་སོ་སོ་གི་དེ་ནས་འཚོ་བ་མི་འདྲ་བ་ཅིག་ཡོད་རེད་བ། དེ་གི་དབང་གིས་སྐད་དེ་མི་འདྲ་བ་ཆགས་ཀྱི་འདུག་བ། ནག་ཆུ་གི་རིག་གནས། ནག་ཆུ་ས་གནས་ཀྱི་ཁོ་ཐུན་མོང་མ་ཡིན་པའི་རིག་གནས། འདི་གཙོ་ཆེ་ནག་ཆུ་སྐད་ཀྱི་ཐོག་ནས་ཡང་གཅིག་སྟོན་གྱི་ཡོད་ས་རེད། ནག་ཆུ་སྐད་དེ་ཁྱད་ཆོས་ཞེ་དྲག་འདུག་དྲན་གྱི་འདུག་རེད་རེད། ཁོ་སྐྱག་པ་སོ་ཟེར་གྱི་རེད་ཟེར། པད་མ་བཀྲ་ཤིས་ཀྱི་ནམ་རྒྱུན་ལྟད་མོ་དེ་འདྲས་ལབ་ཀྱི་རེད། ནག་ཆུ་སྐད་ལ་ཁོང་ཆ་རྒྱུས་ཡག་པོ་ཡོད་རེད་བ། སྐད་རིགས་ངོས་ལ་ཤོད་དགོས་བྱུང་ན་ད་གཙོ་བོ་དེ། དམངས་གཙོ་ཟེར་ཡག་ད། དེ་ནས་ཙེ། འདུ་ཤེས་ཟེར་ཡག་ད། ད་འདུ་ཤེས་ཟེར་ཡག་དེ་ང་ཚོ་ནང་ཆོས་ནང་ཡོད་རེད་བ་ཙེ། དེ་རེད། ཤེས་པ་ཟེར་ཡག་ད་ཡིན་ན་ཙེ་ད་དབྱིན་ཇི་བ་ད་ཕྱི་རྒྱལ་ཤེས་ལྡན་པའི་དུས་སུ་རང་དབང་ཟེར་ཡག་ད་དམངས་གཙོ་ཟེར་ཡག་ད། ཚང་མ་དེ་ནུབ་ཕྱོགས་ཀྱི་དེ་ཤུགས་རྐྱེན་འོག་ལ་ཡོང་མགྱོགས་རེད་བ། ད་ད་ག་དེ་རེད། སྐྱེས་སྐར་ཟེར་མགྱོགས་དེ། སྐད་ཆ་སྐྱེས་སྐར་ད་ཧྲིང་རི་ཛོ་རི་ལ་རྒྱག་གི་བྱུང་དུས་དེ་ཚང་མ་བོད་ཀྱི་ཙེ་གསར་ཐོན་གྱི་མིང་ཐུན་མོང་མ་ཡིན་པའི་ཚིག་མ་རེད་བ། ད་སྐྱེས་སྐར་དེ་ལ་བརྟེན་ནའང་སྐྱེས་སྐར་དེ་དང་འབྲེལ་ཡོད་ཀྱི་ཙེ་ཡང་ཙེ་དེ་ལ་རིག་གནས་དང་མི་སྣ་གི་གཤིས་ཀ་དང་ཀུན་སྤྱོད་མང་པོ་ཙེ་མཚོན་ཐུབ་འདུག་བསམ་ཡོད། ད་ངས་མང་པོ་མང་པོ་ཤེས་དུས་དེ་གི་ཚིག་བེད་སྤྱོད་ལ་བརྟེན་ཐུབ་ན་ཧ་ལམ་མི་དེ་གི་ས་ཆ་དེ་གི་མི་གི་བསམ་བློ་ཅི་འདྲ་ཡིན་མིན་བསམ་ཤེས་འདུག་ད་གཙོ་བོ་ཞིག་ལས་ནི་དེང་སང་ད་ང་ཚོ་བོད་མི་རིགས་ཀྱི་སྐད་ཟེར་ཡ་དེ་ཡང་ཡང་མར་ཉམས་རྒུད་འགྲོ། བེད་སྤྱོད་གཏོང་མཁན་ཉུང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 ་འགྲོ་ར། ལྷག་པར་ལྷག་ཏུ་ང་ཚོ་ཟེར་ཡོད་རེད། ད་རྒན་རབས་ཀྱི་ནང་ལ་དེ་གང་འདྲ་ཟེར་ཡོད་རེད་ཟེར་ན། ཨོ། ད་སྡིག་པ་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ་བརྩི་དགོས་རེད། འཁོར་བ་ཟེར་སྙིང་པོ་ཡོད་མ་རེད། སྙིང་པོ་ཡོད་མ་རེད་ཟེར་ཡ་དེ་ང་ཚོ་རྒན་གོག་གི་ཁ་ལ་ཤོར་ཡོད་མ་གཏོགས། ད་ང་ཚོ་ཡང་ཅིག་གཞོན་པ་ལོ་ཆུང་ཅིག་སློབ་ཆེན་གྱི་སློབ་མ་ཟེར་ཡ་དང་མཐོ་འབྲིང་སློབ་མ་ཟེར་ཡ་ཁོང་ཚོ་སྐད་བརྡ་ཐོན་ན་བོང་འགྲོ་འདུག་བསམ་ཡོད་ངས། དེ་རེད། ད་དུང་བསོད་ནམས་ཟེར་ཡ་དང་ད་བསོད་ནམས་གསོག་གི་རེད། ཚོགས་དགེ་བ་གསོག་གི་རེད་ཟེར་བ། ད་ང་ཚོ་རྒན་གོག་ཡིན་ཚང་ལྷག་ལ་དེ་ད་ཁྱོད་བསོད་ནམས་ཉམས་གི་རེད། དེ་ན་རླུང་རྟ་ཉམས་གི་རེད་ཟེར་ཡོད་རེད་བ། དེ་ན་གི་ཚིག་ཚང་མ་དེ་བོང་འགྲོ་ཟེར། ད་དེ་ཚིག་དེ་བོར་སོང་ཡ་ན་ད་རིག་གནས་དེ་བོར་འགྲོ་འདུག་བ། དེ་རེད། ད་དེའི་སྟེང་གི་ང་རང་ཉིད་ཀྱི་ད་བསམ་འཆར་ཞུ་འདོད་ནི། བསོད་ནམས་ཟེར་ཡ་དང་རླུང་རྟ་ཟེར་ཡ་དང་། དེ་ནས་དེ་དང་འབྲེལ་ཡོད་ཀྱི་འཁོར་བ་ཟེར་ཡ་དང་རྟག་བརྟན་ཡོད་མ་རེད་ཟེར། མི་རྟག་པ་ཟེར་ཡ་དེ་ཚོ་ལྷག་ལྷག་ཏུ་ང་ཚོ་ད་བོད་མི་རིགས་ཀྱི་རིག་གནས་མཚོན་བྱེད་ཅིག་རེད་འདུག་བསམ་ཡོད། དེ་ནི་ལྷག་ལྷག་ཏུ་ང་ཚོ་གི་དེ་བེད་སྤྱོད་གཏོང་ཡ་དང་དེ་གོ་བ་གཏིང་ཟབ་པོ་ལེན་ཡ་དེ་གལ་ཆེན་པོ་རེད་འདུག་བསམ་ཡོད། ད་ངས་ང་རང་ཉིད་ཀྱི་ཞུ་འདི་ནི་སྐད་རིགས་ལ་དགའ་ཞེན་ཞིག་ད་དེ་ནང་གི་སྐོར་ལ་ཙི་ཡང་བསམ་བློ་གཏོང་ཞིག་དེ་ནི་ཙི་བསམ་ཡོད་ལ། དེ་རེད། དེ་ང་ཚོ་དཔེ་ཆ་བཞག་ན་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ལོགས་ལ་སེམས་ཟེར་ཡ་དེ་མང་པོ་ཡོད་རེད་བ། རེད་བ་ཡ། བོད་ཡིག་གི་དཔེ་ཆ་གཅིག་ནང་ལོགས་ལ་སེམས་ཟེར་ཡ་དེ་ཕལ་ཆེར་དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་བྱས་ནས་སླེབས་ཡོང་གི་རེད་བ། བོད་ཡིག་གི་དཔེ་ཆ་ནང་ལོགས་ལ། དེ་ནས་ཕྱི་རྒྱལ་གྱི་རིག་གནས་ནང་ལོགས་ལ། དེ་ནས་དཔེ་ཆ་གཅིག་གི་ནང་ལོགས་སེམས་ཟེར་ཡ་དེ་ཞེ་དྲག་ཡོད་མ་རེད་ཟེར་གྱི་འདུག་བ། རྒྱུ་མཚན་གང་རེད་ཟེར་ན་ཁོ་ཚོ་གི་ཕྱི་ལོགས་ཀྱི་དངོས་པོ། དེ་ནས་ང་ཚོ་གི་འཇིག་རྟེན་ཁམས་ལ་ཕར་དབང་བསྒྱུར་བྱེད་རྒྱུ་དང་། དེ་ནས་ཕྱི་གི་དངོས་པོ་ལོངས་སྤྱོད་དེ་རྩ་ཆེན་པོ་བརྩི་ཡ་དེ་འདྲས་ཀྱི་རིག་གནས་ཅིག་ཡིན་ཚར་དུས། དེ་འདྲས་ཀྱི་ནང་ད་ཐ་སྙད་མང་པོ་ཡོད་རེད་བ། སེམས་ཟེར་ཡ་འདྲ་བོ། དཔེར་ན་ང་ཚོ་བོད་ཀྱི་སྐད་ཆ་ག་རེ་བཤད་ཡོང་ན་སེམས་ཟེར་ཡ་དེ་བཤད་ཀྱི་རེད་བ། དཔེར་ན་ཚོང་རྒྱག་དུས་སེམས་ཟེར་ཡ་དེ་བཤད་ཀྱི་རེད། ཆོས་ཉམས་ལེན་བྱས་ན་སེམས་ཟེར་ཡ་བཤད། ལས་ཀ་གང་འདྲ་ན་སེམས་སེམས་ཟེར་ཡ་དེ་ང་ཚོས་མང་པོ་བཤད་ཀྱི་རེད་བ། དེ་རྒྱབ་ལྗོངས་ང་ཚོ་དེ་རིག་གནས་ཕུན་སུམ་ཚོགས་པོ་ཡོད་རེད་བ། དེ་ནས་སེམས་ལ་ཡིན་ན་ད་རྣམ་ཤེས་ཟེར་ཡ་འདྲ་བོ་ད་དཔེ་སེམས་ཀྱི་རྒྱ་ཆེ་ས་ཆུང་ས། དེ་ནས་དཔེ་དེ་ལ་ཡ་ཐ་སྙད་མང་པོ་ཕུན་སུམ་ཚོགས་པོ་ཡོད་རེད་ད། ད་དེ་རིག་གནས་གང་ཡིན་ན་མི་རིགས་སུ་ཡིན་ན། དེ་ནང་ཁོ་ཐ་སྙད་མང་ཉུང་ཟེར་དེ་རེད་བ། དེ་ནས་ང་ཚོ་བོད་ལ་ཡིན་ན་ཚན་རིག་ལག་རྩལ་གྱི་ཐ་སྙད་གསར་པ་མང་པོ་ཡོད་མ་རེད་བ། ད་སྔ་ཕན་ཆོད་ལ་དེ་འདྲ་རེད་ལ། ཡ་དེ་ནས་ངས་ལབ། ཁྱེད་རང་ད་ལྟ་དེ་ལ་ཁྱེད་རང་མཐོ་འབྲིང་ལ་འགྲོ་གི་ཡོད་དུས་སྙན་ངག་གྱེར་འདོན་བྱེད་ས་ལ་དགའ་པོ་ཡོད་གསུངས་སོང་བ། ངའི་ཚོར་སྣང་ལ་ཡ། དགེ་རྒན་གཞན་པ་འདྲ་བོ་ཅིག་དང་དེ་འདྲ་ཅིག་ལ་ཟེར་འདུག་ཡོད་ས་རེད། ང་གི་སྙན་ངག་གྱེར་འདོན་ལ་ཁོང་དགའ་པོ་ཡོད་གསུང་གི་འདུག་བ། དེ་ང་དེ་ཚོ་ཧང་སངས་སོང་། དེ་ནས་དགའ་པོ་འདྲ་ཆགས་སོང་། དེ་རེད། ངས་སྙན་ངག་གྱེར་འདོན་བྱེད་བསྡད་མཁན་དེ། ང་སྙན་ངག་གྱེར་འདོན་བྱས་ནས་ས་ཁུག་ལུང་ཁུག་བསྡད་དེ་རེད་བ། ཕྱི་ལོགས་ཀྱི་མི་གིས་ང་ལ་དགའ་བསུ་བྱེད་ཀྱི་ཡོད་དམ་མེད། ག་ཚད་ཉན་གྱི་ཡོད་ངས་ཞེ་དྲག་ཧ་གོ་གི་མེད་ད། དེ་འདྲ་སོང་ཡོད་དུས་དགའ་པོ་བྱུང་སོང་། ད་དེ་ནས་ང་གཉིས་ཀྱི་དོ་དགོང་འདི་ནས་གྲོགས་པོ་རྣམ་པ་མང་པོ་ཅིག་འདུག་ང་ཚོས་སྙན་ངག་ཐུང་ཐུང་ཁ་ཤས་གྱེར་འདོན་བྱེད་སོང་། དེ་ཨ་རེད། ད་སྐད་དེ་ར་ཡང་ན་འགྲིག་རེད་ལེ། ད་ན་ཕ་ཅིག་ཡང་ད་ཆོག་མི་འདྲ། ཡ། དེ་ནས་ཁྱེད་རང་གིས་ང་ལ་ཡ་དོ་དགོང་འདི་ནས་ཁྱེད་རང་གི་ཁ་བྱང་ཁ་ཤས་ཅིག་ལབ་ཤོག་ད། ངས་ཀྱི་ཐོར་བྱུང་གི་སྙན་ངག་ཁ་ཤས་གྱེར་མ་རེད་པས། ང་ཚོ་དེང་སང་སྙན་ངག་དེ་དཔེ་ཏོག་ཏོག་ཏན་ཏན་བྲིས་ནས་དེ་ནས་དཔེ་གཟབ་གཟབ་ནན་ནན་བྱས་ནས་སྙན་ངག་གྱེར་ཡོང་དུས་ཡག་པོ་ཆགས་ཀྱི་མ་རེད། དེ་ནས་སྙན་ངག་དངོས་གནས་སྙན་ངག་ཟེར་རྒྱུ་དེ་དྲང་པོ་དྭངས་མ་ཡིན་དགོས་རེད་བ། དྭངས་མ་དྭངས་གཙང་། གློ་བུར་དུ་སྙན་ངག་མ་དྲན་མ་ཁ་ཐོག་ནས་གྱེར་ན་ཡག་པོ་ཡོད་རེད། དེ་ནས་མང་པོ་མེད། ཐུང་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 ངས་གྱེར་གི་ཡིན། ཁྱོད་རང་གིས་འདི་དང་འདི་འདྲ་ཅིག་གི་སྙན་ངག་གྱེར་ཤོག་ཟེར། བརྗོད་བྱ་འདི་འདྲ་ཅིག་ཡིན་ཟེར་ནས་ཁ་བྱང་གི་དེ་དཔེར་ན་ཨ་ནི་སྙན་ངག་དཔེར་ཆ་བཞག་ན་ད་ག་འདྲས་ལབ་དགོས། སྙན་ངག་ཁ་བྱང་ཡོད་རེད་བ། དེ་དང་འབྲེལ་བའི་སྙན་ངག་གྱེར་ཤོག་ཟེར་ནས་ངས་ཐུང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 ་ཁ་ཤས་གྱེར། དེ་ནས་ཁྱེད་རྣམ་པ་ཚོའི་ངོས་ནས་ཀྱང་དཔེར་ཆ་བཞག་ན་འདི་ལ་འབྲེལ་བའི་སྙན་ངག་ཅིག་འབྲི་ཤོག་ཟེར་ཡ་ཡོད་རེད་བ། གྱེར་ཤོག་ཟེར་ཡ་ཡོད་རེད་བ། དེ་འདྲས་གསུངས་ཤོག་ད། ངས་མ་ཅིག་འབབ་རོགས་བྱས་མ་བྱས་ཅིག་ད་ཚོད་ལྟ་ཅིག་བཟོ་ང་ཚོ་ཡ། ཁྱེད་རང་གིས་ཅིག་ལབ་ད། རེད་རེད་རེད། ཡ་ཡ། ཨ་ནི་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་ལས་རོ་བ་ཟླ་རེ་བཏང་ཤོག་2000་ལ་ཡ་བཞག་ཤོག་རོ་བ་མི་གྲངས་དེ་ཨ་ནི་ཉི་མ་ཁྲི་20་ལ་འགྲོ་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ལེ། དེ་ནི་རྒན་ངས་གི་དེ་བཞག་བཞག་བཞག་ཡི་འདུག་ཚང་མས་ང་ལ་དེ་ནས་དོ་ཁུར་གྱི་གནང་རོགས་གནང་། ག་རེ་ཟེར་ན་ད་རེས་ས་ག་ཟླ་བའི་ནང་ལོགས་ལ་ང་རང་གི་ཞེ་མིག་གི་ཁ་གྲངས་དེ་ཡ། ཁྲི་8་སྒང་ལ་གཅིག་འགྲོ་ཨེ་ཡོང་བསམ་ནས་ཤུགས་འདྲ་ཞིག་རྒྱག་བསྡད་ཡོད། དམིགས་བསལ་གྱི། ཤ་སྐྱེས་བསྡད་ཡོད་རེད་བ། ཤ་ད་མང་ཆེ་ཤོས་སྐྱེས་བསྡད་ཡོད་རྒྱུ་ཡོད་པའི་ཁུལ་རེད་བ། ད་ལྐོག་ནས་ཟ་བསྡད་ཀྱི་མེད་ན་ཨ། སེམས་ལ་མེད། ལགས་སོ་ལགས་སོ། རེད་རེད། ཡ། ཁོང་ལ་དོ་ཁུར་ཡིན་གཅིག་མིན་གཅིག་ཅིག་གནང་རོགས་བྱ། བཀའ་དྲིན་ཆེ། དངོས་གནས། དེ་ཚོ་ཡོང་རོགས་བྱས་ན་ད། ཨོ་ལེ། ཁོང་ཕལ་ཆེར་ཡུལ་ལ་འབབ་རྒྱུ་རྩམ་པ་དེ་སྒང་ལ་འགྲོ་ཡ་ཉེན་ཁ་ རེད་རེད་རེད། ཨ་ནི་ཁྱེད་རྣམ་པ་ཚོས་དམར་པོ་ནོར་བདག་དེ་ཡར་འགྲིག་རྟགས་ཅིག་སྦྱོར་དང་ཏག་ཏག་རེད་བ། ཕྱི་ལོགས་ནས་སེམས་སེམས་ནང་གཉིས་ཚང་མ་སྐྱེལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ཡར་ནང་ལོགས་ཕེབས། ཨ་ནི་ཁོང་རྣམ་པ་ཚང་མ་ལ་ཕན་ཚུན་དེ་འདྲ་ཅིག་ལྷག་པར་དུ་རྒན་ཁོང་ལ་དོ་ཁུར་ཅིག་རྒྱག་རོགས་ཅིག་ཚང་མ་གི། འོ་ལེ། ཁྲི་8་ལ་རེ་བ་ཆེན་པོ་བཅངས་ད་ཟེར། ཁོང་འདྲ་ཡིན་ན་ད་སྤྱིར་བཏང་སྒྱུ་རྩལ་བ་རེད་ལེ། དེ་ག་འདྲ་སོང་ན་སོང་ཆོག་རེད་ལེ་ཨ་ལ། ཐུགས་རྗེ་ཆེ་གནང་། ཁྲི་10་ཟེར་ན། ད་ང་ལ་ཁ་བྱང་ཅིག་སྤྲད་ད་ཡ། ཁ་བྱང་ཅིག་སུ་ཡིན། ཁ་བྱང་ཨེ། ག་རེ་དང་སྙན་ངག་གྱེར་དགོས་ཡ། ཁྱེད་རྣམ་པ་ཚོ། སྙན་ངག་ག་འདྲ་ཅིག་གྱེར་དགོས་ཡ། སྙན་ངག་ད་མི་རེ་རེ་རེ། ཨ་ཅག་བུ་མོ་གཅིག་ལབ་སོ་ཡ། ག་འདྲ་ཅིག་ཁྲ་ཁྲི་འཇིག་རྟེན། ཁྲ་ཁྲི་འཇིག་རྟེན། ཁྲ་ཁྲི་འཇིག་རྟེན། ཚིགས་བཅད་དགོས་ད་ཚིག་ལྷུག་དགོས། ཚིག་ན་ཆོག་ལ། ཚིགས་བཅད་ཚིག་ལྷུག་གཉིས། ཁྱོད་ཨ་མདོ་རེད་དོ། འབྲོག་སྐད། ཁམས་པ་རེད། འབྲོག་སྐད། ཁམས་པའི་འབྲོག་སྐད། ང་འབྲོག་སྐད་རེད། འབྲོག་ཕ་ཡུལ་གང་གི་རེད། ཕ་ཡུལ་རྫ་ཆུ་ཁ་རེད། རྫ་ཆུ་ཁ། རྫ་ཆུ་ཁ། ཡ་ངས་འབྲོག་སྐད་ཀྱི་སྟེང་གི་ཅིག་ཡ་བ་ད། ཚིགས་བཅད་དང་ཚིག་ལྷུག་ཁྱད་པར་མེད་ར། ཁྱད་པར་ཡོད་མ་རེད། ཁྲ་ཁྲི་འཇིག་རྟེན། ཤི་གི་ལྷོ་ལ་འབབ་དགོས་ནི་རེད་མིན་བ་ནི་མ་རེད་གོ། ཚང་མ་ཤི་གི་ལྷོ་ལ་འབབ་བ། ཁྲ་ཁྲིའི་འཇིག་རྟེན། མི་རྣམས་ཀྱིས་བཤད་ན་འཇིག་རྟེན་ཧ་ཅང་ཁྲ་ཁྲ་ཞིག་རེད་ཟེར། ཡང་མི་རྣམས་ཀྱིས་བཤད་ན་མི་སེམས་ཧ་ཅང་ཁྲ་ཁྲ་ཞིག་རེད་ཡང་ཟེར། དོན་དངོས་སུ་མི་སེམས་ཁྲ་ཁྲ་ཡིན་པ་ལས་ནམ་ འཇིག་རྟེན་ཁྲ་ཁྲ་ཡིན་པས་ལན། མི་སེམས་དང་འཇིག་རྟེན་གཉིས་ཀ་ཁྲ་མ་ཁྲ་གཞི་གཅིག་ཏུ་འདྲེས་པའི་རྗེས་སུ་དངོས་གནས་འཇིག་རྟེན་མི་ཡི་འཚོ་བ་ནི་ཁྲ་ཁྲ་ཞིག་ཡིན་པ་འདྲ། ཡིན་ན་ཡང་། གལ་ཏེ་མི་ཡི་འཚོ་བ་མི་ཡི་སེམས་པ་དྭངས་གཙང་ཡིན་རྒྱུའི་དབང་དུ་བཏང་ན་འཇིག་རྟེན་ཁྲ་ཁྲ་ཡིན་ན་ཡང་ཅི་ལ་སྐྱོན། གལ་ཏེ་འཇིག་རྟེན་ཟེར་བ་དེ་མ་གཞི་ནས་དྭངས་གཙང་ལྷད་མེད་ཅིག་ཡིན་ན། མི་ཡི་སེམས་པ་ཁྲ་ཁྲ་ཡིན་ན་ཅི་ལ་གནོད། གྲོགས་པོ། འཇིག་རྟེན་ཁྲ་ཁྲ་ཡིན་ན་ཡིན་དུ་ཆུག་མི་སེམས་དྭངས་གཙང་ནང་དང་དེ་ཡིས་ཆོག་གྲོགས་པོ། ལམ་བུ་ཀྱག་ཀྱོག་ཡིན་ན་ཡིན་དུ་ཆུག་རང་སེམས་དྲང་མོ་བྱས་དང་དེ་ཡིས་ཆོག་གྲོགས་པོ། གྲོགས་པོ། ཡོད་ཚད་ཁྲ་ཁྲ་ཤིག་ཤིག་ཡིན་ན་ཡིན་དུ་ཆུག་རང་ཉིད་ངེས་པར་དུ་དྭངས་མོ། གཙང་མོ། ལྷད་མེད་པ། དྲང་མོ། དེ་ལྟར་ཡོང་རྒྱུའི་སྨོན་འདུན་ཞུ། བཀའ་དྲིན་ཆེ། དངོས་གནས་དྲང་གནས་དཔེ་སྙན་པོ་འདུག་བ། སྙན་པོ་འདུག་ཟེར་མཁན་ཚང་མ་གི་གྲོགས་གྲོགས་ཅིག་རྒྱབ་དང་ཐད་གཏོང་ནང་ལོགས་ཁོང་ཧ་ལས་པ་དེ་འདྲ་རེད་འདུག་བ་ལ། དེ་ཁོང་གི་ད་ལྟ་འཇིག་རྟེན་ཁྲ་ཁྲ་ཟེར་ཚིག་ཙམ་སྐྱོར་དེ་ཁོང་གི་སྙན་ངག་དེ་གྱེར་འདོན་བཟོ་ཐུབ་གི་འདུག་བ། ཡ་ད་ཁྱེད་རྣམ་པ་གི་ཚིག་ དངོས་གནས་དྲང་གནས་ ང་གི་ཡང་ག་འདྲས་ཀྱི་དྲན་སོང་བལྟ་ནས་དེ་ལབ་ཆོག་རེད། དེ་ཁོང་རྣམ་པ་ཚོ་མི་སྤྱི་བཏང་། ད་སྙན་ངག་ག་རེ་ཡ་གྲོགས་པོ་ཁྱོད་ཀྱིས་ལབ་ད། ག་འདྲས་ཀྱི་ཁ་བྱང་ཅིག་གོ། ཁ་བྱང་ད། རི་དང་མཚོ་མོའི་བརྩེ་བ་ཟེར་ཡ་དེ། རི་དང་མཚོ་མོའི་བརྩེ་བ། འོ་ལེ། ཚིགས་བཅད་ཡིན་དགོས་ད་ཚིག་ལྷུག་ཡིན་དགོས། ཚིག་ལྷུག་བྱས་ན་ཆོག་ཚིག་ལྷུག་བྱས་ན། ཚིག་ལྷུག་ཨོ། ཡ། ཡ་ཁྱེད་རྣམ་པ་ཚོ་ཇུས་འགོད་རེད་ལེ། དང་པོ་ཁོང་དེ་སྙན་ངག་གྱེར་འདོན་བཟོ་ཁ་ཚང་མ་ཧ་གོ་དགོས་རོ། ཨོ་ཡ་ད་ངའི་ཚོར་བ་དེ་མ་ཡོང་། ཚོར་བ། རྩེད་མོ་ཡ། ད་ལྟ་འདི་གེ་སར་གྱི་སྒྲུང་ཕབ་མཁན་ཁོ་ཚོ་ལ་སྒྲུང་གི་ཞྭ་མོ་དང་དེ་ནས་དེ་འདྲས་བཟོ་ནས་དེ་ནས་ཅིག་དེ་འདྲས་བཟོ་ཡ་འདུག་བ། དེ་འདྲས་འདྲ་བོ་ཅིག་བཟོ། ཨ་ལ་ཡ་རི་དང་མཚོ་མོའི་བརྩེ་བ། དབུས་སྐད་ཡིན་རེད་པ། ཁོང་གི་ཕ་ཡུལ་དབུས་གཙང་གི་ཐག་ཉེ་ས་ཡིན་ཙང་རེད་པ། རི་དང་མཚོ་མོའི་བརྩེ་བ། ཐོལ་བྱུང་གི་སྙན་ངག་རི་བོ། རྟག་བརྟན་འགྱུར་མེད་དུ་བཞུགས་གནང་སོང་། ཆུ་བོ། དྭངས་གཙང་ལྷད་མེད་ཀྱིས་བཞུར་གནང་སོང་། ཆུ་བོ་དྭངས་གཙང་ཡིན་པའི་གནད་ཀྱིས། རི་བོ་རྟག་བརྟན་ཡིན་པའི་གནད་ཀྱིས། རི་དང་ཆུ་བོ་ནམ་ཡང་ལྷན་དུ་འཛོམས་པའི་སྐལ་བ་ཡང་ཡང་བྱུང་། དེ་ནི་འགྱུར་བ་མེད་པའི་བརྩེ་དུང་གིས་བྱས་པ་ཡིན་ལ། དེ་ནི་ལྷད་མ་འདྲེས་པའི་ཁྲེལ་གཞུང་གིས་བསྐྱེད་པ་ཡིན་འདུག་ཁྲེལ་གཞུང་ཡོད་ན། བརྩེ་བ་ཡོད་ན། དྭངས་གཙང་ཡིན་ན། རི་དང་མཚོ་མོའི་བརྩེ་བ་ནང་བཞིན་ཁྱེད་དང་ང་། ཡང་ན། ཁོང་དང་ཁོ་མོ། ནམ་ཡང་ལྷན་འཛོམས་ཀྱི་དགོད་སྒྲ་ཉམས་སུ་མྱོང་ཆོག་ལ། ནམ་ཡང་ལྷད་མེད་རྟག་བརྟན་གྱི་མཛའ་གཅུགས་དར་དཀར་གྱི་མདུད་པ་ལྷོད་པ་མི་འདུག་ད་ག་རང་རེད། ཁྱེད་ཀྱི་བརྩེ་བ་རི་ལས་བརྟན་པའི་སྨོན་ལམ་ཞུ། ཁོང་གི་ཁྲེལ་གཞུང་ཆུ་ལས་རིང་བའི་སྨོན་ལམ་ཞུ། ཁྱེད་གཉིས་ཀྱི་མཛའ་བརྩེ་ནམ་ཡང་འགྱུར་བ་མེད་པའི་སྨོན་ལམ་ཞུ། ཁོང་ཉམས་འགྱུར་སྤྲང་མོ་ད་ལས་ངོ་མ་ཚོར་བ་སླེབས་ཡོང་གི་འདུག་འོ་ལེ། ཡ་ཨ་ནི་ཁྱེད་རྣམ་པ་ཚོ་ཨ་ལ། དང་མ་ད་ཅང་ཡིན། ད་ཨ་མདོ་གི་སྐད་ད་འདི་ཅི་ཉིན་ད་ཁམས་སྐད་ཅིག་ཡིན་ད། ད་ཁམས་སྐད་ཀྱི་སྟེང་ནས་འདོན་དགོས་ཟེར་མཁན་སུ་ཡོད་ཡ། ཁ་སང་ཅིག་བལྟས་ད་དེ་ནི་ང་ཚོས་ཁམས་སྐད་དུམ་བུ་ཅིག་བཟོ། ཡ་ཁོང་ཁམས་པ་རེད་ཁོང་ཡ་ཡ། ང་གི་ངོ་ཤེས་པ། ཡ་ཁྱོད་ཀྱིས་ང་ཅིག་བཟོས་ད་ངས་སྙན་ངག་ཅིག་འདོན་ན་ག་རེ་འདོན། ལང་ཚོའི་རྦབ་ཆུ་བཏང་ན། ལང་ཚོའི་རྦབ་ཆུ་དེ་ལས། ལང་ཚོའི་རྦབ་ཆུ། ལང་ཚོའི་རྦབ་ཆུ་ད་སྔ་ང་ཚོ་འདི་དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་དེ་ཁོ་རང་གིས་བརྩམས་བཞག་རེད་བ། དེ་ནས་ངའི་ཐོ་ཁོངས་ལང་ཚོའི་རྦབ་ཆུ་གསར་པ་ཅིག་ཐོར་བཟུང་དུ་འབབ་པ་རེད། ཁྱེད་ལོ་རྒྱུས་ཀྱི་ལང་ཚོ་རྦབ་ཆུ། ཏོག་ཙམ་ཡང་ཁ་ཤམ་འདྲ་འདྲ་མ་ཕུད་ན་དེང་སང་མི་ཚོས་ཁ་ཤམ་ཕུད་ཆེ་འགྲོ་དེ་ཉམ་ཆུང་ཆུང་བཟོ་དེ་ཏོག་ཙམ་དོ་སྣང་བཟོ་རོགས་མི་ཤེས་འདུག་ཟེར་ཨ་ལ་རྩེད་མོ་ཡིན་གོ། དེ་ནས་ལང་ཚོའི་རྦབ་ཆུ་ཞེས་པའི་གི་ཚིག་ཅིག་གི་ཐོག་ནས་ཁ་བརྡ་ཁ་ཤས་བྱས། ལགས་སོ། ཚབས་ཆེ་ན་དོ་དགོང་ང་གི་འདི་ནས་ལང་ཚོའི་རྦབ་ཆུ་ཟེར་རྒྱུ་ཅིག་འདོན་གི་ཡོད་པ་འདི་ལོ་ངོ་30་གོང་ནས་ དོན་གྲུབ་རྒྱལ་གི་འབྲི་འདུག་རྒྱུ་དེ་གི་ཡ་ཚ་རེད་འགྲོ་ལ་ཉེན་ཁ་འོ་རེད་ད། ཉེན་ཁ་རེད། རྩེད་མོ་ཡིན་གི་དེ། དེ་ཡང་སྐུར་འདེབས་བཟོ་ཆོག་མ་རེད་ཨ། དོན་གྲུབ་རྒྱལ་གྱི་ལང་ཚོའི་རྦབ་ཆུ་དེ་ང་ཚོ་བོད་ཀྱི་ཆེས་ཐོག་མའི་རང་མོས་སྙན་ངག་རེད་བ། ལགས་སོ། དེ་ཡིན་ཙང་བཀའ་དྲིན་ཆེན་པོ་རེད། ནམ་ཡང་དེ་ལ་གུས་ཞབས་དང་བརྩེ་བ་ཡོད་ཡ། དེ་ནས་གཤམ་ལ་ཡ། ལང་ཚོའི་རྦབ་ཆུ་ཞེས་པའི་གི་ཚིག་ཁ་ཤས་ཅིག་སྒྲིག་རྒྱུ་ཡིན། ཚིགས་བཅད་ཡིན་ད་ཚིག་ལྷུག་ཡིན། ཚིག་ལྷུག་ལང་ཚོ་ནི་སྐད་ཅིག་ཀྱང་མི་སྡོད་པར་བཞུར་ནས་འགྲོ། རྦབ་ཆུ་ཡང་འགོག་པ་མེད་པར་རྡོལ་ནས་ཡོང་། རྦབ་ཆུ་ནི་རྫ་རི་མཐོན་པོའི་སྟེང་ནས་ཤེད་ཀྱིས་ལྷུང་ཡོང་བ་བཞིན་དུ། རྦབ་ཆུ་ནི་ཟིལ་ཤུགས་ཆེ་ལ་རྔམ་བརྗིད་ཀྱིས་མདུན་དུ་སྐྱོད་མཁན་དེ་ཡིན། ལང་ཚོ་ཟེར་བ་དེ་ཡང་མདུན་ལམ་ཀྱག་ཀྱོག་ཡིན་པ་དང་། རྐང་འོག་རྡོ་ཧྲུག་གིས་ཁེངས་ཡོད་པ། རྒྱབ་ནས་རླུང་བུ་ཡིས་འདེད་པ་དང་། སྔོན་ལ་འགག་འཕྲང་དོག་མོ་ཡོད་པ། འཕྲང་གཟར་ནས་འབབ་དགོས་པའི་རྦབ་ཆུ་ཞིག་དང་འདྲ། ན་གཞོན་ལ། སྤོབས་པ་ཨེན་ཙམ་སྐྱེས་དང་། མགོ་བོ་ཨེན་ཙམ་དགྱེས་དང་། ཁྱེད་ཀྱི་ལང་ཚོ་ནི་ཁྱེད་ཀྱི་ཆེས་ཆེ་བའི་མ་རྩ་ཡིན། ཁྱེད་ཀྱི་ལང་ཚོ་ནི་ཁྱེད་ཀྱི་ཆེས་དྭངས་གཙང་ལྷད་མེད་ཀྱི་སྐད་ཆ་དེ་ཡིན། ན་གཞོན་ལ། ཁོ་ཚོས་ཅི་ཞིག་སྨྲས་ཀྱང་འདྲ། ཁོ་ཚོས་གང་ཞིག་གི་ཚད་ཤིང་དུ་བཟུང་ཀྱང་འདྲ། རང་ཉིད་ཀྱི་སེམས་དེ་རང་ཉིད་ཀྱི་ལྷ་ནང་བཞིན་གོང་དུ་བཀུར་ནས། རང་ཉིད་ཀྱི་ཕུགས་བསམ་དེ་རང་ཉིད་ཀྱི་ཨ་མ་ནང་བཞིན་མིག་མདུན་དུ་བཞག་སྟེ། ང་ཚོ་ནམ་ཡང་ཕུགས་བསམ་གྱི་ཆེད་དུ་རྦབ་ཆུ་བཞིན་ཉམས་པ་མེད་པར་མདུན་དུ་བཞུར་ན་འགྲིག་ང་ཚོ་ནམ་ཡང་རང་ཉིད་ཀྱི་ལང་ཚོའི་རྩ་དོན་དང་། མི་ཚེ་ཕུགས་འདུན་གྱི་ཆེད་དུ་སྐད་ཅིག་ཀྱང་མི་སྡོད་པར་རྦབ་ཆུ་བཞིན་བཞུར་ན་འགྲིག་ན་གཞོན་ལགས། ལང་ཚོ་ནི་ཁྱེད་ཀྱི་ཆེས་ཆེ་བའི་མ་རྩ་དེ་ཡིན། ལང་ཚོ་ནི་ཁྱེད་ཀྱི་ཆེས་དྭངས་གཙང་ལྷད་མེད་ཀྱི་ཁ་བརྡ་དེ་ཡིན། ལང་ཚོ་ནི་ཁྱེད་ཀྱི་བླ་ན་མེད་པའི་ང་རྒྱལ་དང་དབུ་སྐྲ་རིང་པོ་དེ་ཡིན། ཚང་མ་གི་ཐལ་མོ་ཅིག་སླེབས་དང་། ཨོ་ལེ་རེ་སྒུག་ཨ་ནི་ང་ཚོའི་ཁོང་གི་སྙན་ངག་དེ་དཔེ་སྙན་པོ་འདུག་བ་ལ། ད་འདི་ན་ཡིན་མི་ཅིག་ཆོབ་ཚ་པོ་འདྲ་ཅིག་ཕར་ཚུར་དེ་བྱས་ནས་ཡག་པོ་འདུག་བ། སྐད་འགག་སོང་། དངོས་གནས། ཚོར་བ་སླེབས་ཆེ་ཡོང་འདུག་ད་དཔེ། སྐད་ཆེ་འགྲོ་དུས་ཡང་སྐད་འགག་འགྲོ་འགྲོ་བ། གླུ་བ་ཐམས་ཅད་འགག་གི་འདུག་བ། དེ་ཚོར་བ་དེ་རེད་འདུག་ཚོར་བ་དེ་སླེབས་ཚར་ལེ། དེ་གི་ཏེ། ཡ་ཞེ་ད་དེ་ནས་གཞན་པ་ཅིག་ཁ་བརྡ་ཅིག་ལབ་དེ་ཡ། ཁྱེད་རྣམ་པ་ཅིག་ཕེབས་ཤོག་ཡ། ཁོང་གི་སྙན་ངག་ཅིག་ཞིབ་མོ་རེད་འདུག་བ། སྙན་ངག་ད་ག་འདྲ་བྱེད་དགོས་རེད་ལ། ཁྱེད་རང་གི་བསམ་པ་ནང་བཞིན་བྱས་ད། ཡང་ན་ཐོར་བཟུང་གི་ཅིག་བྱས་ད། ཐོར་བཟུང་གི་ཚིག་བཞི་ཙིག་དྲན་བྱས་ན་ད་ངས་དེ་ལྷ་སའི་སྐད་ཞིག་ནས་ཁྱེར་རེད་བ། རེད་ལ་རེད་ལ། ཚིག་རྐང་བཞི་ཙིག་ཁྱེར་རེད་ལ། ཡག་པོ་ཡོད་རེད། མཚན་མོའི་ཟླ་བ་ཁེར་རྐྱང་ཁྱོད། སུ་ཞིག་སྒུག་སྟེ་མི་ཤེས་ཏེ། གསང་གཏམ་ཡོད་ཚད་ངག་ལ་ཤོར། ལམ་འདི་ལས་ཀྱི་ཐོབ་བྱ་ཡིན། དེར་བཞུགས་པའི་སྐུ་མགྲོན་ལྷན་རྒྱས་དང་། ད་དེ་འདྲ་འདྲ་རེད་ལ། དེ་ཡག་པོ་འདྲ་བྱུང་། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཁོང་སྐད་སྙན་པོ་ད་རེད་ཨ་མ་ད་ད། མཚན་མོའི་ཟླ་བ་ཁེར་འགྲོ་དེ། གར་འགྲོ་འདིར་འགྲོ་གཏད་སོ་མེད། གཏད་སོ་མེད་ཀྱང་ཅི་ལ་སྐྱོན། མི་རྣམས་རྟག་ཏུ་དེ་བཞིན་འཚོ། ཟེར་ཧ་ཅང་ཨ་ལེ་རྩེད་མོ་ཡིན་གི་ད། ཡ། ད་ཁྱེད་རྣམ་པ་ཚོ་སྙན་ངག་དེ་ཡག་པོ་འདྲ་དེ་འདྲའི། སྙན་ངག་ཟེར་བ་དེ་ད་མི་མང་ཚོ་ལ་དྲང་མོ་འབྲེལ་བ་བ་ལས་མ་རེད་ལེ། དེ་གི་མང་ཚོགས་ཐམས་ཅད་དྲང་མོ་གོ་གི་མེད་ན་ཐང་རེད། དེ་འདུག་ད་སྐད་ཆ་འདྲ་བཤད་བཞག་ན་དགའ་ལ་མ་ནི། ཨོ་ཕ་ཚུ་རེད་ནང་དོན། དེ་གྲུབ་དོན་འདྲ་བཟོ། ཨོ་གྲུབ་དོན་འདྲ་བགྲོ་གླེང་འདྲ། ཨོ་རེད། དེ་ནས་འདྲ་བཟོས་ན། བགྲོ་གླེང་འདྲ་བཟོ། དྲི་བ་དྲིས་ལན་བཟོས་ན་ཡག་པོ་འདུག་དངོས་གནས་ཁོང་གསུང་ཡ་ནང་བཞིན། སྒྱུ་རྩལ་གང་འགྲོ་ཆེ་ཚ་དེ་ཡང་ཚེ་ཡོད་རེད། སྒྱུ་རྩལ་བ་ཟེར་རྒྱུ་དེ་ནམ་ཡང་ཁེ་གྱོང་ཡིན་ཟེར། མང་ཚོགས་ཀྱི་རྒྱབ་སྐྱོར་དྲང་མོ་བཟོ་བ་ད་ར་མ་རེད་ལེ། དེ་ནས་སྐད་ཆ་བཤད་ན་དགའ་ལེ་རེད། ཡོད་ཕ་ཞིག་ཨོང་འདྲ་རྒྱ་ར་བཀོད་ལེ་གྲྭ་ས་ད། དེ་ནས་ཁོང་ཁེ་གྱོང་ཡིན་ས། ཁེ་གྱོང་འདུག་ཐོབ་ན་སྒྱུ་རྩལ་བ་རེད་ཐོབ་ལེ། ཁེ་གྱོང་འདུག་མི་ཐོབ་ཚར་དུས་དེ་ནི་སྒྱུ་རྩལ་བ་རེད་བརྗོད་ལ་མ། ལགས་སོ་ལགས་སོ། ཨོ་ཁེ་གྱོང་འདུག་དེ་རེད་སོང་། སྒྱུ་རྩལ་བ་དང་དེ་ནས་ཁེ་གྱོང་ལ་མི་འདུག་མཁན་དེ་གཉིས་ཀྱི་ས་མཚམས་ནས་ཕར་འགྲོ་ཚུར་འགྲོ་བཟོ་ཡོད་པའི་སྐབས་ཅིག་རེད། ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁོང་རྣམ་པ་ཚོ་ལ་དྲི་བ་དམིགས་བསལ་ཡོད། ཁྱེད་རྣམ་པ་ཚོ་དྲི་བ་ཡོད་ན་སྐད་བཙལ་ཆོག་རོ། ག་རེ། ཁོང་གི་རྒན་བུ་རྗེ་ལ་ཅི་གསུང་ཡ་ཡོད། དྲི་བ་དྲིས་ལན། ང་བསམ་བློ་གཏོང་ཨ། གཞན་པ་ཅིག་དྲིས། ཡ་ཁོང་གི་བསམ་བློ་གཏོང་གཞན་པ་ཅིག་དྲིས། ཁོང་ཡག་པོ་ཡོད་རེད་རིག་གནས། ཁོང་འདི་ན་ཚ་ཕེབས་དགོས་ད། ཁོང་འདི་ན་འདུག་འདི། ཁྱེད་ཀྱི་ངོ་མ་དྲག་དྲག་ཡང་མཚན་དོན་བཟོས་བཞག་གི། འདི་བུ་མོ་དེ་ཁྱོད་ཤེས་ཀྱི། ཁོང་ཡ་ཁོང་དེ། ཁྱེད་ལ་སྐད་ཆ། ད་ནི་ཁྱོད་ཀྱི་ཐད་གཏོང་ནང་ནས་ཁོ་སྐད་གྲགས་ཆེན་པོ་ཅིག་ལ་ཆགས་སོང་། ཡ་དེ་ནི་ཁོང་འདི་ན་ཚ་ཕེབས་ཤོག་སྟབས་བདེ་པོ་ཡོད། ཕེབས་ཤོག་ཟེར་དེ་ཡང་བཀའ་འདྲི་གནང་ཡག་པོ་མི་འདུག་ལེ། ང་སྐད་ཡིག་ཤེས་དང་བཙོག་པོ་སྤྲང་མོ་ཡོད་རེད། ཁྱེད་རྣམ་གཉིས་ལྕགས་ལ་བྱེད་འདུག་ཟེར་ན་ཐོན་པས་ཁོང་འདྲ་ཡིན་ཨ་ལ། སྤྱིར་བཏང་ཁ་རེ་ལབ་དེ་ཁ་རེ་ཁ་རེ་སྐད་ཆ་གི་དེ་ནི་ཁྱེད་གཉིས་ད་ཁ་གཉིས་ཐད་གཏོང་བཟོ་ནས་ཅི་འདྲ་ངེད་ཀྱི་མང་པོ་རེད་སོ་དྲ་ཐོག་ནས། ང་ཚོ་ཁ་བརྡ་ཨེ་ཁ་བརྡ་ཁོང་ལ་དྲི་བ་ཅི་ཨེ་ཡོད་ཁོང་རྒན་ཁོང་ཨ། ཅི་མེད། ཨོ་མེད་ཟེར། དེ་ནས་ཁོང་གི་དྲ་ཐོག་ནས་མང་པོ་མཐོང་ཡིན་ཟེར། དེ་ནི་ད་གྲོགས་པོ་གཞན་པ་ཚོ་ལ་ཁ་རེ་ལབ་རྒྱུ་ཅི་རེད་ཡ། ཁྱོད་རྣམ་པ་ཚོ་གི་ཁོང་ལ་ཁ་རེ་དང་དྲི་བ་དྲིས་ལན་འདྲ་དེ་འདྲ་ཨ་ཡོད། ཁོང་ལ་དྲི་བ་དྲིས་ལན་ཡོད་ཟེར། ཨེ་ཡོད། ཅི་མེད་ལགས། སྐད་བཙལ་ནས་ཆོག་རེད། དོན་དག་བདེ་པོ་མིན་ན་ཡ་ཁོང་ཅེས་སོང་། ད་དྲི་བ་གཏོང་མི་ཐུབ་ཞིག་ལ། ཡ། ད་ཚང་མ་དྲི་བ་གཏོང་ད་ཁྱེད་ཀྱིས་ད་ཁྱེད་ཞིག་ནས་དྲི་བ་གཏོང་ཐུབ་ཀྱི་རེད་མང་པོ། ངས་ཀྱི་ཟེར་ལས་ངས་ཀྱི་དམིགས་བསལ་དྲི་བ་བཏང་ཡིན་ཅིག་ཟེར་མཁན་མི་འདུག་ག་པ་ཅི། རི་ག་ཟེར་ཁོང་ངོ་ཤེས་གི་ཐད་གཏོང་ནང་ཚང་མ་ངོ་ཤེས་གི་འདུག་གོ། ཨོ་དེ་དེ་ཡོད་ཁ་ཉིན་ཁྱེད་ཀྱི་ཐད་གཏོང་ནང་འདུག་ལེ། ད་སོ། གྲོགས་པོ་ཁོང་ཚོས་ཡེ། ཡ། གྲོགས་ཀྱིས། ཁོང་འདི་ན་ས་མ་འོས་མགྲོན་པོ་ཟེར་ཏེ་ད་ལྟའི་རྩ་ཆེན་པོ་རེད་ད། མ་འོས་མགྲོན་པོ། ཨོ་ཡ་ད་ཡག་པོ་བྱུང་སོང་། དཔེ་ཆ་ཞིག་ཁུར་ཡོད་པས་ཁ་ཁོང་དཔེ་ཆ་ཞིག་ཨོ་ཁ་ཚོན་ཇག་གི་སྐོར་དེ། འདི་ཡག་པོ་ཡོད་རེད་ངོ་མ་ཡོད་རེད་ཡ། ད་ཁོང་བཀྲ་ཤིས་བདེ་ལེགས་ཞུ་དགོས་དང་པོ། བཀྲ་ཤིས་བདེ་ལེགས། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཕེབས་ཐུབ་པ་ལ་དགའ་བསུ་ཞུ། ང་ཚོ་དང་འདྲ་མ་རེད་ད། ཁོང་འདི་ཡང་། དེ་རིང་ངས། ས་རུ་ཡག་ནི་རེད། བོད་ལྭ་ཡག་པོ་དེ་འདྲ་ཅིག་གོན་ནས་ངོ་མ། ད་དེ་རིང་བོད་ལྭ་ཡག་པོ་གོན་གི་རེད། རྒྱ་ནག་བཤད་ལ་རེད། ཁོང་རེད་ན་ག་དུས་ད་བྱེད་སྒོ་ཡིན་ན་འདྲ་འདི་འདྲའི་ཐད་གཏོང་དུ་བཟོ་དུས་དཔེ་གཟབ་ནན་བྱས་གོན་པ་དེ་ཚོ་ཡག་པོ་གོན་དེ་འདྲ་བཟོ་གི་འདུག་བ། དེ་ཡང་ཡག་པོ་རེད་ད་རྩ་དོན་ཅིག་རེད་འདུག་བ། ང་གཉིས་ཡིན་ན་ད་རྒྱུན་དུ་ད། རྒྱུན་དུ་ཡ། ཁོང་གི་ཐོག་འདུག་རོགས་གནང་ཅི། ང་གཉིས་བགྲོ་གླེང་བཟོས་ན་ཞེ་དྲག་ཆོག་ཨེ་ཡོད་མི་ཤེས་ད་རྫོགས་ཤག་ཟེར་བ། ཡ་ཡ་ཡ། བགྲོ་གླེང་ཟེར་ནས་ཕལ་ཆེར་གྲུབ་དོན་བཟོ་ཆོག་རོགས། དེ་རེད། དེ་ནས་ཁོང་དང་པོ་དྲི་བ་བསྐུར་དང་ཨ་ནི་འདྲ་མི་འདྲ་སྒྱུ་རྩལ་ངོ་སྐྱ་བཟོ། སུ་ང་ཟེར། ང་སྒྱུ་རྩལ་ཅི་ཡོད་མ་ད་ཅ་ག་བཙོང་ཤེས་རེད། ཁོང་ཅེ་དྲ་ར་སྒྱུ་རྩལ་ཧ་ལས་རེད། ཁོང་ཅ་ལག་བཙོང་། ནོར་ལྷ་རྒྱལ་སྒྱུ་རྩལ་ཡོད་རེད། ཁོང་ལ་སྒྱུ་རྩལ་གི་བརྩམས་ཆོས་ཡོད། བརྩམས་ཆོས་ཡོད་ཚར་དུས་སྒྱུ་རྩལ་བ་རེད་ཚར་རེད། ཁོང་ལ་ག་རེ་ཟེར་ན། གུས་པ་ཁྱིམ་དང་བྲལ་བའི་སྐབས་སུ་ཟེར་རྒྱུ་གླུ་སྙན་པོ་ཅིག་ཡོད་རེད་ད། 2025་ལོ་གྲོགས་པོ་ཁོང་གིས་དངོས་གནས་རེད། རེད་རེད། མི་སྒེར་གྱི་ཅང་གཞས་གསར་པ། འདི་ལ་བརྩམས་ཆོས་ཡོད་ཚར་རེད། ད་ང་སྒྱུ་རྩལ་མེད་བཟོ་རྒྱུ་ཡོད་མ་རེད། རེད་རེད་ལ། ཡ་ཡ། ཨ་ནི་དང་པོ་ཁོང་གི་རྒན་བུ་ཅེ་ལ་ཅི་གསུང་ཡང་ཡོད་ཡོད། ད་ད་ང་གཉིས་ཤོ་ཤོ་ལེ་འོང་སྐྱིད་པ་འདྲ་རེད། དེ་གི་ནང་ནས་ང་དང་ལེ་འོང་སྐྱིད་པ་གི་མི་མང་པོ་ཅིག་གི་དེ་ཡང་དེ་གི་ནང་ནས་ཡང་མྱི་རང་ཚུགས་བརྟན་པོ་འདྲ། དངོས་གནས་རང་གི་མི་རིགས་ཀྱི་རིག་གནས་དང་ནི་མི་རིགས་ཀྱི་ད་ག་འདྲ་ཟེར་གི་རེད་གོ། མི་རིགས་གཅིག་ཡིན་ན་ཡང་མི་རིགས་གཅིག་གི་ཡང་རང་ཚུགས་འདྲ་པོ་ཅིག་གི་ར། ཁོང་འདྲ་ཅིག་ན་ཡང་རང་གི་ཧ་ཅང་གི་ཡང་ཅིག་མཐོང་ཆེན་བཟོ་ས་དེ་འདྲ་འདྲ་ཟིག་ཡང་རེད། དེ་ནས་རང་ཚུགས་ཡོད་ནི་འདྲ་ཡང་རང་གི་རིག་གནས་དང་ནི་འདི་ཆ་ཚང་མ་ལ་དོ་སྣང་བཟོ་མཁན་མྱི་བརྟན་པོ་འདྲ་པོ་ཅིག་རེད། ད་ང་ཚོང་ལས་འདྲ་བྱས་ནས་ཕལ་ཆེར་ལོ་ཁ་ཤས་འགོར་སོང་། དེ་ཡིན་ན་ཡང་ཅིག་དངོས་གནས་གཞན་དང་མ་འདྲ་བ་ཐོན་རྫས་དེ་ཚོ་ཡིན་ན་རེད། དེ་ནས་ནང་བཞིན་ཐད་གཏོང་བཟོ་དུས་ཡིན་ན་ཡང་ཅིག་དངོས་གནས་མྱི་གྲངས་ཙམ་ཅིག་གི་ཆེད་དུ་ལ་ཡང་ཅིག་བྱ་བ་ལས་ཀ་མི་སྒྲུབ་མཁན་དེ་འདྲ་འདྲ་པོ་ཅིག་རེད། ང་རང་གི་ད་ཆི་ཟེར་གི་རེད་གོ། དུས་ནམ་ཡང་ཡིན་ན་ཡང་ཁོང་གི་ལ་སློབ་སྦྱོང་བཟོ་རྒྱུ་དང་ནི་དུས་ནམ་ཡིན་ན་ཡང་ང་གི་ཡང་མི་གལ་ཆེན་ཅིག་གི་བརྩི་ཤེས་ཡོད། དངོས་གནས་དེ་འདྲ་འདྲ་ཟིག་ཡང་། དེ་ནས་དམིགས་བསལ་གྱི་དེ་རིང་དྲི་བ་ཅིག་གི་ཁོང་གི་མཉམ་ལ་འདུག་གི་འདུག་ཤེས་རིག་གི་ཡོན་ཏན་དངོས་གནས་དྲང་གནས་དེ་ཙམ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། རང་ཡིན་ན་ད་ཅི་དཔེ་ཆ་ལྟ་མྱོང་རེད། དེ་ཡིན་ན་ཡང་ཅིག་ཁོང་ལྟ་བུ་ཡང་སྒྱུ་རྩལ་དང་ནི་རིག་གནས་དེ་ཙམ་ཡོད་གི་མ་རེད། དེ་འདྲ་འདྲ་ཟིག་རེད། ཡ། དེ་ནས་ངས་ཁོང་ལ་ཅིག་འདྲི། ཁོང་ལ་ད་དེང་སང་འདི་ན་ང་ཚོ་བོད་པ་ཇེ་མང་རེད་ད་ལེ། ཁྲིན་ཏུ་གྲོང་ཁྱེར་ལ། ཁོང་ལྟ་བུ་ཁྲིན་ཏུ་ཁྱེད་རྣམ་གཉིས་གཉིས་ཀ་ཁྲིན་ཏུ་ལ་ཡོང་འདུག་རེད་བ། ཁྱེད་རྣམ་གཉིས་གཉིས་ཀ་ལ་འདྲི་གི་ཡིན་ཨ། དྲི་བ་ཅིག་ག་རེ་འདྲི་གི་འདུག་ཟེར་ན། ད་ང་ཚོས་དེང་སང་འདི་ན་ཁྲིན་ཏུ་གྲོང་ཁྱེར་ལ་བོད་པ་ཇེ་མང་རེད། དེ་ཡིན་དུས་ཁྱེད་རྣམ་གཉིས་ད་རྟག་པར་འདི་ན་བཞུགས་གི་འདུག་བ། དེ་རེད། དེ་ཡིན་དུས་ད་འདི་ང་ཚོ་ད་བོད་པ་ཁ་ཤས་ཀྱིས་འགྲོ་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་ཟེར་ན་ཡང་ཕར་ལྟ་འདུག་དེ་ཤེས་ས་ལྟ་རེད་འདུག་བ། དེ་ཡིན་དུས་དེའི་སྐོར་ལ་ལྟ་ཚུལ་གང་འདྲ་འདྲ་ཡོད་ཅེས་གསུངས་དང་། ད་དེ་རྒན་ཁོང་དགའ་རྒྱུ་རེད། ད་ཁོང་ང་གཉིས་ཁོང་ཙི་ཙི་དགུང་ལོ་མཐོ་རྒྱུ་རེད་ལ། ཡང་ཉམས་མྱོང་འདྲ་ཞིག་གི་ན་ཁོང་ཆེན་པོ་ཡོད་ས་མེད། ད་ཁོང་ཤ་ས་འབའ་ནི་ཡིན་རིང་ཡོད་མ་ཐེ། ཙི་ཙི་ཉམས་མྱོང་ང་ཡོད་ཆེ་ན་མི་ཤེས་ཏེ། ཡང་རིག་གནས་ཀྱི་ཐོག་ནས་དང་ནས་ལོ་ཚད་ཤོག་གོང་ནས་མཐོང་རྒྱ་གི་ཐོག་ནས་100%ཁོང་དགའ་རྒྱུ་རེད། ཁོང་གི་ཅིག་ལན་ཟིག་རྒྱག་ན། ད་ང་ཚོ་གཙོ་བོ་ཐད་གཏོང་ནང་ཡིན་ན་རེད། མང་ཚོགས་ཡིན་ན་རེད། སྤྱི་ཚོགས་ལ་ཕན་ཐོགས་ཟིག་གཙོ་བོ་ཤེས་ཐུབ་ན་ཡག་པོ་རེད་བ། ད་ང་གཉིས་བར་ལ་དྲི་བ་ལན་ཕོག་མ་ཕོག་དེ་གལ་ཆེན་པོ་མ་རེད་བ། དགོངས་ལ་ང་ལ་བསྟོད་པ་དྲང་མོ་ཅིག་རྒྱག་ཡོད་དེ། ད་ང་རྗེས་སུ་ལས་འགན་ཆེན་པོ་འདྲ་རེད་ཚར་ལ་རེད་དེ་གི། ང་ལ་ངོ་མ་དེ་འདྲ་ཅིག་ཡོད་ལ་མ་རེད་དེ་རེད་བ། ཡོད་ལ་མ་རེད་དེ། དེ་ནས་ཁོང་འདྲ་ན་ང་གཉིས་རོགས་པ་རེད་དེ། ཁོང་གིས་ཡང་དེ་འདྲ་བཟོས་ཡ་དེ་ལས། ད་ད་ལྟ་གྲོགས་པོ་ཁོང་གི་དྲི་རྒྱུ་དེ་རྣམ་པ་ལྷན་རྒྱས་ཚང་མ་གི་ཧ་ཅང་ཧ་གོ་རྒྱུ་རེད། སྐད་ཆ་དེ་དྲིས་ནས་ང་སེམས་ཏོག་ཙམ་སྡུག་ཡོང་འདུག་ད། ད་ལྟོ་གོང་འདི་ན་མི་མང་པོ་ཡོད་དེ་ངུས་བཞག་ན་འདྲ་ཅིག་མི་གདའ་རེད། སེམས་གཏིང་ནས་ང་མཆི་མ་མང་པོ་ད་ང་འབོ་ཚར་དེ། ངོ་མ་དེ། དེ་ག་རེ་རེད་ཟེར། ཁྱེད་རྣམ་པ་ཚོ་ཧ་གོ་གི་འདུག་གས། ཁྱེད་རྣམ་པ་དེ་ཚོར་སྣང་ཨ་འདུག་ཁྲིན་ཏུ་གྲོང་ཁྱེར་གྲོང་ཁྱེར་རྒྱ་ཆེན་པོ་རེད། མི་མང་ཁྲི་སྟོང་ཕྲག་གཉིས་ལྷག་ཙམ་ཡོད་རེད་ད་འདི་ན། རེད་བ་ཡ། དེ་ན་བོད་པ་ཐམས་ཅད་འདི་ན་ཡོང་རྒྱུ་དེ་ཡག་པོ་དྲང་མོ་རེད། ཡིན་ད་ཡིན། འཛམ་བུ་གླིང་གི་སྟེང་དེང་སང་གི། ད་དེང་སང་དཔེར་ན་ཕྱི་རྒྱལ་གྱི་ད་རིག་གནས་དཔལ་འབྱོར་ཆོས་ལུགས་དང་བཅས་པ་ཚང་མ་མི་མང་ས་གྲོང་ཁྱེར་ཆེ་ས་ནས་ཡར་རྒྱས་འགྲོ་དགོས་པ་རེད། རེད་ལ་ཡ། ཡིན་དུས་ང་ཚོ་གྲོང་ཁྱེར་ཆེ་ས་ལ་ཡོང་དགོས་ལ། དེ་ནས་ས་ཨ་ཟིན་ལྟ་ལ་བོད་པ་མང་པོ་གི་འདི་ནས་ལས་ཀ་ཡག་པོ་འགྲོ་དགོས་ལ། དཔེ་ཆ་བཞག་རིག་གནས་ཀྱི་ངང་ནས་བཤད་ན་ཁྲིན་ཏུ་གྲོང་ཁྱེར་ལ་ང་ཚོ་བོད་ཡིག་གི་དཔེ་མཛོད་ཁང་དཔེར་ན་བརྒྱབ་ཡོད་རེད་ད། དབོན་ལྗང་གི་ས་ཆ་ལ། བོད་ཡིག་གི་དེ་ནས་དཔེ་རྙིང་བསྡུ་སྒྲིག་ཁང་མཁན་པོ་འཇམ་བློ་གི་མི་སྣ་ཕི་ཤན་ལ་བརྒྱབ་ཡོད་རེད་ད། དེ་ནས་སྤྲུལ་སྐུ་ཚེ་རིང་རྡོ་རྗེ་གི་ཕུ་ན་ལ་ཡང་བོད་ཡིག་གི་རིག་གཞུང་ལྟེ་གནས་དེ་འདྲ་བཙུགས་ཡོད་རེད་ད། དེ་ནས་འདི་ནས་མར་འགྲོ་ས་ལ་གསེར་རྟ་གི་ལིག་མོན་གི་ཐང་ཀ་གི་སློབ་གྲྭ་བཙུགས་ཡོད་རེད་ད། ད་དེ་ཚོ་ལ་སོགས་པ་བོད་ཀྱི་ལས་ཀ་ཡག་པོ་མང་པོ་བསྒྲུབས་ཡོད་རེད། འདི་ནས་ཕར་འགྲོ་དུས་ད་ལྟ་གུར་གུམ་དམར་པོ་ཚང་གིས་ནེ་པ་ལ་རོགས་པ་རྒྱག་ས་གི་ཚོགས་པ་བཙུགས་ཡོད་རེད། དེ་ནས་མར་འགྲོ་དུས་ཧི་མ་ལ་ཡ་གི་བོད་སྨན་ཁང་། རྒན་ཆོས་འཕེལ་གྱི་མི་སྣ་བོད་སྨན་ཁང་ཚད་ལྡན་བཙུགས་ཡོད་རེད། ད་དེ་ཚོ་གིས་ག་རེ་བཟོ་གི་ཡོད་རེད་ཟེར་ན། ཁྲིན་ཏུ་གྲོང་ཁྱེར་གྱི་རྒྱ་རིགས་མང་ཚོགས་ལ་ཞབས་ཞུ་སྒྲུབ། བོད་རིགས་མང་ཚོགས་ལ་ཞབས་ཞུ་སྒྲུབ། ང་ཚོ་ལོ་སྟོང་ཕྲག་མང་པོ་ལ་རིག་གནས་ཟེར་རྒྱུ་ཅིག་ཡོད་རེད་ལེ། དེ་ང་ཚོ་ཅིག་ཟེར་དུ་བཟོས་དེ་རེད་ཟེར། མི་ལ་ཕན་ཐོགས་སྒྲུབ་རྒྱུའི་ཆེད་དུ་རེད་ལེ་ཡ། དེ་ནས་གཞན་པ་ལ་ཕན་ཐོགས་གོ་རེད། རང་གི་ཁ་གསོ་གི་ཡོད་རེད། དཔེར་ན། དེ་ནས་བོད་སྨན་ཁང་ལ་སྨན་སྟོན་མཁན། དེ་ནས་བོད་ཀྱི་རིག་གཞུང་ལ་དགའ་པོ་བྱེད་མཁན་རྒྱ་རིགས་གྲོགས་པོ་མང་པོ་ཅིག་ཡོང་གི་ཡོད་རེད། སེམས་ནང་སྤོབས་པ་སྐྱེ་ཡོང་བ་དེ་འདྲ་ཡིན་རེད། ཡིན་ན་ཡང་ད་ང་ཚོ་འདི་བར་དུ་ཚུར་སླེབས་བཞག་དུས། ད་ང་ཚོ་བོད་རིགས་མང་ཚོགས་མང་པོ་ཅིག་གིས་ད་གླ་ཞེ་པོ་བཙོང་ཡོད་རེད་ད། ཁྲིན་ཏུ་གྲོང་ཁྱེར་ནས། དེ་གླ་བཙོང་བསྡད་ཡ་དེ་གིས་དེ་ནས་ཁྲིན་ཏུ་གྲོང་ཁྱེར་འདི་ད་བོད་པ་གི་དེ་ནས་རྣམ་པ་དེ་སྣང་བརྙན་དེ་ཞེ་དྲག་གི་ད་ཐབས་སྐྱོ་བོ་རེད་ཚར་རེད། ད་ད་རུང་སྡུག་ནས་སྡུག་རུ་འགྲོ་ཡ་ཉེན་ཁ་འདུག་ད་དེའི་སེམས་ནག་པོ་ཞེ་དྲག་རེད་འདུག་ལྷན་རྒྱས་རྣམ་པ་ཚོ། དངོས་གནས་བཤད་ན་ང་ཚོ་མི་རིགས་འདི་ལ་ག་རེ་ཡོད་རེད་བསམ་ན་བསམ་པ་བཟང་པོ་ཡོད་རེད་བ། གཞན་པ་སུ་གཅིག་ལ་མེད། གཤིས་ཀ་གི་ཐོག་ནས་ངས་ད་ལྟ་ཡང་དྲན་ཡོང་འདུག་གཤིས་ཀ་ཡག་དགོས་ན་ཕལ་ཆེར་ང་ཚོ་ད་ཡག་པོ་ཡོད་རེད་དྲན་གི་འདུག་བསམ་པ་ཡག་དགོས་ན་ད་ང་ཚོ་ཕ་ཡག་ཤོས་རེད་དྲན་ཡིན་རྒྱུ་རེད་དྲན་བསྡད་འདུག་རེད་བ། ཡིན་ན་ཡང་ད་ང་ཚོ་ལ་ག་རེ་མེད་སོང་རེད་ཟེར་དུས་གྲོང་ཁྱེར་ནང་གི་འགྲོ་སྟངས་འདྲ་མི་ཤེས། དེ་ནས་དེང་སང་གི་སྤྱི་ཚོགས་ཀྱི་སྒྲིག་གཞི་འདྲ་མི་ཤེས། དེ་ནས་གཙང་སྦྲ་འཕྲོད་བསྟེན་འདྲ་མེད་ཡོང་རེད་སྐབས་སུ། དེ་གྲོང་ཁྱེར་ཆེན་པོ་ནང་སླེབས་ཡོང་དུས་གླ་མང་པོ་བཙོང་གི་ཡོད་རེད། གླ་བཙོང་མཁན་དེ་རིགས་གཉིས་འདུག་ཁ་ཅིག་གིས་ཨ་ནི་མ་ཤེས་ས་ནས་གླ་བཙོང་གི་ཡོད་རེད། ཁ་ཅིག་གིས་ཆེད་མངགས་ཀྱིས་གླ་བཙོང་གི་ཡོད་རེད། ཁ་ཅིག་ཆེད་མངགས་ཀྱིས་གླ་བཙོང་མཁན་དེ་ཁྲིན་ཏུ་ལ་ཡོང་དུས་ཀྱི་རླངས་འཁོར་ཁ་ལོ་བ་ཚོས་ཀྱིས། དེ་ནས་རླངས་འཁོར་ཁ་ལོ་རླངས་འཁོར་གྱི་འཛིན་བྱང་གི་ངོ་ལ་རས་ཀྱིས་འགེབས། འཛིན་བྱང་ལེན། འཛིན་བྱང་གི་ངོ་ལ་ཁ་རྩང་ཐང་ཆུ་འཆག་ནས་ཨང་གྲངས་དེ་ཚོ་ཕར་བསྒྱུར་ཚུར་བསྒྱུར་བཟོ། ཨང་ཀི་ཀླད་ཀོར་གཅིག་གིས་གཅིག་ཁུག་ནས་ཁ་རྩང་ཐང་ཆུ་རྒྱག་རྒྱུ་དེ་རྗེས་ལ་འབྱོར་འགྲོ་རེད་བ། དེ་འདྲས་བཟོ་ནས་དེ་ནས་འགྲིམ་འགྲུལ་སྒྲིག་ལམ་འགལ་བ་རྐྱང་རྐྱང་བཟོ་འགྲོ་མཁན་མང་པོ་ཡོད་རེད། ཁ་ལོ་པ་ཚོ་ནང་། ད་དེ་ཚོ་བསམ་བཞིན་དུ་གནོད་པ་བཟོ་མཁན་རེད་བ། དེ་ཡིན་དུས་ད་ལྟ་ཁྲིན་ཏུ་གི་ད་དཔེ་ཆ་བཞག་ན། འགྲིམ་འགྲུལ་ཉེན་རྟོག་རུ་ཁག་གི་མི་སྣ་མང་པོ་ཅིག་གིས་བོད་པའི་ཁ་ལོ་བ་རབ་ཟེར་དུས་གཟབ་གཟབ་བྱས་བསྡད་རེད་ད། ད་འདི་ཚོས་ཕལ་ཆེར་སྒྲིག་འགལ་ལས་ཀ་ཅིག་བཟོ་ཡོང་རེད་གོ་དྲན་སྐྲག་བསྡད་རེད། དེ་གཅིག་རེད། དེ་ནས་སྔོན་ཆད་ཀྱི་སྐབས་སུ། འཁོར་ནག་འཁོར་ནག་ཟེར་དུས་རྒྱ་སྐད་ཀྱི་ལབ་ན་ཧེ་ཁྲི་རེད་བ། རླངས་འཁོར་རྐུ་མ་རྐུ་རྒྱབ་ཡོང་མཁན་དེ་འདྲ་མང་པོ་ཅིག་ཁྲིན་ཏུ་གྲོང་ཁྱེར་ནས་ཉོ་ཚོང་གཏོང་ནས་དེ་བོད་ཀྱི་ལུང་པ་ལ་ཡར་སྐྱེལ་ནས། ད་དེ་འདྲ་བཟོ་མཁན་ཆེད་དུ་དེ་བཟོ་མཁན་མང་པོ་ཡོད་རེད། ས་ཆ་གཞན་ལས་མང་བ་དེ་འདྲ་ཡོད་རེད། ད་དེ་ནས་ད་བོད་པ་ཐམས་ཅད་འདི་ན་སླེབས་ཡོང་དུས་དེ་ནས་ང་ཚོ་མགྲོན་ཁང་པ་ནང་གླ་ནས་བསྡད་དགོས་རེད་བ། ཁང་པ་གླ་ཚུར་དེ་ཁང་གླ་དུས་ལྟར་དུ་མི་སྤྲད། ཕྱོགས་གཅིག་དེ་གོ་བརྡ་འཕྲོད་ཀྱི་མི་འདུག་ཁོ་ཚོ་ཕར་སྐད་ཆ་བཤད་པ་ཕར་མ་གོ་ཚུར་བཤད་པ་ཚུར་གོ་མི་ཐུབ། དེ་འདྲ་བྱེད་དུས་གོ་བརྡ་མ་ནོར་ནས་དེ་ནས་ཁང་གླ་དུས་ལྟར་དུ་སྤྲད་མ་ཐུབ་པ། ཁང་པ་ལ་གཙང་སྦྲ་བཟོ་མ་ཐུབ་པ། ཁང་པ་ནང་གི་ཅ་ལག་བོར་སོང་བ། ཁང་པ་གི་གྱང་ངོས་ཐམས་ཅད་ལ་རི་མོ་བྲིས་ཡག་པ་ལ་སོགས་པ་དེ་གི་དབང་གིས། ད་ཁྲིན་ཏུའུ་གྲོང་ཁྱེར་ནས་བོད་པ་ཐམས་ཅད་ཁང་པ་གླ་རྒྱུ་གཏན་ནས་མི་རག་པ་བཟོ་ཚར་རེད། འདི་གཞན་པ་སུ་གཅིག་གིས་བཟོས་བཞག་མ་རེད། མི་རིགས་གཞན་གྱིས་བཟོས་མ་རེད། སྲིད་གཞུང་གིས་བཟོས་བཞག་མ་རེད། སུ་གཅིག་གིས་བཟོས། ང་ཚོ་བོད་རིགས་མི་མང་གིས་བཟོས་བཞག་རེད་ད། རང་ཆོས་རང་གིས་བྱས་ན་དམ་དགའ་རེད། ད་ང་ཚོས་ད་ལྟ་ཁ་པར་རྒྱག་ན་ཆོག་རེད། དཔེར་ཆ་བཞག་ན་འདི་ཚོ་ལ་ཁང་པ་གླ་རྒྱུ་ཡིན། ཁང་པ་གླ་དགོས་ཟེར་མཁན་གྱི་ཡི་གེ་མང་པོ་བྲིས་ཆོག་ག་ས་ག་ལ། ཁ་པར་གཅིག་རྒྱག་དུས་ཨེ་ལབ་ཡོད་རེད། ཨེ། ཁང་པ་གླ་རྒྱུ་ཨེ་ཡོད་ཟེར་རྒྱ་སྐད་ཀྱིས་རེད་ད། ང་ཚོ་བོད་སྐད་བོད་པ་རྒྱ་སྐད་བཤད་འདྲ་མ་རེད། ཁྱེད་རང་སུ་ཡིན་ཟེར། ག་ནས་ཡིན་ཟེར། བོད་པ་ཨེ་ཡིན་ཟེར་ཡོད་རེད། བོད་པ་ཡིན་ཟེར་ལབ་དུས་མང་པོ་ཅིག་ཁ་བཏགས་རྒྱག་རྒྱུ་རེད། ཁ་ཤས་ཨོ། བོད་པ་ཡིན་ན་ང་ཚོས་གླ་གི་མ་རེད་ཟེར། ག་རེ་རེད་ཟེར་ནས། ལ་ལ་གིས་དྲང་པོ་བྱས་ནས་བཤད་གི་རེད་འོ། ང་ཚོ་གི་སྦྱིན་བདག་གིས་བོད་པ་ལ་གླ་མི་དགོས་ཟེར་གི་རེད། ཐ་ན་ང་ཚོས་གི་སྒོར་མོ་ལྷག་མ་བྱིན་ཟེར་ན་གླ་གི་མ་རེད། དེང་སང་བོད་པ་མང་པོ་ཕལ་ཆེར་མང་པོ་ཞེ་པོ་ཅིག་གླ་གི་མ་རེད། ཁང་པ་ང་ཚོས་གི་ཁང་པ་གླ་མཁན་གི་ཁང་བདག་20་ལ་ཁ་པར་རྒྱག་ད། བོད་པ་ཡིན་བོད་པ་ལ་མི་གླ་མཁན་15་ནས་ཡོད་རྒྱུ་རེད་ཕལ་ཆེར་དེ་ན། ད་དེ་འདྲས་ཀྱི་ང་ཚོ་ཐབས་སྐྱོ་བོ་ཆགས་ཚར་རེད། ཁྲིན་ཏུའུ་གྲོང་ཁྱེར་ནི་ང་ཚོ་ཁ་མ་ཎི་ཅན་ལག་འཁོར་ལོ་ཅན་བྱམས་སྙིང་རྗེ་ཅན་ལས་རྒྱུ་འབྲས་ཅན་གྱི་མི་རིགས་རླབས་ཆེན་ཡིན་ཟེར་བསྡད་ཡ་དེ་ཁྲིན་ཏུའུ་གྲོང་ཁྱེར་སླེབས་ཚར་དུས་རང་སྣ་རང་གིས་བཙོང་རང་མགོ་རང་གིས་བཅད། ལས་རྒྱུ་འབྲས་ཁ་ནས་བཤད་གི་བཤད་གི་ལག་པས་ཕར་སྣོག་མི་གཞན་པ་ལ་ཡག་པོ་བྱེད་དགོས་རེད་ཟེར་བཤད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 ། རང་གིས་སྒྲུབ་བཞག་པ་དེ་མིན་ཟེར་བཞིན་མགོ་སྐོར་རྫུན་མ་བཤད་དེ་འདྲ་ཅིག་བྱས། དེ་ནས་མགོ་མ་སྐོར་རྫུན་མ་བཤད་ན་ཡང་རྒྱ་སྐད་ཀྱི་གོ་བརྡ་འཕྲོད་མི་འཕྲོད་བྱས། གྲོང་ཁྱེར་ནང་འགྲོ་སྟངས་ཤེས་མི་ཤེས་བྱས་ཡོང་དུས་ག་ལ། དཔེར་ན་བོད་ཀྱི་ས་ཆ་ནས་རྐང་དྲི་རྐང་པ་ལ་དྲི་མ་ཏོག་ཙམ་བྲོ་དེ་སྐྱོན་མ་རེད་བ། ཁྲིན་ཏུའུ་སླེབས་ཡོང་དུས་དྲི་མ་ཏོག་ཙམ་བྲོ་དེ་དེ་ནི་རྒྱ་རིགས་མང་ཚོགས་ད་སྐྱོ་པོ་ཞེ་པོ་རེད་བསམ་འདུག་འདུག་བ། དེ་ནས་མགོ་མ་བཀྲུས་ན་ཉི་མ་ཁ་ཤས་ལ་བོད་ས་ཆ་སྐྱོན་ཡོད་མ་རེད་བ། དེ་ནས་ཁྲིན་ཏུའུ་གྲོང་ཁྱེར་སླེབས་ཡོང་དུས་ཡང་རྙོག་དྲ་ཆེ་པོ་ཆགས་འགྲོ་གི་འདུག་བ། ཨོ་དེ་ཚོ་ཐམས་ཅད་བསམ་པ་ངན་ནས་བཟོས་བཞག་པ་ད་མ་རེད་པ། ཡིན་ན་ཡང་ད་གྲོང་ཁྱེར་གྱི་འགྲོ་སྟངས་མ་ཤེས་པའི་རྒྱུ་མཚན་གྱིས་རེད་བ། དེ་ཡིན་ཙང་ད་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་ནས་ཤིན་ཏུ་གཟབ་གཟབ་ཅིག་མ་བཟོས་ན། ཁྲིན་ཏུའུ་གྲོང་ཁྱེར་ནས་ཡར་ཆས་ན་བོད་ཀྱི་རིག་གནས་ཀྱི་མི་རིགས་གཞན་ལ་ཞབས་འདེགས་སྒྲུབ། བོད་རྒྱ་མི་རིགས་གཉིས་མཐུན་སྒྲིལ་གྱི་བརྩེ་བ་ཡག་པོ་ཆགས། དེ་ནས་ང་ཚོ་བོད་ཀྱི་རིག་གནས་དེ་རྒྱུན་འཛིན་དར་སྤེལ་མ་ཉམས་སླར་གསོ་བྱེད། ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན་བྱེད། དེ་གི་རིག་གནས་དེ་གི་མི་རིགས་གཞན་པ་ཚོ་དགའ་པོ་ཆགས། བོད་ཟས་ཟ་མཁན་མི་རིགས་གཞན་པ་ཇེ་མང་། བོད་སྨན་བསྟེན་མཁན་མི་རིགས་གཞན་པ་ཇེ་མང་། བོད་སྨན་གྱི་སྨན་པ་ཚོ་གི་ལས་ཀ་ཡག་པོ་རག་བོད་ཟས་ཀྱི་ཐམས་ཅད་ཚོང་ཡག་པོ་ཕོག་དེ་འདྲས་ཀྱི་ཆགས་ཡག་གི་རེ་བ་ཆེན་པོ་ཡོད་རེད་ད། ཡིན་ན་ཡང་ད་ལྟ་གི་རྣམ་པ་འདི་ལ་བལྟས་ན། ད་བོད་ཟས་ཁང་ཇེ་ཉུང་། བོད་པ་ཐམས་ཅད་འདི་གི་ནང་ནས་ད་ས་མི་ཟིན་ལ་ཇེ་སྡུག་ཅིག་ཆགས་རྒྱུ་གི་ཉེན་ཁ་ཧ་ཅང་ཆེ་རུ། ད་དེ་ང་ཚོ་རེ་རེ་ཕྱི་ལོགས་ནས་འགྲོ་ཡོང་དུས་ག་ལ་ཕྲག་ཐོག་སྒང་ལ་ཡོད་པའི་ལས་འགན་དེ་རེད་ད། དེ་ཡིན་ཙང་། ད་དེ་ང་སེམས་ཁྲལ་ཆེན་པོ་འདུག་ད། ད་ཡིན་ན་ང་དེ་ཡོད་འདུག་ཟེར་བ་ཙམ་གྱིས་ཕན་ཐོགས་གང་ཡང་ཡོད་མ་རེད། ད་རང་རང་སོ་སོའི་ངོས་ནས་འགན་ཁུར་ནས་དང་པོ་གནས་ཚུལ་ཧ་གོ་དེ་ནས་བསྒྱུར་བཅོས་བཏང་ཐུབ་དགོས་རེད་རེད་བ། ལགས་སོ་ལགས་སོ། ད་དེ་བཤད་ན་ད་ཕན་ཐོགས་ཅི་ཡོད་མ་རེད། རེད་རེད་རེད། ལགས་སོ་ལགས་སོ། ད་བསམ་ཚུལ་ཕན་ཐོགས་ཅི་ཡོད་མ་རེད། བཀའ་དྲིན་ཆེ། ང་ཟེར་ཡིན། ཡ་ད་ཆེ་ངས་བཟང་ཡིན། ཨོ་ཐབས་དེ་ཤེས་ས་ཐུབ་ས་དེ་ཁྱོད། ཐབས་ཤེས་ཟེར་ཡིན། ཨོ་ཐབས་ཤེས་ཤེས་ས་ཐུབ་ཨ་ཟེར་བ་ཡིན། ད་གཉེན་ཆུང་ཆུང་རང་ལྟ་བུ་ལ་མཚོན་ན་དངོས་གནས་ཐབས་ཤེས་ཟེར་བ་དེ། ད་ངས་ཤེས་པ་ཙམ་གཅིག་གིས་ད་དེ་ཐག་ཆོད་རྒྱུ་ཅིག་ཡིན་ལ་མ་འདི། རྒྱ་ཆེན་མང་ཚོགས་ཤིག་གི་དོན་དག་ཟིག་ཡིན་ཚར་དུས། ལྷག་པར་དུ་ང་ཚོ་མི་རང་ངོས་ནས་བཤད་ཡོད་ལེ་རེད་ཟེར་ན། ངས་བོད་རང་གི་མི་ཞིག་གི་ཐོག་ནས་བཤད་ཡོད་རེད་ཟེར་ན། ངས་དེ་བཤད་ཆེན་པོ་ཟིག་མ་རེད་བསམ་གི། ཡིན་ན་ཡང་དེའི་ཀུན་སྤྱོད་དེ་ལ་ཅུང་ཙམ་ཁོར་ཡུག་དང་བསྟུན་མ་ཤེས་པ་འདྲ་པོ་ཆགས་འདུག་རེད་བ། དེ་ནས་ང་ཚོ་ངོ་མ་རྒན་ཁོང་གིས་ཟེར་རྒྱུ་དེ་བདེན་པ་རེད། ད་ཁང་པ་གླ་རྒྱུ་དེ་སོགས་ཀྱི་ཕྱོགས་ཡིན་ན་ཁང་གླ་དུས་ཐོག་ཏུ་མ་སྤྲད་པ་རྒྱ་གི་ཡིན་ན་དོན་དག་ཆུང་ཆུང་ཟིག་ཡིན་ན་ཡང་ཁོ་ཚོ་གི་ཡི་གེ་ནང་ལྟ་བཟོ་བ་དང་ནི་དེ་འདྲ་བཟོ་རུ་བ། དེ་ནས་ཁ་ཤས་བཏང་པ་ལྟར་དུ་ཁང་གླ་ཡག་པོ་མ་སྤྲད། དེ་ནས་ཁང་བདག་ཏུ་ཤེས་རིག་མང་པོ་བརྒྱབ། དེ་འདྲ་བྱས་པ་ཡིན་ན་དེ་ཁང་པ་གླ་གི་མི་འདུག་ཨ། དེ་རེད། ད་ལྟ་ཁྱེད་བརྒྱ་ཆ་20་གི་ནང་ལ་ཁང་བདག་ལ་ཁ་པར་རྒྱག་ན། མི་15་གི་ཉན་ཡ་མ་རེད་ཟེར། ཕལ་ཆེར་བརྒྱ་ཆ་20་པོ་རྒྱག་ན་ཕལ་ཆེར་བརྒྱ་ཆ་20་པོ་གི་ད་བོད་མི་ཁྲོམ་ར་གི་མཐའ་འཁོར་ལ་ཡོད་པའི་ད་བོད་ཅིག་གི་ཁ་པར་ཟིག་རྒྱག་ལས། ཁང་པ་ཟིག་གླ་བརྫིས་ན་ཕལ་ཆེར་བརྒྱ་ཆ་100་གི་ནང་ནས་ཐད་ཀར་དུ་བོད་ལ་མི་གླ་ཟེར་ཆོག་གི་མ་རེད། དེ་ཁོ་ཚོ་གི་ཟེར་གི་མ་རེད། དེ་བརྫིས་ན་རྒྱ་གར་གི་ཁྲིམས་འགལ་རེད་ཚར་རེད། མི་རིགས་ཕན་ཚུན་བར་གི་མཐུན་སྒྲིལ་གཏོར་བཤིག་ཆེན་པོ་གཏོང་ཚར་རེད་བ། ཡིན་ན་ཡང་ད་ང་ཚོ་ཁང་བདག་གི་ད་དེ་གླ་ཤེས་མི་འདུག་ཟེར་བ་འདྲ་བོ། གནས་སྐབས་ཁང་པ་ཁ་གང་ཚར་འདུག་ཟེར་བ་འདྲ་བོ། ཁ་བརྒྱུད་ནས་གང་ལྟར་ཀྱང་ང་ཚོ་བོད་གི་སྐད་ཟིག་ཡིན་ལ་ཧ་གོ་ཚར། བོད་པ་ཟིག་རེད་བསམ་གྱི་ཡིན་ཚར་དུས་ཁང་པ་དེ་གླ་ཤེས་མི་འདུག་ལེ། དེ་སུས་ཤེས་ཡ་རེད་ཟེར་ན། ཁོ་ཚོ་སྒོར་མོ་ལ་མི་དགའ་ལ་མ་རེད། ང་ཚོ་གི་སྒོར་མོ་གཞན་ཤོར་ལ་རེད་ལ་ཡ། ཁོ་ཚོ་སྒོར་མོ་དགའ་ལེ་རེད། ཁོ་ཚོ་སྒོར་མོ་དེ་ད་རྩ་བ་ཉིད་ནས་རྩ་འདེད་ཡོད་ལ་མ་ལ་ཡ། རྒྱུ་མཚན་ཅི་རེད་ས་རེད་ཟེར། ང་ཚོ་ཀུན་སྤྱོད་གི་མཛད་ཚར་གི་རེད་བ། དེ་ན་རེད་ལེ། དེའི་རྒྱུ་མཚན་གྱིས་རང་གི་ཤེས་ཡ་རེད་བསམ་གི། དེ་ཡིན་ན་ཁོང་གི་ཡག་པོ་ཅིག་གསུངས་ཏེ་དེའི་སྐོར་ལ་ང་སྐད་ཆ་བཤད་རྒྱུ་མེད། དེ་ནས་དེའི་ཐབས་ཤེས་འདྲ་བོ་ཟེར་ན་ད་མ་འོངས་པ་ལ་ག་ལེ་ག་ལེ་བྱས་ནས་ང་ཚོ་ལོ་ཉུང་དེ་ཇེ་མང་འགྲོ་དུས་རྗེས་མ་ཕལ་ཆེར་རེད་ཡོང་རྒྱུ་རེད་པ། ཏོག་དབྱིབས་ནད་དུག་ ཚ་ན་ཁ་ཅིག་བཤད་ན་ཡང་ཤ་ཅིག་ན་འོང་ན་ཁོ་ཚོ་ཁོང་པ་ལ་འོང་ན་ཅི་ཤེས། ཨ་ལ་དེ་སོང་མི་ཤེས་ད་རེད། དེ་ང་ཚོ་མ་འོངས་པ་འདྲ་བྱས་ན་ཕལ་ཆེར་དེ་ཚོ་ཤོར་ནས་ཡག་པོ་བྱེད་ཡོང་ཕལ་ཆེར་ཡོང་གི་རེད་བསམ་ག། དེ་ངས་བཤད་ས་དེ་གཙོ་བོ་ད་གཙང་སྦྲ་དེ་རེད་འདུག་བསམ་གི། ཁང་པ་མི་ལེན་ཟེར་ད་འོང་དོན་དག་གཅིག་དེ་གཙོ་བོ་ང་ཚོ་གཙང་སྦྲ་དེ་རེད་འདུག། ཁོ་རང་གི་མ་རྒན་དང་ཕ་རྒན་ཡིན་ན་ཡང་འབྲོག་པ་མི་སེར་ཕལ་བ་ཕལ་རྐྱང་ཡང་ཁ་ཚོན་སྨན་བསྟེན་ས་འོང་རེད། དེ་ནས་ངའི་མ་རྒན་ཕ་རྒན་མ་རྒན་ཁྲིམས་འདི་ལ་སྨན་བསྟེན་ས་ཡོང་བའི་སྐབས་སུ་ཡིན་ནའང་ད། ང་ཚོ་ཁམས་པ་སྡེ་དགེ་ལ་རང་ཤ་བཅད་ཁྱི་སྙན་འཕེན་ཟེར་རྒྱུ་ཡོད་རེད། ད་ང་རང་གི་ཕ་མ་གཞི་བཙུགས་ཏེ་ངས་སྐད་ཆ་དེ་བཤད། ཕ་རྒན་མ་རྒན་ཁྲིམས་འདི་ལ་སྨན་བསྟེན་ཡོང་བའི་སྐབས་སུ་ཡིན་ན་དངོས་གནས་དྲང་གནས་ཀྱི་ངས་གོས་ཟས་གཙང་མ་སྤྲང་མོ་གྱོན་ཡིན། འདི་ན་བཙལ་ཚར་དུས་ལུས་པོ་ཐེངས་མ་ཉི་མ་གསུམ་ལ་ཐེངས་མ་གསུམ་ལ་ལུས་པོ་ཁྲུས་རྒྱག་རེད། ད་རུང་དྲི་མ་བྲོ་གི་འདུག། ཤ་མང་གི་དྲི་མ་དེ་བྲོ་གི་འདུག། དྲི་མ་བྲོ་སའི་རྒྱུ་མཚན་ཅི་རེད་ཟེར་ན་གཙང་སྦྲ་མ་འཐེན་སོང་པའོ། དེ་རི་མོ་གི་དེ་ང་ཚོ་གི་ཁྲིན་ཏུའུ་གྲོང་ཁྱེར་འདི་ས་དྲོ་ས་ཟེར་ར་ལྷག་པར་དུ་དབྱར་ཁ་རེད་འདུག་བ། དེ་ནས་ང་ཚོ་གི་མཁའ་དབུགས་དེ་ཡག་པོ་འགྲོ་གི་མི་འདུག་བ། མཐོ་སྒང་དང་འདྲ་གི་མི་འདུག་བ། དེ་ནས་ང་ཚོ་ཤ་མང་གི་དྲི་མ་སེན་མོ་ནང་ནས་ཡང་རྡུལ་ཙམ་ཟིག་ཡོད་པ་ཡིན་ན་ཡང་ཁྲིན་ཏུའུ་གི་མཁའ་དབུགས་འདི་གི་ནང་ནས་དྲི་མ་དེ་ཧ་ཅང་གི་བཙན་པོ་ཟེར་བ་ཤུགས་ཆེན་པོ་ཟེར་བ། དེ་ནས་ང་ཚོ་དངོས་གནས་དྲང་གནས་དུས་དང་རྣམ་པ་ཀུན་ནས་ང་ཚོ་བོད་ཟིག་ཡིན་ན་ད་ང་ཚོ་མཐོང་ཆུང་བཟོ་ས་མི་རིགས་མང་པོ་ཅིག་མི་གཞན་པ་མང་པོ་ཟིག་གི་བརྙས་བཅོས་བཟོ་ས་གཙོ་ཅི་རེད་ཟེར་ན་ཀུན་སྤྱོད་རེད། ཀུན་སྤྱོད་ཀྱི་ནང་ནས་གཙང་སྦྲ་རེད་འདུག། དཔེར་ན་འདི་གི་ས་ཁོངས་འགྲོ་ས་ཅི་ཟེར་རེད་གོ་དེ་ཟེར་ན་དེ་ཐེ་ཆེན་པོ་རོ། དེ་ལ་ཅི་ཟེར་རེད། གཏིང་ལམ། ཨོ་ཡ། གཏིང་ལམ་ནང་ནས་ང་ཚོ་འགྲོ་བའི་སྐབས་སུ། ཨོ་ཡ། གཏིང་ལམ་ནང་ནས། རེད། གཏིང་ལམ་ནང་འགྲོ་བའི་སྐབས་སུ་འདྲ་བྱས་ན་ང་ཚོ་གི་དངོས་གནས་དྲང་གནས་གོས་གཙང་མ་གོན་ཡོད་རེད་ཡ། གོས་གཙང་མ་གོན་རེད། ལུས་པོ་ཁྲུས་རྒྱག་ཡོད་རེད། དེ་ཡིན་ན་ཡང་ད་རུང་ང་ཚོ་ཅིག་དྲི་མ་ཅུང་ཙམ་བྲོ་གི་རེད། དེ་ནས་མི་གཞན་པ་དེ་ཚོ་གི་སྣ་ཆག་ནས་ང་ཚོ་ཐད་ཀར་དུ་ཟེར་གི་མ་རེད། དེ་ཡིན་ན་ཡང་དེ་ནས་ཁོང་ཁྲོ་ཆེན་པོ་ལངས་ཤིང་དགོས་ཨ། དེ་ནས་ང་ཚོ་ད་རུང་རྒྱ་མི་རིགས་མང་པོ་ཅིག་གིས་ཐད་ཀར་དུ་ང་ཚོ་མི་རིགས་ཀྱི་མིང་དེ་བཟུང་གི་མ་རེད་དེ། ང་ཚོ་དུད་འགྲོ་དང་འདྲ་པོ་རེད་ཟེར་དེ་འདྲ་ཤེས་སོང་འདུག་ཨ། ད་གཙང་སྦྲ་དང་འགྲོ་ལུགས་མ་ཤེས་མི་ཚེ་སྒོར་མོ་ཆགས་ཚར་དུས་མི་རེ་ཤེས་ལྕགས་རྟ་རེ་མཆོད་ནས་ཕོ་བ་ནམ་མཁའ་ལ་ཡག་ཟེར་བུ་ཚོ་འདྲ་བྱས་ན་ཀེ་ཧེ་ཧེ་ཟེར་ནས་འགྲོ་གི་རེད། དེ་ནས་གྲོང་ཁྱེར་ནང་ཡོད་མཁན་གྱི་ང་ཚོ་རྒྱ་མི་རིགས་ཡིན་ན་འདྲ། གྲོང་ཁྱེར་ནང་ཡོད་མཁན་གྱི་མི་ཚང་མ་དེ་དུས་ཚོད་དེ་དམ་འཛིན་བཟོ་ནས་དེ་ནས་ཁོ་ཚོ་འཚོ་བའི་གི་གནོན་ཤུགས་ཆེན་པོ་ཡོད་རེད། འཚོ་བའི་གི་དཀའ་ངལ་ཆེན་པོ་ཡོད་རེད། དེ་ནས་དཀའ་ངལ་ཆེན་པོ་ཡོད་སྐབས་སུ་ཁོ་ཚོ་སེམས་མི་ཤེས་སེམས་ནང་ནས་འགྲོ་འདུག་ཤེས་ཡོད་རེད། གི་ཟེར་མཁན་དེ་ཕལ་ཆེར་གྲོང་ཁྱེར་ནང་གོ་རྒྱུ་ཡོད་མ་རེད་ཡ། གི་ཟེར་གྱི་ཅིག་གོ་སོང་ནས་བཟུང་སྟེ་ཁོ་ཚོ་གི་ད་དངོས་གནས་དྲང་གནས་ད་ཉེན་ཁ་ཆེན་པོ་རྒྱུག་སོང་བསམ་གྱི་དེ་འདྲའི་ཚོར་བ་ཡོད། གི་ཅིག་བརྫིས་ན་ཁོ་ཚོ་སྙིང་ནད་ན་འགྲོ་གི་རེད། ལམ་སང་སྤྲོ་ཆེན་པོ་ལངས་འགྲོ་གི་རེད། དེ་ང་ཚོ་བོད་ཀྱི་ཕོ་གསར་མང་པོ་ཅིག་ཁྲིན་ཏུའུ་གྲོང་ཁྱེར་བཙལ་ཚར་གནམ་གཤིས་གྲང་མོ་རེད་ཚར་དུས་ཕོ་བ་འདི་ནས་གང་ནས་ཡག་བཟོས། དེ་ནས་གི་ཟེར་ལྕགས་རྟ་མཆོད་དེ་འདྲའི་རྒྱུག་འགྲོ་གི་འདུག་ཨ། དེ་ནས་མཆོང་རྒྱག་བཞིན་འཛིང་རེས་དགོས། ཁ་ཚང་ཁ་དང་འདི་ནས་ལོ་མ་ར་བའི་ཐང་ཆེན་ལ་དེ་ང་ཚོ་འཛིང་རེས་ག་འདྲ་དགོས་ཟེར་གི་ས་ན་མཉམ་ཚང་གི་དོན་དག་ལས་རེད། དེ་ནམ་རྒྱུན་འཛིང་མོ་དགོས་འདུག་ཤོག་རེད། དེ་འདྲ་བཟོ་དགོས་རེད། ད་དེ་ཚོ་གཙང་སྦྲ་དེ་ཧ་ཅང་གལ་ཆེ་གི། དངོས་གནས་དྲང་གནས་ནམ་རྒྱུན་གཙང་སྦྲ་དེ་ཡག་པོ་ཅིག་བྱེད་ཀྱིན་ན་དེ་མི་རིགས་གཞན་པ་གི་ལྟ་ཚུལ་ཡག་པོ་ཡོད་ཀྱི། དེ་ནི་ང་ཚོ་རང་མི་རིགས་ལྟ་བུ་ལ་མཚོན་ན་འཛམ་བུ་གླིང་གི་དངོས་གནས་དྲང་གནས་གཞན་མི་རིགས་ཀྱི་མཐོང་ཆེན་བཟོ་ཟེར་གི་གཙོ་བོ་ཡང་ཅིག་བསམ་པ་བཟང་པོ་ཡོད་རྒྱུ་དང་མི་ཡག་པོ་ཡོད་རྒྱུ་མི་དྲང་པོ་ཡོད་རྒྱུ་善良单纯ཟེར་རྒྱུ་དེ་ང་ཚོ་ཚང་མ་གི་ཁས་ལེན་གི་རེད་ལ། ཡང་ཅིག་ཀུན་སྤྱོད་ཀྱི་ཐོག་ནས་རྗེས་མ་གཟབ་གཟབ་བཟོ་དགོས་ས་འདྲ་དེ་འདྲ་འདྲ་རེད། མ་འོངས་པ་ལ་ཡིན་ན་ཡང་ཅིག་གཙང་སྦྲ་འདི་སོགས་ཡག་པོ་རེད་ཅིག་གི་དེ་ནས་ད་རེ་བ་ཆེན་པོ་ཡོད། དེ་རེད། དེ་འདྲ་རེད། ད་ངས་ཚིག་གཅིག་གཉིས་བཟོ་ཨ། ཁ་སང་ཉི་མ་ཁ་ཤས་གོང་ལ་འདི་རྒྱ་སྐད་ཀྱིས་ཟེར་ན་罗马假日广场། ད་མང་ཆེ་ཤོས་དེང་སང་དེ་ལ་ངས་དོ་དགོང་ཆེད་དུ་བཙན་པོ་བཟོ་ནས་བོད་སྐད་ཅིག་ལབ་གི་ཡིན་ཨ། དེ་ནས་འདི་ལ་ང་ཚོས་ཀྱི་ལབ་ན་རོ་མ་གུང་སེང་འདུས་ཐང་ཟེར་ན་འགྲིག་གི་ཡོད་རེད། དངོས་གནས་བཤད་ན་རོ་མ་གུང་སེང་འདུས་ཐང་罗马假日广场ཟེར་དེ་བོད་སྐད་ཡོད་རེད་ད་ཡང་། དེ་གི་རྩ་གཉིས་པ་ཐོག་ཏུ་ཁང་པ་ཅིག་འདུག་ཚོང་ཁང་ཕུག་ས་ཅིག་རེད། ཚོང་ཁང་དེ་ད་ལྟ་རྒྱ་མི་གི་དགེ་བསྙེན་ཅིག་གིས་བལྟས་འདུག་དེ་ནས་མོ་ད་ཚོང་ཡག་པོ་མི་འདུག་ད་ནང་ལ་ངལ་གསོ་བཟོ་བསྡད་དགོས་འདུག་ཁང་པ་དེ་གཞན་ལ་སྤྲད་གི་ཡིན་ཟེར། དེ་ནས་ཡིན་ན་ཡང་ང་ཚོའི་ཁང་བདག་དེ་གིས་ག་རེ་ལབ་འདུག་ཟེར་ན་བོད་ལ་རྩ་བ་ནས་སྤྲད་མ་ཤོག་ཟེར་གི་འདུག་བོད་ལས་གཞན་པ་ཡིན་ན་སྤྲད་ཤོག་ཟེར་གི་འདུག་ད་ལྟ་ཁང་པ་དེ་གོང་ཆུང་ཆུང་རེད་འདུག་དེ་ནས་བོད་རིགས་གཅིག་གིས་དེ་རག་ན། ད་རྗེས་མ་ཚོང་རྒྱག་རྒྱུ་ཡོད་ས་རེད། ས་ཆ་ཡག་པོ་འདུག་ཡིན་ན་ཡང་ག་རེ་ཟེར་ན་བོད་པ་ལ་ཁྱོན་ནས་མ་ལབ་ཟེར་གི་འདུག་ད་དེ་ག་འདྲས་མ་གི་སྒོར་མོ་ག་འདྲས་བྱས་ན་བོད་པ་ལ་ཁྱོན་ནས་ལབ་གི་མི་འདུག་ད་ཁོང་ཚོ་རྩ་དོན་དེ་འདྲ་རེད། དེ་ཁོ་ཚོ་ཁག་ཡོད་མ་རེད། ང་ཚོ་གི་དེ་ནས་རྒྱབ་རེ་ཡིན་འདྲ་ཞུས། དེ་ནས་ཅིག་ད་ང་གླ་འདྲ་བཙོང་དེ་དེའི་རྒྱུ་མཚན་ཞིག་རེད་འདུག་དེ་ནས་རྩེད་མོ་ཅིག་ཡོད་རེད། ངོ་མ་བོད་པ་ཅིག་ཁྲིན་ཏུའུ་ཡོང་རེད། ཁྲིན་ཏུའུ་ཡོང་ནས་ཡར་ཕ་ཡུལ་འགྲོ་དུས་སྒང་ལ་ཕ་ཡུལ་མི་མང་ལ་ཁོ་གི་ཉམས་མྱོང་སྐད་ཆ་བཤད་ཡོད་རེད། ད་ཕན་ཆོད་ཁྲིན་ཏུའུ་ཡོང་དུས་རྣམ་པ་ལྷན་རྒྱས་ཚོ་ཁྲིན་ཏུའུ་ནས་ག་རེ་བཟོ་རྒྱུ་མི་འདུག་ཟེར་ན། ཆུ་ཁོལ་མ་དེ། ཆུ་ཚ་མོ་དེ་འཐུང་རྒྱུ་མི་འདུག་གོ། ཆུ་ཚ་མོ་དེ་མ་འཐུང་ཨ་ཟེར་ཟེར། དེ་ནི་གི་འདྲེ་གི་ད་ལྷན་རྒྱས་རྣམ་པ་ཚོ་བལྟས་ན། ཁྲིན་ཏུའུ་ནི་ཆུ་ཚ་མོ་ཐད་ཀར་འཐུང་ཕོད་ལེ་རེད། འཐུང་ཕོད་ལེ་མ་རེད་ལེ། ཁྲིན་ཏུའུ་གི་ཆུ་ཚ་མོ་དེ་ཨང་གི་100ཐམ་པ་ཁུག་སྡོད་རེད་ལེ། དེ་ཐད་ཀར་འཐུང་ན་ཁ་ནང་རྨ་ཡིན་དུས་ཡན་ཆད་བཟོ་གི་རེད་བ། ཁ་ཚིག་འགྲོ་རེད། ཁྱེད་རྣམ་པ་ཕལ་ཆེར་དེ་འདྲ་ཡིན་རྒྱུ་རེད། ཁྲིན་ཏུའུ་ཐེངས་མ་དང་པོ་སླེབས་དུས་ཁ་དང་པོ་ཆུ་ཁོལ་མ་འཐུང་དུས་ཕལ་ཆེར་ཁ་ཚིག་ཡོད་རྒྱུ་རེད། ཁྱེད་ཚོ་ཚང་མ་ཁ་ཚིག་ཨེ་སོང་ཡ། ཁ་ཚིག་སོང་ཟེར་མཁན་སུ་ཡོད་དེ། ཆུ་ཚ་མོ་འཐུང་ན་སུ་ཡིན་ན་ཁ་ཚིག་གི་རེད། ཁྲིན་ཏུའུ་གི་ཆུ་དེ་ཚང་མ་ཚ་རེད་ལེ། ང་ཚོ་མཐོ་སྒང་གི་ཆུ་དེ་ཁ་གསོ་རེད། ཁོ་ཚོ་ཨང་གི་མཐོ་སྒང་གི་ཆུ་དེ་ཨང་གི་80་ཡན་ཆད་ཁུག་ཡོད་མ་རེད་ལེ། ཁྲིན་ཏུའུ་གི་ཆུ་དེ་ཨང་གི་100་ཁུག་ཡོད་རེད་ལེ། དེ་ཡིན་ཙང་དང་པོ་འཐུང་ཡོང་དུས་མཐོ་སྒང་ཆུ་ངོ་མ་འདྲ་ཡིན་ཤག་འཐུང་ཡོད་རེད་ལེ། ཁ་ཚིག་འགྲོ་རེད། ད་ཁྲིན་ཏུའུ་ལ་མི་ཚང་མ་ཨང་དང་པོའི་ཉམས་མྱོང་དེ་ཡོད་རེད། དེ་ཡིན་དུས་འབྲོག་པ་རྒད་པོ་ཅིག་ད་ཁྲིན་ཏུའུ་ལ་ཡོང་དུས་ཕ་ཡུལ་ལ་ཆ་ཁུལ་སོང་ད། རྗེས་མ་ཁྲིན་ཏུའུ་ལ་འགྲོ་དུས་ཆུ་ཚ་མོ་དེ་ཐད་ཀར་མ་འཐུང་ཟེར། ཉམས་མྱོང་གི་བསླབ་བྱ་ཡག་པོ་རེད་འདུག་བ། ད་དེ་དང་མཉམ་དུ་རྗེས་མ་ད་དུང་ཁ་ཤས་ཀྱིས་ལབ་དགོས་ཟེར་ན་ཁྲིན་ཏུའུ་ལ་ཡོང་དུས་ད་ལྟ་ཁྱོད་ཀྱིས་ཟེར་འདུག་རྒྱུ་གི། གོན་པ་མཐུག་པོ་གོན་ནས་མ་ཡོང་ཟེར། ཁྲིན་ཏུའུ་ཡོང་དུས་སོ་པ་ལ་སོ་གི་བར་ལ་འཁྱར་བསྡད་རྒྱུ་གི་ཤ་དང་མར་དེ་ཚོ་ཕར་དེ་བྱེད་ཤོག་ཟེར། སྐྲ་གི་བར་ལ་ལྷག་བསྡད་རྒྱུ་གི་དེ་ནས་སྣུམ་དེ་ཚོ་ཕར་བཀྲུ་ཤོག་ཟེར། དེ་ནས་རྐང་ཞབས་སོག་མ་ཅིག་གོན། ལྷམ་དེ་དེ་ནས་ལྷམ་གི་ནང་གི་དྲི་མ་དེ་མེད་པ་བཟོས་ནས་ཡོང་དགོས་ཀྱི་འདུག་ད་ཟེར། ཁྲིན་ཏུའུ་ལ་སྨན་བཏོན་ཡོང་དགོས་ན་དེ་འདྲ་བཟོ་དགོས་ཀྱི་འདུག་བ་ཟེར། ཚོང་རྒྱག་ལ་ཡོང་དགོས་ན་དེ་འདྲ་བཟོ་དགོས་ཀྱི་འདུག་བ་ཟེར། ད་དེ་ཅིག་ད་རྣམ་གཡེང་ནང་བཞིན་བྱས་ནས་ཅིག་འདྲ། རེད་རེད། ད་གོང་ནས་ཁོང་རྣམ་གཉིས་ཀྱིས་ད་ག་རེ་ཟེར་དགོས་རེད་ཅེས། དོན་དག་མིང་ནི་དོན་དག་ད་དེ་འདྲ་མ་རེད་བ། དེ་ང་ཚོས་ཁོང་རྣམ་གཉིས་ཀྱི་ལྷག་བསམ་རྣམ་དག་གི་ཅིག་ད་འགྲོ་ཡི་འདུག་ཡི་ད་སོ་སོ་གི་བསམ་ཚུལ་རེད་བ། དེ་འདྲ་ཅིག་ཞུ་གིན་འདུག་དེ་ཡིན་དུས་ཡང་ང་ཚོ་འདི་འདྲ་རིག་གནས་ཡོད་རེད་མེད་རེད། ཨ་ནི་ཆ་རྒྱུས་ཡོད་རེད་མེད་རེད། ཚང་མ་ལ་ཨ་ནི་ཕན་ཐོགས་ཆེན་པོ་འདུག་བ། འོ་ལེ་དེ་རེད། ཁྲིན་ཏུའུ་གི་འདི་མང་ཚོགས་ལ་འདུག་བ། ཁྲིན་ཏུའུ་གི་མང་ཚོགས་དེ་སི་ཁྲོན་གི་མང་ཚོགས་དེ་ངས་བལྟས་ན་ང་ཚོ་གི་བཀའ་དྲིན་ཆེན་པོ་རེད་དྲན་གི་འདུག་ཁྲིན་ཏུའུ་གི་མི་དེ་གཤིས་ཀ་འཇམ་པོ། དེ་ལམ་གཅིག་བྲིས་ན་དཔེ་ཡག་པོ་ལབ་རོགས་བྱེད་གི་འདུག་བ། ཁོ་ཚོ་དངོས་གནས་བྱས་ན་ང་ཚོ་རྒྱ་ནག་གི་གྲོང་ཁྱེར་མང་པོ་ཞིག་གི་ནང་ནས་ཁྲིན་ཏུའུ་གི་མི་དེ་བྱམས་བརྩེ་ཆེ་ཤོས། འགྲོགས་བདེ་ཤོས། འདྲིས་སླ་པོ་དེ་འདྲ་རེད་ད། དེ་ཡིན་ཙང་ང་ཚོ་བོད་པ་གི་ཁོ་ལ་བཀའ་དྲིན་ཆེ་ཞུ། ཁོ་ཚོ་ལ་ཡག་པོ་བཟོས་ན། དེ་ནས་ང་ཚོ་གྲོང་ཁྱེར་འདི་ནས་དཔེ་ཡག་པོ་ཅིག་མ་འོངས་པར་འགྲོ་ས་རེད་དངོས་གནས། ལགས་སོ་ལགས་སོ། ཡ་ཡ། ཨ་ནི་ད་ང་ཚོས་ཡང་ཁོང་རྣམ་གཉིས་སུ་ལ་དྲི་བ་དྲིས་ན་ཆོག་རེད། དྲི་བ་འདྲ་ཕར་ཚུར་དེ་བྱས་དྲི་མོལ་འདྲ་བྱས་ན་ཡང་རེད། ཁོང་ཡང་། ཁྱེད་རྣམ་གཉིས་ཀྱི་སྒྱུ་རྩལ་སྒྱུ་རྩལ་ཟེར་མང་པོ་ཤེས་ནི་ཤེས་མི་ད། སྒྱུ་རྩལ་ཟེར་གྱི་དེ་གང་འདྲ་ཅིག་ལ་མི་སུ་འདྲ་ཅིག་ལ་སྒྱུ་རྩལ་བ་ཟེར། དེ་དྲི་བ་ཅིག་ཡོད། སྒྱུ་རྩལ། མི་གང་འདྲ་ཅིག་ལ་སྒྱུ་རྩལ། མི་སུ་འདྲ་བ་ལ་སྒྱུ་རྩལ་བ། ག་འདྲ་ཞིག་ལ་སྒྱུ་རྩལ་ཟེར་བ་རེད། མི་སུ་འདྲ་ཞིག་ལ་སྒྱུ་རྩལ་ཡོད་རེད། ང་ཚོས་ཀྱི་བོད་ཀྱི་རིག་གནས་ནང་སྣ་གསུམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་གྱི་ཡོད་རེད་བ། ཤེས་རབ་དང་ཕ་རོལ་ཏུ་ཕྱིན་པ་དེ་ལ་སྣ་གསུམ་ལ་ཡང་ཚིག་གིས་བརྗོད་ཐབས་མེད་པ་འདྲ་བ་ཅིག་ཡོད་རེད་གསུང་གི་རེད་བ། སྒྱུ་རྩལ་ཟེར་དེ་དང་འདྲ་པོ་འདྲ་བ་ཅིག་རང་ལ་ནི་ཉམས་སུ་མྱོང་བསྡད་རྒྱུ་ཡོད་མཁན་འདྲ་བ་ཅིག་དེ་ནས་ད་འདི་རེད་ད་ཟེར་ནས། དམར་པོ་དམར་རྐྱང་འདྲ་བ་ཅིག་བཤད་དགོས་ན་ནི་ཅིག་བཤད་རྒྱུ་མ་རག་རག་འདྲ་བ་ཅིག་དེ་འདྲ་འདྲ་བ་ཅིག་ཡོད་པ་ཡིན་པ་རེད། དེ་ང་རང་གི་ཚོར་བ་སྣང་ཡ། ངེད་ཀྱི་ཚོར་སྣང་ཡིན་མ་གཏོགས་འདི་ཚད་གཞི་ལྡན་པའི་སྐད་ཆ་དེ་མ་རེད། དཔེར་ཆ་བཞག་ན་བཤད་ན། སྒྱུ་རྩལ་ཟེར་བ་དེ་ག་འདྲ་རེད་ཟེར་དུས། ཡི་གེ་ཅིག་བྲིས་པ་ཡིན་ན། མང་ཆེ་ཤོས་ཀྱིས་ཡི་གེ་དེ་བྲིས་འོང་དུས་ཡི་གེ་དེ་ད་འདོན་ཤེས་པ་ཅིག་བྱེད་རྒྱུ་དེ་ཁོ་ཡི་གེ་དེ་བྲི་དགོས་ཀྱི་དོན་དག་གཙོ་བོ་དེ་རེད། གོ་བརྡ་འཕྲོད་པ་ཅིག་བྱེད་པ་དེ། སྒྱུ་རྩལ་པ་དེ་གི་ཡི་གེ་དེ་སྒྱུ་རྩལ་ཅན་གྱི་ཡི་གེ་དེ་བྲིས་ཡོང་དུས་འདོན་ཤེས་ནས་གོ་བརྡ་སྤྲད་རྒྱུ་དེ་མ་རེད། དེ་ལ་ལྟ་ཡོང་དུས་ལྟ་མཁན་གྱི་མི་དེ་ལ་ཨ་ནི་མཛེས་སྡུག་གི་ཚོར་བ་མ་འདྲ་བ་ཅིག་སྤྲད་ཐུབ་དགོས་རེད། ད་དེ་ལ་སྒྱུ་རྩལ་ཟེར། དེ་ཡིན་དུས་སྒྱུ་རྩལ་ཟེར་ཡ་དེ་ལ་གོས་གོན་སྟངས། སྐྲ་བཞག་སྟངས། ཨ་ནི་རི་མོ། སྒྲ་ཉན་རྒྱུ་ཆ་ཚང་ནང་སྒྱུ་རྩལ་ཟེར་ཡ་དེ་འདུས་ཡོང་དུས། དེ་ནས་མི་དེ་གི་རང་ཤུགས་ཀྱིས་ཨོ་དེ་ཡག་པོ་འདུག་བསམ་པའི་ཚོར་བ་ཅིག་སྤྲད་ཡོང་གི་རེད་ད། ཅིག་ཡང་དང་བསྐྱར་དུ་ལྟ་དགོས་ཡ་ཅིག་དང་བསམ་བློ་བཏང་དགོས། ཐད་ཀར་ཁྱེད་རང་གོ་བརྡ་སྤྲོད་ཀྱི་དེ་མ་རེད། གོ་བརྡ་སྤྲད་ན་དཔེར་ན་འདི་ནས་ཡར་འགྲོ་ས་རེད། འདི་ནས་མར་འགྲོ་ས་རེད་ཟེར་ནས་རྟགས་བརྒྱབ་བཞག་པ་འདྲ་བོ་དེ་འདྲས་ཅིག་མ་རེད། དེ་ཚོ་ནི་གོ་སླ་པོ་གོ་བརྡ་སྤྲོད་ཀྱི་རེད་འདུག་བ། དེ་འདྲས་མ་ཡིན་པ་གོ་བརྡ་སྤྲོད་ཀྱི་དམིགས་ཡུལ་མ་ཡིན་པ་གི་ཐོག་ནས་ཨ་ནི་ཅིག་མི་ལ་ཅིག་འདི་ལ་ཅིག་ད་གཏིང་ཟབ་ས་ལ་གོ་རྒྱུ་ཁྱད་མཚར་ཅིག་འདུག་བ་བསམ་བསམ་གི་སེམས་ནང་ལ་ད་ཚོར་སྣང་ཅིག་སྤྲད་གི་རེད་ད། ད་བཤད་ཤེས་མ་སོང་། དེ་འདྲས་ཅིག་རེད། དེ་ནས་སྒྱུ་རྩལ་ཟེར་དེ་མི་ག་འདྲས་ཅིག་ལ་ཡོད་རེད་ཟེར་བ། སྤྱིར་བཏང་མི་ཆ་ཚང་ལ་སྒྱུ་རྩལ་གྱི་ཚོར་སྣང་དེ་འདྲ་མི་འདྲ། སྒྱུ་རྩལ་ཉམས་སུ་མྱོང་བའི་གི་ག་ལ་གང་འཚམ་ཉམས་སུ་མྱོང་བའི་བསམ་བློ་དེ་ཡང་མི་མང་པོ་ཅིག་ལ་ཡོད་ས་རེད། སྒྱུ་རྩལ་ཕར་སྟོན་རྒྱུ་གི་ནུས་པ་དེ་ཡང་མི་ཆ་ཚང་ལ་སྤྱིར་བཏང་དུ་ཡོད་རེད། དཔེར་ཆ་བཞག་ང་ཚོ་བོད་འདྲ་བོ་ཆ་བཞག་ན། སྐད་ཆ་བཤད་དུས་སྒང་ལ་ང་ཚོ་གི་ཐད་ཀར་མི་ཤེས་ནས་དེ་ལ་ཁ་དཔེ་སྦྱར་ལ་དཔེ། དཔེར་ན་ང་ཕ་ཐབས་གསེར་གྱི་རལ་གྲི་རྡོ་གཞུ་མ་མྱོང་། མ་ཐབས་སི་སི་མ་ངན་གཅིག་གཅིག་བཟོ་མ་མྱོང་ཟེར་གི་རེད་བ། ང་ཕ་ཆེན་པོ་ཡིན། མ་དྲག་མོ་ཡིན། དེ་འདྲ་ལབ་གི་མ་རེད་བ། ཐད་ཀར་དེ་ལ་ཁ་དཔེ་འདྲ་བཞག་གི་འདུག་བ། དེ་སྒྱུ་རྩལ་ཅིག་རེད། སྐད་ཆ་ནང་སྒྱུ་རྩལ་ཞིག་རེད། དེ་གི་སྒྱུ་རྩལ་ག་ལ་གང་འཚམ་དེ་སུ་ཡིན་ན་སྟོན་ཤེས་དགོས། ཡིན་ན་སྒྱུ་རྩལ་གི་གཏིང་ཟབ་ས་ལ་ཡང་འགྲོ་ཚར་དུས། ད་རང་ཉིད་ཀྱི་སེམས་ཀྱི་མྱོང་བྱ་ཅིག་རེད་མ་གཏོགས་ཕ་གཅིག་གཞན་ལ་སྟོན་བྱ་ཅིག་རེད་ཟེར་ན་དཀའ་ལས་ཁག་པོ་ཆགས་འགྲོ་རེད། ལགས་སོ་ལགས་སོ། ཡིན་ས་རེད། ཡ་ཁོང་དེ་སྐོར་ནས་ག་འདྲ་ཡོད། ཨ་རེད་ཡ་ཁྱོད་རང་ད་རེད་སོང་། རེད་རེད་ཡག་པོ་རེད། རེད་སོང་། ད་འགྲིག་སོང་། རེད་རེད། རེད་སོང་། ཡ་ཨ་ནི་ཁྱེད་རྣམ་པ་ཚོ་ཁོང་རྣམ་པ་ཚོར་དྲི་བ་ཡོད། ཁོང་ལ། ད་མི་དེ་ལ་དྲི་བ་དྲིས་ལན་བྱས་ན་ཤེས་ཤོག་མ་ཤེས་ན་མ་ཤེས་ཟེར་དགོས་རེད་ལ་ཡ་རེད། མ་ཤེས་ན་མ་ཤེས་པ་ཟེར་དགོས་རེད། ཁོང་དྲི་བ་འདྲི་ཟེར་མཛེས་མ་དྲི་བ་ཡ་ཁྱོད་ཅིག་དྲིས་ལ། རེད་ལ། དེ་ཅི་ཟེར་འགྲོ་གོ། ད་མ་ཚད་ང་ཆ་དང་ཚང་འོ་ད་ཚང་གི་ན་ཅི་ཟེར་འགྲོ། འདི་ན་མར། མི་ན་འགྲོ་ན་ང་ཚོ་ལོ་ཡག་ཆེ་ས་མི་ག་ལེ་གི་འདྲ། ལགས་སོ། འདི་ན་འགྲོ་ན་འདི་ན་འགྲོ་ན། འདྲ། འདི་ན་འགྲོ། ད་འདི་ན་ཡིན། ངས་ཅི་དྲི་བསམ་གི་ཟེར་ན་རེད་ལ། དེ་ཅི་ཟེར་ང་ཆ་ཡ་ར་ཅི་ཟེར་མ་ཚ་ཨ་སུ་དོང་ཚང་ཟེར་གི་རེད་ལེ། ཡིན་གི་ད་ཚོ་གནའ་སྔ་མོ་འདྲ་དེ་ཡིན་ད་ད་དོང་ཚང་ཉག་ག་ཅི་ཟེར་འགྲོ་གོ། གནའ་སྔ་མོ་ཡིན་ན་ང་ཆ་ག་གོ་ཁྲོ་ང་ལ་བཟང་རྒྱུ་རེད་འཁོར་ལོ་བསྐོར་རྒྱུ་དེ་ཆ་མང་མང་འདྲ་རེད་ལེ། དོང་ཚང་སྤྲང་མོ་དུ་མར་ཉམས་འདྲ་འགྲོ་གི་ལེ། དུད་འགྲོ་ཡང་ལ་ལ་ཅི་ཟེར་ང་ཆ་ག་མི་རྒན་པ་ཡིན་ན་ཆོག་གི་གཞོན་པ་ཡིན་ན་ཆོག་གི་ལ་ལ་གི་ཁྲོ་ང་ལ་བཟང་རྒྱུ་རེད་འཁོར་ལོ་བསྐོར་རྒྱུ་རེད་དེ་ཆ་ཚང་མ་ཅི་ཟེར་གོ། ད་གཙོ་བོ་སེམས་རེད། སེམས་དེ་གི་གི་ཡག་ཁ་འདྲ་ཡིན་དུས་ན་དེ་གི་ཁྲོ་ང་བཟང་མ་ཡོད་མ་རེད། འདུན་པ་འདོང་མ་ཡོད་མ་རེད། དེ་ནས་འཁོར་ལོ་ཡང་བསྐོར་མ་ཡོད་མ་རེད་དེར་ཟེར་གི་འདུག་ལེ། ཡིན་ན་ཡང་ཅི་ཟེར་གོ། ད་དཔེར་ན་ང་ཆ་ག་གོ། ངར་ཁུལ་གྱི་འདྲ་རེད། དེ་འདི་གི་རང་ཡིན་ན་ཅི་ད་ང་ཅི་ས་ཏོ་འདོང་རྒྱུ་རེད་ལ་སོགས་འདོང་དང་ན་ཅིག་སེམས་མར་ཉམས་འགྲོ་འགྲོ་ན་ཅིག་ཤི་བ་འདྲ་སྤྲད་འོང་གི་ལེ། དེ་འདྲ་རེད། ད་ཡིན་ན་ཨོ་སུ་ཟེར་གྱི་མང་ཆེ་བ་དེ་ཅི་ཟེར་རོ། ད་ང་ཅི་རྒན་པ་རེད་ལ་ལ་གོ། ད་ཅི་ཁྲོ་ང་དེ་ཆ་བཟང་ན་ཅི་ཟེར་རོ་གོ། ད་གཙོ་བོ་སེམས་ཡག་རྒྱུ་དེ་རེད། དེ་ཆ་བཟང་ན་ཡང་ཅི་ཕན་པ་ཡོད་མ་རེད་ཟེར་འདུག་མང་རེད་ལེ། དེ་དེ་ཁྱེད་ཀྱི་ལྟ་ཚུལ་ཁྱིམ་འདྲ་ཡོད་ཟེར་དེ་ཅི་ཡོད་ཅི། ལགས་སོ། བཀའ་དྲིན་ཆེ། ད་ལྟ་ང་ཚོ་བོད་ཀྱི་ཆོས་ཀྱི་ནང་གི་འབྲེལ་བ་ཅིག་ར། ད་ང་གི་གོན་པ་དམར་པོ་ཅིག་གོན་ནས་ཅིག་བཤད་བཞག་ན་འདྲ་ཆགས་པོ་འདྲ་ཡོད་རེད་དེ། དེ་ནི་མི་ཚོས་ང་ལ་ག་རེ་ལབ་ཡ། ད་ངས་དེ་ལ་བསམ་ཚུལ་ཐད་ཀར་བཤད་ཨ། ང་ཚོ་གི་དེ་ནི་ཕྲེང་མ་བགྲང་མ་བགྲང་ག་རེ་ཡོད་རེད། ཚུགས་ཀ་རེད་བ། སེམས་གཙོ་ཆེ་བོ་རེད་བ། རེད་བ། དེ་ནས་ཅིག་ཐལ་མོ་སྦྱར་མ་སྦྱར་ག་རེ་སེམས་ཏག་ཏག་བཟོས་དེ་ན་འགྲིག་གི་རེད་བ་ཟེར་མཁན་ཅིག་ཡོད་རེད་བ། དེ་གི་སྐད་ཆ་འདི་དེ་ཕྱོགས་གཅིག་ནས་དེ་ནས་སྐད་ཆ་འདི་ཆེས་ཆེན་པོ་ཆགས་ཚར། ང་ཚོ་སོ་སོ་སྐྱེ་བོ་ཟེར་རྒྱུ་དེ་ལ་སེམས་ལ་རང་དབང་ཐོབ་ཡོད་པ་ཅིག་དང་སེམས་སྟོབས་ཤུགས་ཆེན་པོ་སླེབས་ཡོད་མཁན་ཅིག་རྩ་བ་ཉིད་ནས་ཡིན་མ་རེད། ང་ཚོ་གི་སེམས་དེ་ང་གི་ལག་པ་ལ་འབྲེལ་བསྡད་པ་ཅིག་ང་གི་ཁ་ལ་འབྲེལ་བསྡད་པ། ང་གི་ལག་ནང་ཅ་ལག་ཡོད་པ་ལ་འབྲེལ་བསྡད་ཡོད་རེད། ང་རང་གི་ལག་པ་ནང་ཕྲེང་མ་ཅིག་བཟུང་བཞག་དུས་ཕྲེང་མ་དེ་གིས་ང་གི་སེམས་ལ་རྐྱེན་བཟོ་ནས། རྐྱེན་ཕྲན་བུ་གཅིག་གིས་ང་ཚོ་གི་སེམས་དེ་ཡར་རྒྱུ་མར་རྒྱུ་བཟོ་རེད། ཡིན་དུས་ཕྲེང་མ་གཅིག་བཟུང་བསྡད་དུས་དེ་གིས་ཨ་ནི་ངས་དོ་དགོང་ཕྲེང་མ་གཉིས་ཐམ་པ་བཟུང་བསྡད་ཡོད་འདི། ཕྲེང་མ་བཟུང་བསྡད་དུས་སྐབས་ལ་ཕྲེང་མ་དེ་གི་དབང་གིས་རང་གི་སེམས་དེ་ལ་ཨ་ནི་དགེ་བ་ཀུན་སློང་བཟོ་ཐུབ་རེད། གང་རེད་ཟེར་ན་ང་ཚོའི་སེམས་དེ་བརྟན་པོ་ཡོད་མ་རེད་བ། སོ་སོ་སྐྱེ་བོ་དགེ་བ་གི་སེམས་དེ་བརྟན་པོ་མེད་པ་ཡིན་ཙང་རྒྱུ་རྐྱེན་ཕྲན་བུ་གིས་ཡར་རྒྱུ་མར་རྒྱུ་བཟོ་འདྲ། དེ་འདུག་རྒྱུ་རྐྱེན་ཆུང་ཆུང་ནས་ཁོ་ལ་ཁོ་མཐུན་རྐྱེན་འདྲ་ཡར་སྒྲུབ་དགོས་རྒྱུ་དེ་གལ་ཆེན་པོ་རེད། ད་སེམས་དེ་རྐྱང་པ་འདི་ན་བཞག་གི་ཡིན་ཟེར། ཕྲེང་མ་ཁུར་དགོས་མ་རེད། དེ་ལས་གཞན་པའི་དགེ་སྦྱོར་བྱེད་དགོས་མ་རེད། དེ་ནས་སྦྱིན་པ་ཡང་བཏང་ཡིན་མ་རེད། ཁྱོད་རང་སེམས་དེ་གཙོ་ཆེ་རེད་ཟེར། དེ་འདྲའི་རྐྱང་རྐྱང་ལབ་བཞག་ན། དེ་ནས་སེམས་དེ་བརྟེན་ས་ཁྱོན་ནས་མེད་མཁན་ཅིག་ཆགས་ནས་སེམས་དེ་ཉི་མ་གཅིག་ལ་མར་འབབ་འགྲོ་ཡ། དེ་ཉེན་ཁ་ཡོད་རེད། དེ་གཅིག་རེད། གཉིས་པ་དེ་ད་ལྟ་དེ་ཚིག་གི་ནང་ལ་སེམས་གཙོ་བོ་རེད་ཟེར་གི་འདུག་ཟེར་བ། སེམས་གཙོ་བོ་རེད་ཟེར་དུས་ཁོས་གི་སྐད་ཆ་ནང་ལོགས་ལ་དེ་དྲི་བ་གི་ལན་དེ་ཡོད་རེད། སེམས་གཙོ་བོ་རེད་ཟེར། སེམས་གཙོ་བོ་རེད། བདེན་པ་རེད། ཡིན་ན་ཡང་གཙོ་བོ་ཟེར་རྒྱུ་དེ་ལ་ཕལ་བ་ཅིག་ཡོད་ཚར་རེད། གཙོ་བོ་ཡོད་ཚར་དེ་ཕལ་བ་ཡོད་ཚར་རེད་ལེ། སེམས་དེ་གཙོ་བོ་རེད་ཟེར། ལུས་དེ་ཕལ་བ་རེད་ཟེར། ཕལ་བ་རེད་ཚར་དུས་ལུས་དེ་མི་དགོས་ཟེར་གྱི་མེད་རེད་ད། ལུས་དེ་དགོས་ཚར་ལེ། ད་ཁྱེད་རང་གི་སེམས་ཀྱི་གཙོ་བོ་བཟོ། ཀུན་སློང་ཡག་པོ་བཅོས། དེ་ནས་དམ་པ་བསམ་ལ་དགེ་རྩའི་སེམས་པ་བཟོ། དེ་ནས་གཙོ་བོ་དེ་གཅིག་པོ་དགོས་རེད་ཟེར་གྱི་མ་རེད། གཙོ་བོ་ཡོད་ཚར་དུས་ཕལ་པ་ཡོད་དགོས་ཀྱི་རེད། ཡིན་དུས་ཕལ་པ་དེ་ལུས་པོ་གི་ཕྱག་རྒྱ་བཅའ་རྒྱུ། ཐལ་མོ་རྡེབ་རྒྱུ། ཕྲེང་མ་བགྲང་རྒྱུ་དེ་ཕལ་པ་རེད་དུ་ཡོད་རེད། དེ་ཡིན་ཚར་དུས་ད་ཁོ་ཡང་དགོས་ཀྱི་ཡོད་རེད། ཡིན་ན་དེ་གཉིས་ག་རེ་གཙོ་ཆེ་རེད་ཟེར་ན་སེམས་དེ་གཙོ་ཆེ་རེད། དེ་ནས་གཙོ་ཆེ་དཔེར་ན་རྒྱལ་ཁབ་ཅིག་ཡིན་ན་རྒྱལ་པོ་དེ་གཙོ་ཆེ་རེད། རྒྱལ་པོ་དགོས་ཀྱི་རེད། དེ་ནས་མང་ཚོགས་དེ་གཙོ་ཆེ་རེད་ཟེར་ན་ཁོ་གཉིས་ནང་བསྡུར་ན་རྒྱལ་པོ་དེ་གཙོ་ཆེ་རེད་དེ། ད་འདི་ལབ་ཀྱི་མ་རེད་ཨ། རྒྱལ་ཁབ་ཅིག་ལ་བསྡུར་ན་མང་ཚོགས་དང་རྒྱལ་པོ་གཉིས་ཡང་མང་ཚོགས་གཙོ་ཆེ་རེད། རེད་བ་ཡ། དེ་ཡིན་དུས་སྒང་ལ་ད་གཙོ་ཆེ་བོ་དེ་ཡོད་དགོས་ཀྱི་རེད། དེ་ནས་གཙོ་ཕལ་བ་དེ་ཡང་ཡོད་དགོས་ཀྱི་རེད། གཙོ་ཆེ་བོ་དེ་གཅིག་པོ་ལྷག་ཚར་དུས་དེ་ནས་གཙོ་ཆེ་བོ་དེ་གི་རང་ཚུགས་ཐོབ་མ་རེད། ཨ་རེད། ད་དེ་ལ་དམིགས་བསལ་ལྟ་ཚུལ་མི་ཡོད། མི་ལྟ་ཚུལ་མེད། ད་མོ་ཟ་རེ་བྱེད་དེ་ན། ཡ། རེད་སོང་ད། རང་མི་མཐུན་དྲི་རྒྱུ་ན། རེད། ད་རུང་མི་མཐུན་དྲི་རྒྱུ་ན། དེ་ནས་ང་ཚོ་གི་འདི་རྣམ་པ་ཚོ་ང་ཚོ་ཁ་བརྡ་ཅིག་བཟོ་ད་ཨ་རེད། ང་ཚོ་འདི་ན་ད་ང་ཚོ་རོགས་པ་གྲོགས་པོ་མང་པོ་འདུག་དོ་དགོང་ང་ཚོ་དེ་དང་མི་མཐུན་དྲི་བ་དྲི་ཆོག་ལ་མ་རེད་ལ། ང་ལ་འོ་དྲི་རྒྱུ་ན་དྲི་ད་རེད། ངས་ཤེས་ཚད་ཟེར་མ་ཤེས་ཟེར། ཁོང་གི་ཡང་ན་ཁོང་ཅིག་དྲིས་ད་ཁོང་དྲི་བ་དྲིས་ཤོག་སོང་ད་ལེ། ཡ་ད་ངས་ཁྱོད་ཅིག་དྲི། ཡ་ཡ་ཡ། མ་ཤེས་ན་ཅིག་མ་ཤོག་དྲི་བ་དེ་ལན་རྒྱབ་ན་ཆོག་ཨ། ངས་གི་དྲི་རྒྱུ་དེ་ག་རེ་ཡིན་ཟེར་ན། མ་སི་ཁི་ཟེར་ད་ལྟ་འཛམ་བུ་གླིང་གི་ཐོག་ལ་ད་ཕྱུག་བདག་ཆེ་ཤོས་དེ་མ་སི་ཁི་རེད་བ། རེད་རེད་རེད། མ་སི་ཁི་གི་ཁ་ཉིན་ཟླ་བ་5་གི་གོང་ནས་སྐད་ཆ་ག་རེ་བཤད་འདུག་ཟེར་དུས། ད་ལོ་2026་ལོ་འདི་ལ། དེ་ནས་འཕྲུལ་ཆས་ཟེར་ན་འདྲ་རྒྱ་སྐད་ད་AI་ཟེར་གི་རེད་བ། AI་དེ་གི་ད་ལས་ཀ་དེ་འགོ་བཙུགས་པའི་ཉི་མ་ལོ་རེད། ད་ལོ་10་དང་20་གི་ནང་ལ་ལོ་10་དང་ཟེར་ལོ་5་དང་10་གི་ནང་ལ་ཟེར། དེ་ནས་ལས་ཀ་འགྲོ་བ་མི་གི་ནང་ནས་ད་ལས་ཁུངས་ནང་གི་ཡིན་ན་འདྲ་ཁྱིམ་ཚང་ནང་ནས་ཡིན་ན་འདྲ་ལས་ཀ་མང་ཆེ་ཤོས་དེ་འཕྲུལ་ཆས་ཀྱིས་ལས་འགྲོ་རེད། ད་ལོ་10་རེད་ད་ལྷན་རྒྱས་རྣམ་པ། ཐུང་ཐུང་རེད་བ། དེ་ནས་ལོ་5་དང་10་གི་ནང་ནས་ད་ལྟ་ང་ཚོ་མི་མང་ཆེ་ཤོས་ལས་ཀ་ལས་མི་དགོས་ལ་རེད་ཡོང་རེད། ལས་ཀ་ཁྱོན་ནས་ལས་མི་དགོས་ལ་རེད་ཡོང་རེད། དེ་ནས་སློབ་གྲྭ་ཁག་ཡིན་ན་ཡང་ད་ད་ལྟ་ནང་བཞིན་སློབ་སྦྱོང་ལ་དཀའ་ལས་རྒྱག་མི་དགོས་ལ། དེ་ནས་ང་ཚོ་གི་ཁང་པ་ཉོ་གི་ཡིན་ཟེར། རྒན་པ་དུས་སྐབས་ལ་ང་ལ་སྨན་སྟོན་གྱི་ཡིན་ཟེར་སྒོར་མོ་གསོག་རྒྱུ་འདྲ། དངུལ་ཁང་ནང་ལ་སྒོར་མོ་བཞག་རྒྱུ་འདྲ། སྒོར་མོ་ཉར་ཚགས་བཟོ་རྒྱུ་འདྲ། དེ་ནས་དཔེར་ན་ད་ནད་པ་སྨན་བཅོས་བཟོ་རྒྱུ་འདྲ་དེ་ཚོ་ཚང་མ་ད་འཕྲུལ་ཆས་ཀྱིས་བཟོ་འགྲོ་དུས་ད་ལོ་10་གི་རྗེས་ནས་དེང་སང་གི་ལས་ཀ་མང་ཆེ་ཤོས་དང་སེམས་ཁྲལ་མང་ཆེ་དགོས་མ་རེད། དེ་ཟེར་གི་འདུག་མ་སི་ཁི་ཁོ་རང་དངོས་སུ་ད་ལོ་བཤད་རེད། དེ་ནས་ཁྱེད་རང་གིས་ད་ལོ་10་གི་རྗེས་སུ་དེ་འདྲ་གི་དུས་ཚོད་ཆགས་ཡོང་དུས་ད་དེ་དུས་ཁོ་གིས་འདི་ཟེར་གོ་རེད་ད། ཅ་ལག་དངོས་པོ་ག་རེ་དགོས་ན་དེ་དུས་སྐབས་ལ་བཟོ་ཐུབ་གི་རེད་ཟེར། ད་ད་ལྟ་ཡིན་ན་འཕྲུལ་ཆས་འདྲ་ཡིན་ན་ད་དཔེར་ན་ཀུ་ཤུ་ཁ་པར་འདྲ་ཡིན་ན་ད་ལྟ་མི་གིས་བཟོ་བསྡད་ཡོད་རེད་བ། འཕྲུལ་ཆས་དང་མི་གཉིས་ཟུང་འབྲེལ་གྱིས་བཟོ་བསྡད་དུས་ཁ་པར་གཅིག་བཟོ་རྒྱུ་ཡུན་རིང་འགོར་འགྲོ་རེད་བ། ཡུན་རིང་འགོར་འགྲོ་དུས་ཁ་པར་དེ་གོང་ཆེན་པོ་ཆགས་འགྲོ་རེད་བ། ཁ་པར་ཉུང་ཉུང་མ་གཏོགས་བཟོ་ཐུབ་མ་རེད་བ། ད་མ་འོངས་པར་འཕྲུལ་ཆས་ཀྱིས་ཁ་པར་བཟོ་མཁན་འཕྲུལ་ཆས་ཀྱིས་བཟོ་འགྲོ་རེད་བ། བཟོ་འགྲོ་དུས་སྒང་ལ་དེ་ནས་ཀུ་ཤུ་ཁ་པར་འདྲ་ཅིག་གང་འདོད་འདོད་ཡོད་རེད། ད་མི་རེ་རེ་ལ་མང་པོ་ཡོད་དགོས་ན་ཡོད་ཐུབ་པ། གོང་དུ་ཆུང་ཆུང་ཆགས་འགྲོ་རེད། དེ་ནས་དཀའ་ལས་ལ་མ་གཞི་ཡོད་མ་རེད། ད་ང་ཚོ་ཅ་ལག་ཉོ་གཅིག་མི་ལོན་པའི་དཀའ་ལས་ཡོད་མ་རེད། ད་སྒོར་མོ་མི་འདང་བའི་དཀའ་ལས་ཕལ་ཆེར་མེད་རེད་གི་ཉེན་ཁ་ཆགས་ཡོད་རེད་ད། དེ་ནི་ད་ལོ་10་གི་རྗེས་དེ་ཆགས་ཡོང་དུས་ཁྱེད་རང་ག་རེ་བཟོ་རྒྱུ་ཡིན། ཁྱེད་རང་དེ་ལ་གྲ་སྒྲིག་ཨ་ཡོད། ད་ལོ་10་ཟེར་ན་ཅི་བཤད་ན་མི་ཚེ་རིང་པོ་རེད། ཅི་བཤད་ན་ཐུང་ཐུང་རེད། དེ་ནས་ལོ་10་རྗེས་ད་ཅི་འདྲ་རེད་དེ་ཅིག་ལྟ་དགོས་ཀྱི་རེད་ལ། དེ་སྐབས་སུ་ད་ལྟ་ཆ་གི་དམིགས་བསལ་ཅི་མེད། སྤྱིར་བཏང་ནས་མ་གོང་དེ་འདྲའི་གི་ད་ཚོད་དཔག་བྱས་ན་ང་ཚོ་ཚད་མ་སྦྱོང་བའི་སྐབས་སུ་རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་ཡོད་རེད་བ། དེ་རྗེས་དཔག་ཚད་མ་སྒང་ནས་ཕར་ཚོད་དཔག་འདྲ་པོ་ཅིག་བྱས་བ་ན་ད་ཉེན་ཁ་ཡོང་གི་རེད་བསམ་གི། དེ་རེད། དེ་ནས་ང་ཚོ་མཐོ་སྒང་གི་ས་ཆ་ལ་དེ་ནས་ཡང་དེ་བེད་སྤྱོད་གཏོང་མཁན་གྱི་རིག་གནས་དང་ནི་ཁོར་ཡུག་དཔལ་འབྱོར་ཕྱོགས་ཀུན་ནས་བསམ་བློ་བཏང་པ་ཡིན་ན་ད་ནི་རྗེས་ནས་ཅུང་ཙམ་འོང་གི་རེད་བསམ་གི། ཐེངས་དང་མ་དེ་གྲོང་ཁྱེར་ནས་མར་དཀའ་ཁག་ཆགས་འོང་གི་རེད་བ། དེ་འདྲ་རེད། ད་ངོ་མ་ད་དེ་འདྲའི་གི་ཉེན་ཁ་100%ཡོང་གི་ཡོད་རེད། ང་ཚོ་ལས་ཀ་ད་ལྟ་ད་མགྲོན་ཁང་ནང་ཡིན་ན་ཡང་དེ་ཟ་མ་བཅད་མཁན་དང་དེ་ཚོ་ཚང་མ་རེད། དེ་ནས་མགྲོན་ཁང་ཕར་ཚུར་རྒྱག་ཟ་མ་བཅད་མཁན་རེད། ལས་ཀ་ལས་མཁན་མང་ཆེ་བ་ཅིག་ད་ལྟ་མང་ཆེ་བ་དེ་འཕྲུལ་ཆས་ཀྱིས་བཟོ་བཞིན་འདུག་ཨ། དེ་འདྲའི་ལས་ཀ་ལས་ས་མེད་ལི་རེད་འགྲོ་བཞིན་གོ། མང་ཆེ་བ་དེ་འཕྲུལ་ཆས་ཀྱིས་ལས་འགྲོ་བཞིན་ག། ད་ལྟ་ནས་དཀའ་ཁག་དངོས་གནས་དྲང་གནས་འཕྲད་བཞིན་གི། དེ་ཡིན་ན་ཐོག་མར་རང་ཉིད་ཀྱི་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་གཙོ་བོ་བཟོ་ནས་ད་རིག་གནས་ག་ལ་གང་འཚམ་སྦྱང་རྒྱུ་བཏང་ནས། དེ་ནས་ད་ལྟ་ནས་བཟུང་སྟེ་ང་ཚོ་གི་AI་ཟེར་གྱི་འདི་ཚོ་འཕྲུལ་ཆས་ཟེར་གི་མ་རེད་ལས། འཕྲུལ་ཆས་འདི་ཚོ་ཐམས་ཅད་ག་ལ་གང་འཚམ་བེད་སྤྱོད་གཏོང་ལུགས་འདྲ་པོ་ཅིག་སྦྱོང་། དེ་ནས་འདི་ཆེད་དུ་གསར་གཏོད་བཟོ་མ་ཤེས་ནའང་དེ་རིང་ཁ་སང་ནས་གོ་སྐབས་དམ་འཛིན་འདྲ་པོ་བྱས་པ་ཡིན་ན། དེ་ནས་ཡང་ང་ཚོ་བོད་ཀྱི་ན་གཞོན་པ་མང་ཆེ་བ་ཅིག་གནའ་སྔ་མོ་འདྲ་ཅིག་ན་སློབ་གྲྭ་ནང་མ་མངགས་པ་རེད། ད་དེ་རིང་ཁ་སང་འདྲ་ཕལ་ཆེར་ལོ་20 30་ན་གཞོན་གཞོན་སྐྱེས་མང་ཆེ་བ་ཅིག་ཡང་རྒྱ་གི་སློབ་གྲྭ་འདྲ་པོ་ཉིད་ནང་སོང་ནས་ག་ལ་གང་འཚམ་རིག་གནས་ཡོད་གི་རེད། འདི་ཚོ་ད་ལྟ་ནས་གཟབ་གཟབ་བྱེད་དགོས་པ་ཡིན་ན། གཞན་པ་གི་མི་རིགས་བརྩི་ས་དང་ལ་ང་ཚོ་བོད་མི་རིགས་དེ་རྫ་ཆོད་གི་རེད་བསམ་གི། དེ་འདྲ་འདྲ་པོ་ཅིག་རེད། ད་ད་ལྟ་ནས་གོ་སྐབས་དམ་འཛིན་བཟོ་དགོས་ཀྱི་རེད། དེ་ཉེན་ཁ་ཆེན་པོ་ཟིག་རེད། ལགས་སོ། དངོས་གནས་ཟེར་ཡང་། ད་ངེད་ཀྱི་ཡུལ་དངོས་ཀྱི་གྲོགས་པོ་ཅིག་ལ་དྲི། ཁྱོད་ལ་དྲི་ཨ་རེད། ཁྱོད་ཀྱི་འདི་ན་ཡོད་མཁན་གྲོགས་པོ་རྣམ་པ་ཚབ་བྱས་ནས་ལན་ཅིག་རྒྱག་ཨ་རེད། ད་ཁྱོད་འདྲ་ཡིན་ན་རེད་ལེ། ཁྱོད་ཀྱི་ད་དཔེ་ད་ལོ་10་གི་རྗེས་སུ་ཁྱོད་རང་གི་ད་བུ་ཕྲུག་ཡོད་རེད་ལེ། ཁྱོད་རང་གི་བྱིས་པ་དེ་ད་ལྟ་ནས་ད་ལྟ་ཡོད་པ་ཆ་བཞག་རེད་བ། འགྲོ་མཁན་མང་པོ་ཡོད་ཀྱི་རེད་བ་ཡ། དེ་འགྲོ་གི་ཡོད་པ་ཡིན་ན། དེ་ནས་ཁྱོད་རང་གི་བྱིས་པ་དེ་གི་སློབ་གྲྭ་གི་ནང་ལོགས་ནས། རྒྱ་སྐད་ཀྱི་会计ཟེར་ཡ་ཅིག་ཡོད་རེད་བ། རྩིས་གཉེར། 会计ཟེར་ཡ་ཡོད་རེད་བ། དེ་སྦྱང་གི་ཡོད་ན། དེ་ནས་རྒྱ་ཡིག་གི་ད་ལྟ་ང་ཚོ་翻译ཟེར་ཡ་ཅིག་ད་རྒྱ་ཡིག་བོད་ཡིག་བསྒྱུར་བོད་ཡིག་རྒྱ་ཡིག་བསྒྱུར་དེང་སང་ལས་ཁུངས་ཚང་མ་ལ་དེ་དགོས་ཀྱི་རེད་བ་ཡ། དེ་འདྲ་བོ་སྦྱང་གི་ཡོད་པ་ཡིན་ན་རེད་བ། དེ་ནས་ང་ཚོ་律师ཟེར་ཡ་ཅིག་ཡོད་རེད་བ། 律师། ཁྲིམས་རྩོད་པ། དེ་སྦྱང་གི་ཡོད་རེད་བ། དེང་སང་ཡིན་ན། གལ་སྲིད་ཁྱོད་ཀྱི་བུ་དང་བུ་མོ་དེ་གི་དེ་སྦྱང་བསྡད་ཀྱི་ཡོད་ན། ད་མ་སི་ཁི་གི་ད་ལོ་ག་རེ་བཤད་ཀྱི་རེད་ཟེར་ན། ད་མ་འོངས་པའི་ལས་ཁུངས་ཁག་གི་ནང་ལོགས་ལ། ད་ཁྲིམས་རྩོད་པ་དང་གཅིག་སྐད་སྒྱུར་བ་ཡིག་སྒྱུར་བ་ཟེར་ཡ་དང་གཉིས། དེ་ནས་སྨན་པ་གི་ནང་དཔེར་ན་གཤག་བཅོས་བཟོ་མཁན་འདྲ་བོ་ད་སྨན་པ་འདྲ་བོ། ད་མང་ཆེ་ཤོས་མི་རྩ་བ་ནས་དགོས་མ་རེད་ཟེར་ཏེ། དེ་རྩ་བ་ནས་དགོས་ཚང་མ་འཕྲུལ་ཆས་ཀྱིས་བཟོ་རྒྱུ་རེད་ཟེར། དེ་ཡང་ལོ་10་དང་ལོ་10་ལབ་ཡོད་རེད་ཁོ་གི། བཟོ་རྒྱུ་རེད། དེ་ན་ད་ད་ལྟ་ཁྱོད་ཚོ་གི་བུ་བུ་མོ་ཚོ་གི་སློབ་གྲྭ་ནང་དེ་སྦྱང་འདུག་དུས། ཁོང་ཚོ་སང་ཉིན་སློབ་མཐར་ཕྱིན་ཡོང་དུས་སྐབས་སུ། ཁོ་ཚོའི་ལས་ཀ་མི་རག་ཁོ་ཚོའི་ལས་ཀ་ཚང་མ་འཕྲུལ་ཆས་ཀྱིས་བཅོམ་འགྲོ་རེད་ལེ། ད་དེ་ཉེན་ཁ་ཆེན་པོ་ཅིག་ད་ལྟ་ཐུག་ཚར། དེས་ན། ད་ག་དེ་ད་ལྟ་ཁྱོད་ཀྱི་བུ་བུ་མོ་སློབ་གྲྭ་ད་ཁྱོད་ད་ལོ་ཆུང་ཡོད་རེད། ད་རུང་སློབ་གྲྭ་འགྲོ་གི་ཡོད་མི་ཤེས་དེ་རེད་བ། གལ་སྲིད་ཁྱོད་ཀྱི་བུ་བུ་མོ་དེ་ད་ལྟ་སློབ་གྲྭ་འགྲོ་གི་ཡོད་པའི་དབང་དུ་ཆ་བཞག་ན། ད་ཁྱོད་ཀྱིས་མུ་མཐུད་ནས་ཁྲིམས་རྩོད་པ་འདོན་དགོས་རེད། དེ་ནས་ད་ལྟ་དཔེ་དང་སློབ་གྲྭ་ཆེན་མོ་ནང་རྒྱུགས་དེ་སྤྲད་དགོས་རེད། རྩིས་ཕྲུག་རྒྱུགས་སྤྲད་དགོས་རེད། ཅིག་ཅིག་དགེ་རྒན་རྒྱུགས་སྤྲད་དགོས་རེད། སྨན་པ་རྒྱུགས་སྤྲད་དགོས་རེད་ཟེར་ཡ། དེ་འདྲ་གི་ད་ཁ་བརྡ་ལབ་ས་རེད། ད་ཡང་ན་ཁྱོད་ཀྱིས་བསམ་བློ་ག་རེ་བཏང་ས་རེད། ཁྱོད་ཀྱིས་བལྟས་ན། ག་ཚོད་རྒྱག་ས་རེད་ཡ། ཨ་ན་ཚོ་ཤོག་ཨ་ན་ཚོ་ཤོག་ཨོ་ཡ་དེ་ནི་ཟེར། འཛུམ་འཛུམ་ཁ་པར་རེད་ན། ང་རེད་ན། ད་ཁོ་རང་ཁེ་བཟང་ཅི་འདྲ་རེ་ཡིན་ན་དེ་མུ་མཐུད་དུ་བཟུང་དགོས་རེད་ཟེར་ས་ད། ཡིན་ན་ཡང་ད་ད་ལྟ་དུས་རབས་ཀྱི་འགྱུར་ལྡོག་གི་དབང་གིས་རིག་གནས་འདྲ་མི་འདྲ་མང་པོ་ཅིག་ཡོད་ལེ་རེད་ལེ། དེ་རེད་དེ་རེད། དེ་ཚོ་ཐམས་ཅད་ཟུར་བཟུང་ལྟ་བུ་ཅིག་བཟོས་ན་ཆོག་དེ་ལེ་རེད་བསམ་ས་ད། དེ་ནས་ད་མ་སི་ཁི་རེད། ཁོ་ཚོ་མཁས་པ་རེད་དེ། ཡིན་ན་ཡང་ཁོ་ཚོས་ཤེས་ཡ་ལ་དེ་ངེས་པར་ཅན་གྱི་ད་ཡོང་ལེ་གི་ངེས་པ་ཡོད་ལེ་མ་རེད། དེ་ང་ཚོ་གི་100%ཁག་ཐེག་ཁུར་ཐུབ་ལེ་མ་རེད་ལེ། གལ་སྲིད་ཁྱོད་ད་ཁེ་བཟང་དེ་ཀྱི་རྩིས་རྒྱག་མཁན་གྱི་ཁེ་བཟང་ཅིག་ཡིན་ན། ཡང་ན་སྨན་པ་གི་ཁེ་བཟང་ཅིག་ཡིན་ན། ཁྱོད་ཀྱིས་དེ་མ་བཟུང་ནས་མ་སི་ཁི་གི་ཕྱིའི་ཡང་འཇོག་དེ་མ་འོངས་པ་ལ་མངོན་འགྱུར་ཡོང་རྒྱུ་རེད་བསམ་ནས་སྒུག་བསྡད་པ་ཡིན་ན། ལོ་10་གི་རྗེས་ནས་གལ་སྲིད་དེ་མ་ཡོང་ན་ཁྱོད་ཀྱི་མདུན་ལམ་དེ་མེད་པ་ཆགས་སོང་ཨ་མ་རེད། དེ་ཡིན་དུས་དེ་ན་ལ་ཁྱེད་ཀྱིས་ད་ལྟ་སྦྱོང་བཞིན་པ་དེ་མུ་མཐུད་ནས་ཧུར་ཐག་འབད་ཐག་བཟུང་ནས་སྦྱོང་དགོས་རེད་ཟེར་ས་འདུག་ངས་བལྟས་ན་རེད་ལེ། ངས་བལྟས་ན་ང་ཚོ་འགྲོ་བ་མི་དེ་ག་ཚོད་ད་མི་ལུས་རེད་མ་སོང་ན་རྫོགས་དགོས་རེད་ལེ། མི་ལུས་རེད་འགྲོ་རྫོགས་ཤེས་མ་རེད་ལེ། ཉི་མ་གཅིག་ནང་རེད་འགྲོ། མེད་པ་ཆགས་མ་སོང་ན། ད་AI་གི་ང་ཚོ་མི་གི་ལག་པ་ནང་གི་ལས་ཀ་དེ་ད་ལོ་10་དང་20་དེ་དུས་ཚོད་སྔ་ཕྱི་ཅིག་ཡོད་རེད་མ་གཏོགས་འཕྲོག་འགྲོ་ལེ་དེ་ལ་100%་རེད་ཚར་ད། དེ་ངས་100%་ཟེར་ད་ངས་99%་ལབ་ཡིན། 99%་རེད་ཚར་རེད་ཟེར་ཡ། ད་དེ་འདྲ་ཡིན་ན་ཅི་དགོས་རེད། དེ་ནི་99%་ཐག་ཆོད་ཚར་ཡོད་ན་ཅི་དུས་ཚོད་དེ་ན། དེ་འདྲ་ཡིན་ན་ད་ཁག་སོ་སོ་གི་གཙོ་བོ་ཁག་སོ་སོ་གི་སེམས་རག་ལས་ཀྱི་རེད་ཡ། ཁག་སོ་སོ་གི་དེ་100%་གི་ད་ངེས་པར་ཅན་དུ་དེ་ཡོང་རྒྱུ་རེད་བསམ་གྱི་རེད་ཡོང་ན། དེ་100%་གི་མུ་མཐུད་དུ་ད་བུ་ཕྲུག་ཡིན་ན་ཆོག་རོགས། ཁག་སོ་སོ་སློབ་ཟུར་ཟེར་མཁན་ཡིན་ན་ཆོག་རོགས། དེ་100%་བཟོ་རྒྱུ་མ་རེད། མ་སི་ཁི་གི་བཟོས་བཞག་འཇོག་གི་འཕྲུལ་ཆས་AI་རེད། དེ་ཚོ་ལ་སོགས་པ་སྒང་ནས་ད་འདོགས་ཡོད་ཀྱི་རེད། དེ་ག་ཚོད་སེམས་ནང་དོགས་པ་འདྲ་མི་འདྲ་ཡོད། མ་སི་ཁི་གི་བཟོས་བཞག་འཇོག་དེ་ཐོག་འོང་ཐབས་ན། ཡང་ན་ངའོ་དེ་ཡང་ཤི་འགྲོ་ན། ཡང་ན་མ་སི་ཁི་གི་དེ་ཡང་ཤི་འགྲོ་ན། དེ་ཁོ་ཤི་སོང་ད་བཟོ་ཐུབ་མ་རེད་བ། ཡང་མིན་ན་ད་ཁྱེད་ཚོ་གི་ད་གི་འཇིག་རྟེན་འདི་འགྱུར་ལྡོག་རེ་འབྱུང་རེ་སོང་ན་འདྲ་བསམ་རེ་ཡོང་ན། ད་ཁྱོད་ཀྱི་དེ་སྔ་བཟོས་བཞག་འཇོག་དེ་ཕར་བཟོ་ནས་འགྲོ་འདུག་གི་རེད། ང་ཡང་དེ་གདམ་ག་བཟོ་གི་རེད། མ་རེད། ཡག་པོ་དྲང་པོ་དྲང་བཤད་སོང་། དེ་ནས་ཡང་ཁྱེད་རྣམ་པ་གཞན་པ་ལ་དེའི་སྐོར་ཨེ་ཡོད། ད་ཁོ་ཚོ་ཅིག་དྲི་བ་དྲི་གི་འདུག་ཡ་ཁོང་རྣམ་པ་དྲི་བ་ཨེ་ཡོད། དྲི་བ་འདྲ་དྲི། ཡང་ན་ཁྱེད་རྣམ་པ་རང་གི་བསམ་ཚུལ་བཤད། དྲི་བ་མིན་ན། ག་ལེ་ཞིག་ག་ལེ་ཞིག་ཡ། ད་རྗེས་མ་ང་ཚོ་དཔེར་ན་ཟོག་འཚོ་རྒྱུ་ཡོད་རེད་བ། འབྲོག་པ་ཡིན་ན་ཟོག་འཚོ་རྒྱུ། ཟོག་འཚོ་རྒྱུ་དེ་ཁོ་ད་དེ་རིང་ཡར་འགྲོ་སང་ཉིན་མར་འགྲོ་དེ་སྒྲིག་གཞི་ནང་བཞིན་རེད་བ། ད་ང་ཚོ་ཟོག་འཚོ་འགྲོ་དགོས་མ་རེད་ཟེར་ཡོད་འདུག་ལོ་10་དང་20་ནང་། ད་ང་ཚོ་བོད་ལ་དངོས་གནས་ལ་ཐུབ་པ་མི་ཤེས་ཏེ། སྤྱིར་བཏང་ཁོས་བཤད་ན་ད་ལོ་10་གི་ནང་ཕལ་ཆེར་མང་ཆེ་ཤོས་དེ་ད་AI་གིས་བཟོ་འགྲོ་རེད། བཟོ་འགྲོ་ཟེར་བ། ད་ངས་ཁྱོད་ཅི་ཟེར། ད་ངས་ཟེར་ངས་ཟེར་ངས་ཟེར། གཞས་པ། ད་ང་ཚོ་གི་མ་འོངས་པའི་དོན་དག་དེ་ཆེན་པོ་ཤེས་སི་མང་གི་རེད་ལ་ཡ། མ་སི་ཁི་སྔོན་དུ་ཤི་འགྲོ་དུས་ཁོ་གི་ཆི་རེད་འགྲོ་འཇིག་པའི་གོ་ཤེས་མང་གི་རེད་ལ་ཡ། གལ་ཏེ་ཁོ་གི་འཕྲུལ་ཆས་དེ་ཅིག་ཐོན་འོང་རེད་ལ་ཡ། དེའི་དུས་ཚོད་དེ་སྐབས་ལ་ངོ་མ་ཆེད་དུ་ད་སྨན་པ་གི་ཞག་གི་བ་ཐང་ཆེན་མིན་ལི་རེད་ལ། མ་སི་ཁི་གི་འཕྲུལ་ཆས་དེ་བེད་སྤྱོད་གཏོང་སོང་ན། དེའི་སྐབས་སུ་ང་ཚོ་གི་ཡང་ཅིག་འཕྲུལ་ཆས་འདྲ་བོ་དེ་སློབ་སྦྱོང་བཟོ་རེད་ལ། དེའི་སྐབས་སུ་ད་མ་རེད་ལ། ཁྱེད་བལྟས་ན་ད་དེ་ལ་ང་ཚོ་ག་འདྲ་ཐབས་ཤེས་གཏོང་གི་བསམ་ག་དེ། ཁྱེད་ཅི་འདྲ་འདྲ་བྱས་ཏེ། ཁྱོད་ཡི་གསལ་པོ་འདྲ་པོ་ཅིག་གོ་འདུག་ཨ། ང་རང་གི་བསམ་ད་ཁྱོད་རང་གི་བསམ་ཚུལ་འདྲ་པོ་ཅིག་ན་ཅི་འདྲ་འདྲ་ཡིན། ལགས་སོ། ང་གི་བསམ་ཚུལ་བཤད་ན་ད་དེ་གི་དོན་དག་དེ་ཡོང་རྒྱུ་ཡིན་པ་སྔ་ཕྱི་དེ་ད་ལོ་ཁོ་རང་ལོ་10་ཟེར་རེད་བ། དེ་ཁོའི་ཚོད་དཔག་རེད། ཡིན་ན་ལོ་10་དང་20་ཏག་ཏག་ང་ཚོས་ལབ་ཤེས་ཀྱི་མ་རེད་དེ། གང་ལྟར་སྔ་ཕྱི་མ་གཏོགས་ཡོང་རྒྱུ་རེད། ད་ལྟ་ད་མ་འོངས་པ་ལ་རྒྱལ་ཁབ་སོ་སོ་གི་སྟོབས་ཤུགས་ཆེ་ཆུང་དང་། ད་འཕེལ་རྒྱས་འགྲོ་དང་མི་འགྲོ་དང་AI་ལ་གཙོ་ཆེ་ཤོས་ཐུག་ཡོང་རེད་ཟེར་བ། དེ་ཡིན་ཙང་ད་དེ་ད་ལྟ་རྒྱལ་ཁབ་ཐམས་ཅད་ཀྱི་ཤུགས་རྒྱག་སྟངས་ལོ་རེ་འགྲོ་སོང་བཏང་སྟངས་ག་ན་བལྟས་ན་ད་དེ་ཡོང་ལེ་རེད། མི་གི་ལས་ཀ་དེ་སྔ་ཕྱི་མ་གཏོགས་འཕྲོག་འགྲོ་རེད། དེ་ནས་ད་ལྟ་ང་ཚོ་སློབ་གྲྭ་ཁག་གི་སློབ་སྦྱོང་དེ་གི་གཅིག་བྱས་ན་གོ་ཆོད་ན་ཐང་རེད། གཅིག་བྱས་ན་གོ་མི་ཆོད་ལ་རེད་ལ་ཉེན་ཁ་ཡོད་རེད། དེ་ཡིན་དུས་དེ་ལ་ད་ང་ཚོ་གི་དགོས་ཡག་དེ་ག་རེ་རེད་ཟེར་ན། མ་གཞི་ནས་ང་ཚོ་སློབ་སྦྱོང་བཟོ་ཡག་དེ་ག་རེའི་ཆེད་དུ་རེད། སློབ་སྦྱོང་བཟོ་ཡག་དེ་ང་ཚོ་ག་རེའི་ཆེད་དུ་རེད་ཟེར་ན། མི་རང་རང་སོ་སོ་ལ་མི་རེ་རེ་ལ་མི་འདྲ་བ་གི་ནུས་པ་རེ་རེ་ཡོད་རེད་ཟེར། མི་འདྲ་བ་རེད་ད་ཡང་། མི་10་ལ་ཡིན་ན་ཁོ་ལ་མི་འདྲ་བ་ནུས་པ་10་ཡོད་རེད་ཟེར། དེ་ཡང་ཀློག་དགོས་ཡག་དོན་དག་རེད། ཁོ་གི་གཤིས་ཀ་གི་སྟེང་ལ་སེམས་ཀྱི་སྟེང་ལ་ནུས་པ་རེ་རེ་ཡོད་རེད། དེ་ཡང་ཕྱི་ལོགས་ཀློག་དགོས་ཡ་དེ་དེའི་ཆེད་དུ་སློབ་སྦྱོང་བཟོ་དེ་ཡོད་རེད། དེ་བཟོ་ཡོང་དུས་སྒང་ལ་དེ་ནས་སློབ་སྦྱོང་དེ་དེ་གི་ཆེད་དུ་བཟོ་ཡོང་དུས་མི་རང་རང་ཁྱད་ཆོས་ལྡན་པ་རེ་བཟོ་བཞག་ན་མ་འོངས་པ་ལ་འཕྲུལ་ཆས་ཟེར་ཡ་དེ་ལ་ཁྱད་ཆོས་ཞེ་དྲག་ཡོད་མ་རེད། མ་སི་ཁི་ག་རེ་ལབ་འདུག་ཟེར་ན་མ་འོངས་པ་ལ་དགོས་མཁོ་མི་གི་ག་རེ་དགོས་རེད་ཟེར་ན་མི་གི་བརྩེ་བ་དང་གཅིག་གསར་གཏོད། གཞན་ལ་མ་འདྲ་བ་རང་ལ་དམིགས་བསལ་གྱི་ཁྱད་ཆོས་དེ་མ་འོངས་པ་གོ་ཆོད་དགའ་རེད་ཟེར་གི་འདུག་ད། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་གི་གཅིག་འགྱུར་གྱི་བཟོ་ནས་རིག་གནས་ཟེར་རྒྱུ་ཅིག་ད་ཅིག་ཤེས་བྱ་སྐམ་པོ་ཅིག་གྲངས་ཀ་འདྲེན་རྒྱུ་ཅིག་ཡོད་རེད་བ། དེ་རྐྱང་རྐྱང་ལ་དགོན་པ་ཁག་གི་བཤད་གྲྭ་ཁག་གི་དེ་རྐྱང་རྐྱང་ཤུགས་རྒྱག་མང་ཚོགས་ཁག་གི་སློབ་གྲྭ་ཁག་གི་ཡང་ཤེས་བྱ་གི་གྲངས་འདྲེན་རྒྱུ་དང་རྒྱུགས་སྤྲད་རྒྱུ་རྐྱང་རྐྱང་ཤུགས་རྒྱག་ནས་མི་གི་གཤིས་ཀ་གི་སྟེང་ལ་ཡོད་པའི་ནུས་པ་ཚུར་སློག་རྒྱུ། མི་དེ་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ཡར་རྩ་འདོན་བཟོ་རྒྱུ་དེ་གང་ཤུགས་རྒྱག་དགོས་ལ་མ་རེད་ད། ད་དེ་ང་ཚོའི་ནང་དུ་དེ་ད་ལྟ་ནས་ང་ཚོས་འགོ་བཙུགས་ནས་བུ་གཅིག་ཡོད་ན་ཁོ་རང་ལ་ཁྱད་ཆོས་ག་རེ་འདུག་བལྟས་ནས་དེ་ཧ་གོ་བ་བྱེད། དེ་གི་ཁྱད་ཆོས་ཀྱི་ཐོག་དེ་ནས་ལ་ཁོ་མི་མ་འདྲ་མ་འདྲ་འདྲ་ཅིག་ཡར་གསོ་སྐྱོང་བཟོ་ཐུབ་སོང་ན་གཅིག་བྱས་ན་རྗེས་མ་འཕྲུལ་ཆས་ཀྱི་སྐབས་སུ་ཡིན་ན་ད་དགོས་མཁོ་ཆེན་པོ་ཡོང་ན་ཐང་གི་རེད། དེ་རེད་མ་གཏོགས་ད་ལྟ་ང་ཚོ་མི་ལ་ཁྱད་ཆོས་ཁྱོན་ནས་མེད་མཁན་མི་ཚང་མ་འདྲ་པོ་འདྲ་པོ་རྐྱང་རྐྱང་། ཁོ་གི་བཤད་རྒྱུ་དེ་ང་གི་བཤད་འདོད་རེད། ངའི་བཤད་རྒྱུ་དེ་ཁོ་བཤད་འདོད་རེད། དཔེ་ཆ་གི་ནང་གི་ཤེས་བྱ་གི་གྲངས་ཀ་དེ་ང་ཚོ་ཚང་མའི་ཡིད་ལ་ཡོད་རེད། ཡིན་ན་ཡང་མི་གི་རང་གི་གཤིས་ཀ་གི་སྟེང་ལ་ཡོད་པའི་ནུས་པ་དེ་ཚུར་སྔོག་འདོན་འདྲ་བོ་ད་དེ་བཟོ་ཐུབ་ཡོད་མ་རེད་ད། དེ་མེད་པ་ཡིན་ཙང་ད་མ་སི་ཁི་གི་བཤད་བསྡད་རྒྱུ་དེ་ག་རེ་ཟེར་ན། རིག་གནས་ཟེར་རྒྱུ་དེ་དངོས་གནས་ག་རེ་ཡིན་རྒྱུ་རེད་ཟེར་ན། མི་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རྒྱུ་དེ་ཡ། རྩ་འདོན་འདྲ་བཟོ་ཐུབ་ཡོད་ན་དེ་ལ་རིག་གནས་ཟེར་གི་ཡོད་རེད་ཟེར་ད། མ་གཏོགས་ཁྱོད་རང་གི་དཔེ་ཆ་ནང་བཤད་བཞག་པའི་དོན་དག་དེ་ཡིད་ལ་བཟུང་ནས་ཁ་ནང་ཕར་བཤད་རྒྱུ་དེ་ལ་རིག་གནས་ཟེར་ལེ་ཟེར་ན། དེ་རིག་གནས་ཚད་ལྡན་དེ་མ་རེད། རང་ལ་སྐྱོབ་ཐུབ་རྒྱུ་གི་རང་ལ་དངོས་གནས་ཀྱི་ནུས་པ་ཐོན་མཁན་གྱི་རིག་གནས་དེ་མ་རེད། དེ་ནི་ང་ཚོའི་རིག་གནས་ཟེར་རྒྱུ་དེ་ང་ཚོའི་སྤུ་གུ་ལ་རིག་གནས་ཡོད་མེད་ཟེར་རེད་བ། དེ་གི་རིག་གནས་དེ་ངོས་ཡག་པོ་ཟིན་པ་ཅིག་གཤིས་ཀ་གི་ཐོག་ལ་ཡོད་པའི་གི་རིག་གནས། གཤིས་ཀ་མི་གི་གཤིས་ཀ་གི་སྟེང་ལ་ཡོད་པའི་ནུས་པ་ཡང་སྔོག་འདོན་ཟེར་རྒྱུ་དེ་རིག་གནས་གཙོ་ཆེ་ཤོས། མ་འོངས་པ་དེ་གང་ཤུགས་རྒྱབ་ན་འཕྲུལ་ཆས་ཀྱི་དུས་རབས་ལ་ཡང་ད་ང་ཚོ་བུ་ཕྲུག་དེ་ཚོ་ལ་དཀའ་ལས་འཕྲད་ཀྱི་མ་རེད། དེ་ཤུགས་མ་རྒྱག་ནས་དེ་ནི་ཤེས་བྱ་སྐམ་པོ་ཅིག་རྒྱུགས་འཕྲད་ཡ་གཅིག་དང་དེ་ནི་སང་ཉིན་དགེ་རྒན་གྱིས་དྲི་བ་ཅིག་དྲིས་ན་དེ་ལན་རྒྱག་རྒྱུ་དེ་རྐྱང་རྐྱང་བསམ་བློ་གཏོང་བསྡད་ན་ད་ང་ཚོས་ད་ལྟ་རིག་གནས་སྦྱང་སྡོད་རྒྱུ་མང་ཆེ་ཤོས་རྗེས་མ་གོ་ཆོད་མ་རེད་ཟེར། ད་གོ་མ་ཆོད་ན་དེ་ནི་བཙན་བ་དང་དེ་ནི་ཁྱེད་ཚོ་ཁོང་ལ་དྲི་བ་དེ་འདྲ་ཁོང་གསར་འབྱོར་པ་རེད་ལས་ཁོང་གི་མ་འོངས་པ་སྤྲང་མོ་ད་མདོ་ལོ་མདོ་ལོ་མཁྱེན་མཁན་པ་རེད་ཚ་དེ་ད་ལྟ་འདུག་ར་བསམ་སྦྱོར་ཚང་མ་ཉིན་རེ་བསམ་སྦྱོར་ཉིན་རེ་ལྟ་གི་རེད། དེ་ཁོང་གི་གཙོ་བོ་དེ་རིང་ཁ་སང་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་སྤྲང་མོ་དམག་འཁྲུག་འགོ་ད་འགོ་སློང་སྐོར་ནས་སྤྲང་མོ་བཤད་ཡི་ད་ལས་ལ་སོང་ད་དྲ་ཐོག་ལ། དེ་ཁོང་གི་ད་དགྲ་ནོར་ཁྲོམ་ཕུ་ཟེར་འདུག་བ། ཁྲོམ་ཕུ་ཟེར། དེ་ལ་ལྟ་ས་ག་འདྲ་ཡོད། དེ་མ་ཡག་རེད་ད་སྡུག་བ་རེད་ཁོང་གཅིག་གསུངས་དང་། དེ་ཚ་པོ་བཤད་དེ་ཨ་ར། དགྲ་ནོར་ཁྲོམ་ཕུ་མི་ཡག་ག་རེད་ད་སྡུག་ག་རེད་ཚོ་མེད། ད་ངོ་ན་དེ་དཀའ་ལས་ཁག་པོ་འདྲ་ཅི་ཡ། དེ་ལྟ་ཚོར་འོ་ལེ་དེ་ཁྱེད་ཀྱི་མི་གཅིག་གོང་ཚད་རྒྱག་གི་ཤོག་ཟེར་ན་ངས་དཀའ་མོ་རེད་བ། དགྲ་ནག་ཁྲོམ་ཕུར་མི་གི་གཤིས་ཀ་ཟེར་དགོས་རེད་བ། གཤིས་ཀ་ཡག་པོ་ཡིན་དང་བཙོག་པོ་ཡིན་དེ་ངས་མི་ཤེས། ཅི་རེད་ཟེར་ན་ང་གཉིས། ཁོ་དེ་གཉིས་པེ་ཅིང་ལ་གཅིག་ཡོང་རེད་ལེ། ཡོང་རེད་དེ་དེ་དུས་ང་སྐད་བཏང་མ་སོང་། དངོས་གནས། ངོ་མ་བཟོ་ལེ་དངོས་གནས་བཏང་མ་སོང་། བཏང་ཡོད་ན་ང་འགྲོ་ཤ་ཤ་རེད་པ་ཡ། བཏང་རོགས་བྱེད་ཀྱི་མི་འདུག་གོ། ལགས་སོ། ལགས་སོ། དེ་ནས་ང་ཁྲིན་ཏུའུ་བསྡད་ཡོད་རེད་བ། རེད་ལ། ཨ་ནི་ཁོ་འདི་ན་ཤོག་ཟེར་ན་ཡང་ཡོང་རོགས་བཟོ་ས་མི་འདུག་དེ་འདྲ་སོང་ཙང་ང་གཉིས་ཁ་ལག་མཉམ་དུ་ཟ་རྩ་བ་ནས་འགྲོ་མྱོང་མེད། ལགས་སོ། དེ་ཚོ་གསལ་པོ་བཤད་དགོས་རེད་མ་གཏོགས་ཡང་མི་ཚོས་ཀྱི་ཁོ་གཉིས་གྲོགས་པོ་ཞེ་དྲག་ཡིན་ས་དྲན་བསྡད་ཡོད་ཤེས་མ་རེད། ཉིན་རྟག་པར་གྱི་གསར་འབྱོར་སྤྲང་མོ་ཤེས་རེད་བ། ཨ་ལས་རྩེད་མོ་ཡིན་དེ་ཡིན་དུས་ཁོ་རང་མི་གི་གཤིས་ཀ་དེ་ཁོ་ག་རེ་ངས་ཤེས་ཡང་མི་ཤེས་ཏེ་དེ་ང་ཚོས་ཤེས་རྒྱུ་ཡོད་མ་རེད་དེ། གཤིས་ཀ་ཡག་ན་འདྲ་བཙོག་ན་འདྲ་དེ་ང་ཚོས་གུ་ཐོང་ཞེ་དྲག་ལེན་རྒྱུ་མ་རེད་དྲན་གི་རེད། ང་ཚོས་དུས་དང་རྣམ་པ་ཀུན་ཏུ་མི་གཅིག་ལ་ང་ཚོས་གཅིག་ལབ་དུས་སྐབས་ལ་མི་གི་གཤིས་ཀ་ཡག་རེད་སྡུག་རེད་ཟེར་ཚར་དུས་དེ། དེ་ད་ང་ཚོ་གྲོང་གསེབ་ནས་དེ་ནས་སྔོན་ཆད་ཀྱི་སྐབས་སུ་ཅིག་ད་རྒད་པོ་རྒན་མོ་ཐམས་ཅད་ཁ་རྩོད་རྒྱག་རོགས་ཡོད་རོ། དེ་དུས་གཤིས་ཀ་ཡག་བཙོག་ཞེས་བཤད་དེ་རོ། དེ་བཤད་དགོས་དོན་སྐད་ཆ་ཅིག་མ་གཞི་མ་རེད། ད་ང་ཚོས་ཁོ་གི་ལས་ཀ་ལས་སྟངས་དང་བསམ་བློ་གི་ཐོག་ལ་ང་ཚོ་སྐྱེ་རྒྱུ་བཟོ་ཆོག་རེད། དེ་སུ་ཡིན་ན་དེ་བཟོ་ཆོག་རེད་བ། གཤིས་ཀ་ཡག་ན་འདྲ་བཙོག་ན་འདྲ་ཁོའི་གཤིས་ཀ་དེ་ང་ཚོས་བརྩི་བཀུར་བཟོ། ཁོ་གི་བསམ་བློ་དེ་ལས་ཀ་ལས་སྟངས་ཐོག་ལ་ང་ཚོས་གི་དེ་ནས་ལྟ་ཚུལ་འདོན་ཆོག་རེད། རེད་བ། དེ་ཡིན་ཙང་ང་ཚོ་དགྲ་ནག་ཁྲོ་བོ་ལ་ཞེ་དྲག་ཆ་རྒྱུས་ཡོད་མ་རེད་དེ། ང་གི་ད་ཚང་ཁོ་ཤོག་ཅིག་ཟེར་ཅིག་ང་ཚོ་རྒྱ་ནག་གི་དེ་གསར་འགྱུར་གི་ཚགས་པར་ཡོད་རེད། དེ་ཚོ་བརྒྱུད་ནས་ལྟ་དེ་ཡོད། དེ་ཚོའི་ནང་ལ་འདུག་སེ་ལྟ་དེ་དུས་ཁོ་ཅིག་བསམ་བློ་གི་ཐོག་ནས་ ཞེ་དྲག་གི་ཅིག་རིན་ཐང་གི་ལྟ་བ་དེ་ཚོ་ཡག་པོ་འདྲ་ཅིག་མེད་མཁན་ཅིག་རེད་འདུག་དྲན་འདུག་ང་རང་གི། དེ་ནི་ནུས་པ་འཇོན་ཐང་ཆེན་པོ་ཅིག་མི་ཅིག་འཇོན་ཐང་ཆེན་པོ་ཅིག་དེ་ནི་ཁ་གི་དེ་ནི་ཆེད་དུ་དེ་ནི་རྫུན་བཤད་སྐབས་སྐབས་སུ་ཡིན་ན། དེ་ནི་རྫུན་ཟེར་ནས་མིང་བཏགས་ན་མ་བཏགས་ན་འདྲ། སྐད་ཆ་ཏག་ཏག་ཡིན་ཟེར་ནས་བཤད། ཏོག་ཙམ་རེ་དེ་མིན་ཟེར་ནས་བཤད། དེ་འདྲའི་རྐྱང་རྐྱང་བཤད་ནས་དེའི་བར་ནས་ཁོ་རང་གི་རང་དོན་སྒྲུབ་ནས་འགྲོ་མཁན། དེ་འདྲའི་གི་ད་མི་གཅིག་བཙན་པོ་གྱོང་པོ་ཞེ་པོ་རྒོད་པོ་ཡིན་བསྡད་མཁན། འཇོན་ཐང་ཆེན་པོ་ཡིན་བསྡད་མཁན། སྐད་ཆ་ལ་ནི་ཉན་ཡོང་རྒྱུ་མེད་མཁན། དེ་འདྲའི་གི་ད་ཅིག་མི་དེ་འདྲ་ཅིག་རེད་ད། དེ་བསམ་བློ་དེ་ང་ཁོའི་བསམ་བློ་དེ་ལ་ལས་ཀ་ལས་སྟངས་ཁ་ཤས་ཀྱི་ཐོག་ནས་ང་དགའ་པོ་ཞེ་དྲག་མེད། ལགས་སོ་ལགས་སོ། ད་ཧ་གོ་ཐུབ་ལེ་ཡ་གོང་བས། ད་བདེ་བོ་བཤད་ཡོད་ན་རེད་ལེ། ང་ཚོ་འདི་ལ་ཡོད་པའི་ལྷག་པར་དུ་ང་ཅན་པོ་གི་གོ་གཟིགས་མཁན་འདུག་མི་ང་ཚོ་ལ་མཚོན་ན་མི་དེ་དགོས་མཁོ་ཅན་གྱི་མི་ཟིག་རེད་དམ་མ་རེད། འཛམ་བུ་གླིང་ཚང་མ་ལ་ཁྲོ། འཛམ་བུ་གླིང་སྐད་ཆ་བཤད་ཤེས་མེད་མེད། ངས་ཟེར་ངས་ཟེར་སྡུག་པ་ཅིག་བཤད་ཁོ་རེད། ང་ཚོ་ཆེན་པོ་ལ་མཚོན་ན་མི་དེ་ཕན་ཐོགས་མཁན་རེད་དོ། ད་ནས་བཤད་མཁན་རང་གི་བསམ་གི་ཁྱོད་རང་གི་ལྟ་ཚུལ་བཤད་ན་ཆོག་རེད་བ། དེ་དངོས་པོ་ཅི་འདྲ་ཡིན་ཧ་གོ་གི་མ་རེད་བ། དེ་ངས་ཏག་ཏག་ལབ་ཤེས་མ་སོང་། ལབ་ཤེས་མ་སོང་། དངོས་གནས་ཤེས་མ་སོང་། དེ་ཡའོ་གཙོ་བོ་ཧ་གོ་མ་སོང་གསུངས་ལྟར་ཁོང་གིས་ཤེས་དགོས་ན་ཡང་མཐའ་གཅིག་གི་ནི་སྐུ་མོ་ཆགས་བསྡད་ཡོད་ར། ཁོང་གི་མཁས་པ་ཆགས་ཚར་ཏེ། རྩིས་ས་ཕན་ཐོགས་ཀྱི་རེད་ད་དེ་མི་དེ། ད་དེ་ལབ་ཤེས་ཁག་པོ་རེད། ཁག་པོ་རེད་ཟེར། དེ་ཁག་པོ་རེད། ཤེས་ཀྱི་རེད། གནོད་སྐྱེལ་རྒྱུ་ཉེན་ཁ་ཡོད་རེད། ཕན་བཏགས་རྒྱུ་རེ་བ་ཡོད་རེད། ད་གང་ལྟར་གཞན་ལ་ནམ་ཡང་སྦྱིན་པ་གཅིག་གི་ང་ད་དེ་ཨ་མ་གི་ལམ་འགྲོ་ཚར་གི་ལེ། དེ་འདྲ་བསམ་བཏང་རྒྱུ་མ་རེད། ཁྱོད་ལ་ཨ་ལ་ཨ་ཚ་ཡིན་ག་ཨ་ཚ་ཡིན། ང་ཅན་པོ་གཉིས་ཡིན་ན་ཡང་ཁ་མཚར་རྩེ་རྒྱུ་ལ་དགའ་པོ་ཡོད་རེད། ཡང་སྐད་ཆ་འདི་འདྲ་བཤད་ཡོད་སྐབས་སུ་ཡང་ཉམས་མི་འཇོག་ས་ཡོད་ན་ཤེས་གི་མ་རེད། རྒན་ཁོང་ཡིན་ན་ཡང་གཞན་དང་མ་འདྲ་བ་དངོས་གནས་ཀྱི་མི་དམིགས་བསལ་བ་རེད། རེད་ལ་ཡ་དངོས་གནས་ཟེར་ཡིན་ག་དེ་ཡང་ཙི་གུ་བཟོ་དགོས་རེད་བ། ཡིན་ད་ང་ཟེར་ལེ། དགྲ་ནག་ཁྲོམ་བུ་ཟེར་གི་རེད་ད། དགྲ་ནག་ཁྲོམ་བུ་ཟེར་ཆེ་ཟེར་ཡིན་ད། དགྲ་ནག་ཁྲོམ་བུ་དེ་རིང་འདི་ན་མིན་གི་མ་གཏོགས་དེ་རིང་ཡོད་ན་ངས་འགྲོ་ཅག་བཤད་བསམ་གི་ཁོ། པེ་ཅིན་ཡོང་དུས་ད་ལ་ལ་ཁོ་ལྷ་ས་མ་བྱུང་ལེ། ཨ་ཅག་ཨ་ལ་ཨ་ཚ་ཡིན་གོ། དེ་ནས་ང་ཚོ་དམིགས་བསལ་གི་ཁོང་རྣམ་པ་དྲི་བ་ཟིག་དྲི་རེད། དེ་སྐད་ཆ་ཆེན་པོ་བཤད་ཆེ་སོང་ན་ཡག་པོ་མི་འདུག་ང་གི་རེད་ལེ་ཡ། ཡ་ཁྱེད་ཚོ་དྲི་བ་དྲིས་དང་རེད། རྒན་ཁོང་ཡིན་ན་དངོས་གནས་རིག་གནས་ཡག་པོ་ཡོད་རེད། མི་རང་ཚུགས་ཅན་དངོས་གནས་རང་གི་ཆེད་དང་རིག་དངོས་གནས་དགའ་རྒན་ཁོང་ཡོད་དགའ་བ་ཡོད་མཁན་རེད་ལེ་ཡ། མི་དམིགས་བསལ་བ་རེད། ཁྱོད་ང་རིག་གནས་ཟེར་ཡོང་རེད་ལེ། ད་དངོས་གནས་ང་ལ་རིག་གནས་ཨེ་ཡོད་མེད་ངས་ངོ་མ་ཟེར་མི་ཤེས། རིག་གནས་ཟེར་རྒྱུ་དེ་ངས་ག་རེ་རེད་འདུག་ད་རུང་ཅིག་གསལ་པོ་ཅིག་བསམ་བཏང་དགོས་འདུག་ཨེ་ཡིན་སི་ཐན་ཟེར་ཡ་དེ་སྔོན་མ་འདི་འདྲ་བཤད་མྱོང་རེད་ད། རིག་གནས་ཟེར་དུས་ཅི་འདྲ་ཟེར་ལེ་རེད་ཟེར་ན་རེད་ལེ། དེ་ལས་སླ་པོ་ཡོད་མ་རེད། དེ་ཉེན་ཁ་ཆེ་བ་ཡ་ཁྱེད་རང་ཤོད། དེ་ཉེན་ཁ་ཆེ་བ་མ་རེད་ཡ། རིག་གནས་ཟེར་ན་ག་རེ་ལ་ཟེར་གི་རེད་ཁྱོད་བལྟས་ན། རིག་གནས་ཟེར་དེ་ཨོ་ཡ། རིག་གནས་ཟེར་གྱི་དེ་ད་ནི་ད་བར་གི་ང་ཚོ་སྐད་ཆ་ཡང་བཤད་འདུག་གི་འདི་ཚོ་ད་རིག་གནས་རེད་ལེ་ཡ། ད་ཡང་ང་གཉིས་ཧ་གོ་རེད་ཡ། རྟགས་རིགས་ཀྱི་ནང་ནས་ཟེར་བ། ཡ་རྟགས་ཡང་དག་གི་མཚན་ཉིད་ཞོག་ཟེར་དུས་ཚུལ་གསུམ་ཚང་བའི་གཏན་ཚིགས་བཞག་རེད་རེད་བ་ཡ། རེད་རེད་རེད། དེ་བཞག་ཤེས་དུས་ཁྱོད་ཀྱི་བློ་ནས་བཞག་ཤེས་དུས། ད་དང་པོ་ཁྱོད་ཀྱིས་ཤེས་མ་རེད་བ། ད་ཁྱོད་དེ་ནི་རྟགས་ཡང་དག་གི་མཚན་ཉིད་བཞག་ཤེས་ཆགས་རེད་བ། དེ་རིག་གནས་ཨེ་རེད། རྟགས་ཡང་དག་གི་དེ་རིག་གནས་ཟིག་རེད་ཟེར་ན་ཆོག་ད། ཨོ། ད་ང་ཚོ་རྒྱུན་དུ་རིག་གནས་སྦྱང་དགོས། ད་ང་ཚོ་གི་གོམ་པ་ཡིན་ན་ཆོག་ད། ཁ་ནས་བཤད་པའི་སྐད་ཆ་ཡིན་ན་ཆོག་ད། ང་ཚོ་གི་བོད་རང་གི་རིག་གནས་རེད་ཟེར་ན་མི་ཆོག་རྒྱུ་ཡོད་མ་རེད། དེ་ཚོ་ཚང་མ། རིག་གནས་ཟེར་ད་ཅིག་དངོས་གནས་ད་ལྟ་ཁྱབ་ཆེན་པོའི་དབང་དུ་བྱས་ན་ཟ་རྒྱུ་འཐུང་རྒྱུ་འགྲོ་རྒྱུ་སྡོད་རྒྱུ་ད་ཁང་པ་ཅིག་ཡིན་ཆོག་ཚང་མ་རིག་གནས་རེད། དེ་རྒྱ་ཆེ་པོའི་དབང་དུ་བཤད་རེད། དེ་ནི་ང་ཚོས་ནམ་རྒྱུན་རིག་གནས་སྦྱང་དགོས་རེད་ཟེར་དུ་ཡོད་རེད་བ། སློབ་སྦྱོང་སོགས་སློབ་གྲྭ་ལ་ཆེད་དུ་འགྲོ་དཀའ་ལས་རྒྱག་འགྲོ་སོང་བཏང་དེ་འདྲ་བྱས་དུ་ཡོད་རེད་བ། ད་དེ་དུས་སྦྱང་དུ་དགོས་རྒྱུ་དེ་དངོས་གནས་སྦྱང་དགོས་རྒྱུ་མ་སྦྱང་ཐབས་མེད་ཡིན་པ། སྦྱང་ན་ཕན་ཐོགས་པ་དེ་ག་རེ་རེད་ཟེར་ཡོང་དུས། ད་དེ་གྲངས་ཀ་བརྩི་འདུག་རྒྱུ་དེ་ཚོ་ཨེ་ཡིན་ཟེར་ན་ད་དེ་ངས་ཧ་གོ་མེད། ཕལ་ཆེར་ཅིག་ཡིན་ས་མ་རེད་གོ། ཨེ་ཡིན་སི་ཐན་གྱིས་སྐད་ཆ་འདི་འདྲ་བཤད་མྱོང་བ་རེད་ད། ཨེ་ཡིན་སི་ཐན་ལ་མི་ཚོས་རིག་གནས་ཟེར་ན་ག་རེ་རེད་ཟེར་དྲིས་ཡོང་ར། ད་དེ་དུས་ད་ལྟ་ཚང་མ་རིག་གནས་རེད་ཟེར་དེ་གི་རིག་གནས་ཁྱབ་ཆེ་པོའི་སྐད་ཆ་དེ་མ་རེད་ཨ། ང་ཚོས་རིག་གནས་སྦྱང་དགོས་རེད་ཟེར་ཡོད་རོགས། ཨེ་ཡིན་སི་ཐན་དྲིས་ཀྱི་རིག་གནས་སྦྱང་དགོས་རེད་ཟེར་ན་དེ་གི་རིག་གནས་དེ་ག་རེ་རེད་ཟེར་དུས་ཁོས་གི་འདི་བཤད། ཁྱོད་རང་གི་སློབ་གྲྭ་ནང་ནས་སྦྱངས་བསྡད་པའི་གི་དངོས་པོ་ཅིག་ཡོད་རེད་པ། སྦྱངས་བསྡད་པ་ཅིག་ཡོད་རེད་པ། དེ་ཚང་མ་ཕར་བརྗེད་ཚར་དུས། དེ་ཚང་མ་བརྗེད་ཚར་དེའི་ཤུལ་དུ་ག་རེ་ལྷག་འདུག་དེ་རིག་གནས་རེད་ཟེར་བ་རེད། བརྗེད་ཚར་འདུག་ཨོ་ཡ། ལགས་སོ་ལགས་སོ། དེ་གོ་སོང་ཡ། ཁྱོད་རང་ང་ཚོ་ད་སློབ་གྲྭ་ནང་སྦྱངས་བསྡད་པ་རིག་གནས་ཡོད་རེད་པ་ཡ། རིག་གནས་ང་ཚོ་ཡིན་ཟེར་བ། དེ་ཚང་མ་བརྗེད་ཚར་ན། ད་དེ་ཤུལ་དུ་ལྷག་ཡོད་ཀྱི་དེ་རིག་གནས་རེད་ཟེར་རེད་དམ། ཨེ་ཡིན་སི་ཐན་གི། ངས་བལྟས་ན་དེ་ལ་གོ་རྒྱུ་ནོར་དྲན་འདུག་ད། བརྗེད་ཚར་ཏོ་དེ་རིག་གནས་རེད་གསུངས་ད། ཁོང་གི་འདྲ་ཡིན་ན་ཡང་ཞིབ་འཇུག་མང་པོ་བཟོ་ཡ། ཁྱེད་ལྟ་ཚུལ་ག་འདྲ་ཡ། ཁོང་གཅིག་གསུངས། བརྗེད་ཚར་ཟེར་དེ་རིག་གནས་རེད་ཨོ། སློབ་གྲྭ་ད་ཁྱེད་རང་ན་དགོན་པ་ནང་ནས་སྦྱངས་བསྡད་རྒྱུ་ཡོད་རེད་བ། དགོན་པ་ནང་སྦྱངས་བསྡད་པའི་ཤེས་བྱ་གྲངས་ཀ་དེ་ཚོ་ཚང་མ་བརྗེད་ཚར་རྒྱུ་དབང་དུ་བཏང་ན། ད་ཤུལ་དུ་ལྷག་བསྡད་ན། ལྷག་བསྡད་རྒྱུ་དེ་ལ་རིག་གནས་ཟེར་རེད། ད་ང་བརྗེད་འགྲོ་རྒྱུ་དེ་ལ་རིག་གནས་ཟེར་མ་རེད། བརྗེད་ཚར་དུས་ད་ཤུལ་དུ་ལྷག་རྒྱུ་ཡོད་རེད་ལེ། ཤུལ་དུ་ལྷག་བསྡད་རྒྱུ་ད་ཁྱོད་རང་མ་འོངས་པ་ལ་གཞུང་གི་ཨོ། ཁྱོད་རང་གི་སེམས་དེ་དང་ཁྱོད་རང་གཤིས་ཀ་དེ་ལྷག་བསྡད་ཡོད་རེད་པ། རེད་རེད་རེད། ཁོས་གི་ཟེར་ན། ཨོ་ཁྱེད་ཡོང་མ་རེད་མ་གཏོགས། རེད་རེད་རེད། དེ་ཁོང་གི་དེ་གཏིང་ཟབ་མོ་དཔེ་མ་སྲིད་པ་རྒྱ་ཆེན་པོ་ཀྲོང་བོ་ཅན་ནང་ནས་བསམ་བློ་གཏོང་ཚར་རིང་གི། དེ་ངས་ལན་ཐད་ཀར་ཕོག་ཟེར་ན་དཀའ་མོ་རེད་རོ། དེ་ལ་ཡང་བསམ་བློ་གཏོང་ཆེད་གི་ང་ཚོ་རིག་གནས་གཞུང་ཟེར་བ་འདི་དངོས་གནས་དྲང་གནས་ད་སྔ་ད་མདོ་བ་ཡིན་ན་འདྲ། ང་ཚོ་གི་རིག་གནས་གང་དང་གང་ཡིན་ན་ད་སྔ་མི་གཞན་པ་གི་འཆད་ཁྲིད་གནང་ཚར་བ། ད་སྔ་གི་ད་འདས་ཟིན་པའི་གི་བྱ་བ་མང་པོ་ཅིག་དེ་ཡོང་ཤེས་བྱས་ན་ང་ཚོ་སློབ་སྦྱོང་བཟོ་འདུག་ཤེས་རོ། རེད་རེད། དེ་ནས་དེ་རིང་ཁ་རྩང་གི་ཡང་ཅིག་དུས་ཚོད་གི་ནང་འདྲ་བྱས་ན། གསར་གཏོད་རང་བཞིན་གྱི་མ་འོངས་པ་ད་སྔ་ལས་མ་མྱོང་ཟེར་ར་མ་མཐོང་ཟེར་གྱི། ད་སྔ་གི་རིག་གནས་དེ་ག་འདྲ་ཟེར་གི་རེད། སློབ་སྦྱོང་བྱེད་མ་མྱོང་བ་དེ་འདྲའི་གི་མང་པོ་ཅིག་སྦྱོང་གི་ཡིན་ན་དེ་མ་འོངས་པ་ལ་དེ་ཕན་ཐོགས་ཆེ་གི་རེད་ཟེར་གི་འདུག་ཨ། མ་འོངས་པ་ལ་འདང་ཅིག་རྒྱག་ནས་སོང་པ་ཡིན་ན་མ་འོངས་པའི་གི་རིག་གནས་དེ་ཅིག་སྦྱོང་པ་ཡིན་ན་ཧ་ཅང་གལ་ཆེན་པོ་རེད་ཟེར་དེ་འདྲའི་ཤེས་སོགས་ཅིག་ཡོང་འདུག་ངས་དེ་ལྟ་ཚུལ་ཡག་པོ་འདྲ་མཐོང་སོང་། ད་ཨེ་ཡིན་སི་ཐན་གི་ད་ལྟ་སྐད་ཆ་དེ་ང་རང་གི་གོ་བ་འདྲ་ག་འདྲ་ལེན་གི་ཡོད་ཟེར་ན་རེད་བ། མི་ལ་རས་པ་གིས་ཆོས་འདུལ་བ་འདུལ་བ་ངས་མི་ཤེས། རང་སེམས་གྱོང་པོ་འདུལ་ན་འདུལ་བ་ཡིན་གསུངས་འདུག་བ། ད་དེ་གཉིས་འདྲ་པོ་ཡོད་རེད་དྲན་གི་འདུག་དེ་ནས་ང་ཚོ་བོད་ཀྱི་ད་ཆོས་ཀྱི་རིག་གནས་ནི་ང་ཚོ་དགོན་པ་ནང་ནམ་རྒྱུན་བླ་མ་ཐམས་ཅད་ཀྱིས་ཉམས་ལེན་བྱེད་དགོས་རེད་ཟེར་གི་རེད་བ། གོ་བ་ཡིག་ཐོག་ལ་ལྷག་ཚར་ན་མི་ལོ་རེད་ཟེར་རེད་བ། གོ་བ་དེ་རང་གི་གཤིས་ལ་ཆོས་དང་མི་གཤིས་ཁ་ཁ་མ་སོང་བ། གཤིས་ཆོས་དང་མི་གཉིས་གཤིས་ཀ་གཉིས་ཁ་ཁ་མ་སོང་མཉམ་གཅིག་ཏུ་འདྲེས་དགོས་རེད་ཟེར་རེད། དེ་ལ་དངོས་གནས་ད་ཆོས་ཟེར་ན་དེ་འདྲས་ཟེར་གི་རེད་ཟེར། སྔོན་མ་ང་ཚོ་བོད་ཀྱི་བླ་མ་ཚོ་གསུངས་འདུག་བ། དེ་ད་ད་ལྟ་ཨེ་ཡིན་སི་ཐན་བཤད་དེ་ཡང་དེ་གཉིས་ད་ངས་འདྲ་པོ་འདུག་དྲན་གི་ཡོད། མདོ་དོན་སྙིང་པོ་ག་རེ་ཟེར། ཁྱེད་རང་སློབ་སྦྱོང་བཟོ་དེ་རེད་བ། རིག་གནས་སྦྱང་འདོད་དུས་རིག་གནས་གྲངས་ཀ་འདྲ་བཤད་ཐུབ་ཡ་རྣམ་གཞག་འདྲ་བཤད་ཤེས་མཁན་ལོ་རྒྱུས་བཤད་ཤེས་མཁན་འདུག་བ། དེ་ལ་རིག་གནས་ཟེར་མ་རེད། དེ་སྤྱི་བཏང་གི་རིག་གནས། སྤྱི་བཏང་གི་རིག་གནས་རྒྱ་ཆེན་པོའི་དབང་དུ་བཤད་ཡོང་དུས་རིག་གནས་ཟེར་ནས་མིང་བཏགས་ན་ཆོག་རེད་དེ། དངོས་གནས་ང་ཚོས་སློབ་དགོས་ཀྱི་མཐར་ཐུག་པ་དེ་དེ་ཨེ་རེད་ཟེར་ན་མ་རེད། དེ་ཤུལ་དུ་ལྷག་བསྡད་རྒྱུ་དེ་རེད་ཟེར་ཡོང་དུས་དེ་ཚོ་བསླབ་བསྡད་པ་ལ་བརྟེན་ནས་ཁྱེད་རང་གི་གཤིས་ཀ་ཡར་རྒྱས་འགྲོ། མི་གཤིས་དེ། ཁྱེད་རང་གི་བསམ་བློ་དེ་གཏིང་ནས་གོ་རྟོགས་སད་རྒྱུ་ཅིག་ཡོད་རེད། ཁྱེད་རང་གི་སེམས་དེ། ཁྱེད་རང་འཚར་ལོངས་འབྱུང་རྒྱུ་ཅིག་ཡོད་རེད། ད་དེ་ད་ང་རང་གི་གཤིས་ཀ་ཟེར་ན་འདྲ། རང་གི་མི་དེ་དང་དེ་གཉིས་ཁ་ཁ་རྩ་བ་ནས་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། སེམས་དེ་དང་དེ་སློབ་བསྡད་རྒྱུ་དེ་གཅིག་པ་ཆགས་སོང་། ད་དེ་ལ་རིག་གནས་ཟེར་གི་རེད། དེ་ཡིན་དུས་རིག་གནས་ཟེར་རྒྱུ་དེ་མཐའ་མཇུག་རང་གི་གཤིས་ཀ་ལ་འགྱུར་ལྡོག་ཐོན་ན་ད་དེ་རེད། ད་དུས་སུ་ལམ་མདོ་དོན་སྙིང་པོ་སློབ་སྦྱོང་བཟོ་དགོས་ཡ་དེ་ཚང་མ་དེ། ང་ཚོ་རིག་གནས་ཅིག་ཁ་ནས་བཤད་རྒྱུ་ཅིག་རག་རྒྱུ་ཆེད་དུ་སློབ་སྦྱོང་བཟོ་འདོད་ཡོད་མ་རེད། ག་རེ་རེད་ཟེར་ན། རང་གི་གཤིས་ཀ་དེ་རྦད་དེ་འགྱུར་ལྡོག་ཡོང་ཐུབ་ཡ་ཅིག་བྱུང་ན། ད་ཁྱོད་རང་ཁ་བཤད་ཡོང་རྒྱུ་མེད་པ་ཆགས་བསྡད་ན་ཡང་། དེ་ནས་འགྲིག་བསྡད་ཡོད་རེད། གཤིས་ཀ་འགྱུར་བ་འགྲོ་བ་ཅིག་མ་བྱུང་ན། དེ་ནས་དེའི་རིག་གནས་དེ་ཁ་བཤད་རྒྱུ་གི་རིག་གནས་དེ་གི་ཕན་ཞེ་དྲག་ཐོགས་གི་མ་རེད། ད་ཨ་ཡིན་སི་ཐན་བཤད་རྒྱུ་དེ་དེ་རེད། ད་ལྟ་མ་སི་ཁི་གི་བཤད་དེ་ཡ་དེ་ཡང་ད་དེ་གི་སྒང་ལ་གནས་གི་འདུག་རྗེ་མི་ལ་རས་པའི་གསུང་དེ་ཡང་དེ་ཡང་དེའི་སྒང་ལ་གནས་གི་འདུག་ཨ་ཡིན་སི་ཐན་དང་མ་སི་ཁི་དང་མི་ལ་རས་པ་གསུམ་གྲོས་འགྲིག་ཚར་དུས། ད་དེ་ཡན་ཆོད་གྲོས་འགྲིག་ཏུ་འཇོག་མ་ང་ཚོ་ཚང་མས་དེའི་སྒང་ལ་ཤུགས་རྒྱག་དགོས་ས་མ་རེད་པས། དེ་ད་ལྟ་ང་ཚོ་དགོན་པ་ཁག་ཡིན་ན་འདྲ་སློབ་གྲྭ་ཁག་ཡིན་ན་འདྲ་ང་ཚོ་དེ་ལ་བསམ་བློ་ཡག་པོ་ཅིག་བཏང་དགོས་ས། ཨེ་ཡོད་ན་ཅེས་བཤད་དྲན་སོང་། ལགས་སོ་ལགས་སོ་ལགས་སོ། ད་གཙོ་བོ་རང་ཉིད་བསྒྱུར་བཅོས་རྒྱག་རྒྱུ་དེ་གཙོ་བོ་གལ་ཆེན་པོ་རེད་ཟེར་བཞིན་གོ་བ། རང་ཉིད་བསྒྱུར་བཅོས་རྒྱག་ཐུབ་སོང་། སེམས་ཡར་རྒྱས་འགྲོ། སེམས་ཡར་རྒྱས་འགྲོ་བ། རང་ཉིད་སློབ་སྦྱོང་བྱས་པ་དེ་རང་བསྒྱུར་བཅོས་གཏོང་ཐུབ་སོང་བ་ཡིན་ན་ད་དེ་ངོ་མ་རིག་གནས་རེད། གོ་ཆོད་ཤག་ཤག་ཕན་ཐོགས་ཤག་ཤག་དེ། ལགས་སོ་ལགས་སོ། ད་དེ་དངོས་གནས་གསུང་བཤད་ཡག་པོ་འདྲ་གནང་སོང་ཨ། དངོས་གནས་དྲང་གནས་རེད་བ། དེ་རེད། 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 ཡ་ད་ཁོང་རྣམ་པ་ཡིན། ཁོང་རྣམ་པ་ཚོ་ལ་ཅེས་ད་ཅེས་ད་རེད། ཁོང་དྲི་བ་ཡོད། འདི་ནི་གོ་ཁོང་སྐད་རྩེ་དང་ལྟ་སྟངས་འདྲ་དེ་ཡོད། ཁོང་དྲི་བ་ཨ་ཡོད་མེད་ན། དང་པོ་ཁོང་ཡང་ལ། དང་པོ་གཉིས་ཀ་ཅེས་ཡོད་མ་ལ། ཁོང་སུ་ཡིན་སུ་ཡིན་ཡོད་ཡོད། མི་མི་མི་ལ། ཨོ་ཡ། ད་དེ་ལྟ་དེ་ཁྱེད་ཁྱོད་ང་ཚོ་འདྲ་དགོས་རོ། དྲི་བ་ཡ་ཁོང་ཡིན། དྲི་བ་ཐུང་ཐུང་རོ། ལགས་སོ་ལགས། རྒན་བོད་རྒྱལ་ལ། ཨོ་ལ། མ་སི་ཁི་གི་ད་ཨེ་གི་འཕྲུལ་ཤེས་དེ་བཟོ་ཡོང་དུས་ང་ཚོ་གི་རིག་གནས་སྦྱོང་དགོས་མ་སི་ཁི་ཤེས་ད་ལེ། ང་གི་བསམ་ན་དེ་ནོར་ལེ་རེད་བསམ་རོ། མ་སི། རྒྱུ་མཚན་ག་རེ་རེད་ཟེར་ན་ངའི་ད་ལྟ་ཨ་ན་ལ་ཚོང་ཁང་ཚོ་རེ་ནང་ལ་འཕྲུལ་མི་གི་མ་གཏོགས་མེད་པ་ཚོང་ཁང་ད་ལེ་ཡ། དེ་གའི་གི་ནང་ལ་ང་ཚོ་མི་འགྲོ་དུས་རིག་གནས་མ་ཚང་མ་སྦྱོང་ལེ་དེ་ཡིན་ནི་སོང་ན། ད་ཁོ་འཕྲུལ་མི་དེ་ཁྱེད་འདྲ་ཡང་དེ་དེ་ཡིན་ན་ཡང་ཁོ་ཁྱེད་ལ་ཆོག་ལེ་མ། ངའི་ཅ་ལག་ཉོ་དགོས་ཉོ་ཤེས་ལེ་མ་ལེ། དེ་ག་ནང་བཞིན་གི་སྨན་པ་གི་འཕྲུལ་མི་ཅིག་ཡིན་ན། ད་དེ་ལ་གང་ལ་གང་འཚམ་གི་སྨན་གྱི་རང་གི་སྨན་གྱི་ཤེས་ནས་ད་ནད་གང་འདྲ་ལ་གང་འདྲ་བཅོས་དགོས་གང་འདྲ་སྨན་གང་འདྲ་དགོས་ད་དེ་འཕྲུལ་མི་ལ་ཕར་གོ་བརྡ་འདྲ་བོ་ཅིག་སྤྲད་ཤེས་དགོས་རེད་ལ་ཡ། དེ་ཡིན་དུས་དེ་ན་ལ་ང་རེ་ཡིན་ན་རིག་གནས་དེ་ཡང་མུ་མཐུད་དུ་སྦྱོང་དགོས་ས་རེད་ད་འདྲ་བསམ་ས། ལགས་སོ་ལགས། ན་དེ་ངས་ཕར་ལན་ཤེས་དགོས་རེད། རེད་རེད་རེད། ངས་ཤེས་དགོས་མ་ལ། ཁོང་གི་འདྲ་ཅིག་ཡིན་ན་དངོས་གནས་ཟེར་ཡིན་གོ། 100%གི་མ་འོངས་པ་ལ་ཚང་མ་ཚེ་དེ་འདྲ་འཕྲུལ་ཆས་གི་བཟོ་འགྲོ་རུ་མི་རྩ་བ་ཉིད་ནས་དགོས་མ་རེད་ཟེར་མ་རེད། དཔེར་ན་དེ་རིང་ཁ་སང་གི་དུས་ཚོད་ནང་ཁྱོད་ཀྱིས་དེ་དང་། སྔ་མཆོད་འདྲ་ཟེར་ན་མགྲོན་ཁང་ནང་ལ་ཞག་བཞི་བ་བཞི་དང་ལྔ་དགོས་རེད། དུས་སང་གཅིག་རེ་ཚང་གཉིས་རང་ཚང་མ་གཏོགས་ཡོད་མ་འཁྲི་ཆ་དེ་ཡོད་འདུག་རེད། དངོས་གནས་ལ་ལ་དེ་ཨེ་ཨ་གི་ནང་ནས་ཐད་ཀར་དུ་རང་ཉིད་རང་ཉིད་རྒྱུ་འགྲོ་ལ་ཐད་ཀར་དུ་ཐོན་སྐྱེད་བཟོ་ནས་མགྲོན་ཁང་ནང་འདུག་ཆོག་གི་རེད། དེ་ནས་མི་རེ་རེ་ཚོ་འཁྲི་ཆ་དེ་ཚོ་ཡག་བཟོ་ནས་མི་མང་པོ་དགོས་ཤོག་མ་མི་དེ་ཇེ་ཉུང་འགྲོ་གི་ཡོད་རེད། དེ་ནས་ཁྱོད་ཚོ་དེ་དང་སྒོ་རྩིས་ཚོང་ར་དང་དེ་རིང་ཁ་སང་ཚོང་ཁང་མང་ཆེ་བ་ནང་ནས་མི་ཡོད་མ་རེད། དངོས་གནས་མི་རེ་རེ་མི་ད་དེ་རིང་ཁ་སང་སྒོ་རྩིས་ཚོང་ར་མང་ཆེ་བ་ནང་ནས་ཞག་བཞི་བ་སེ་གཅིག་ཁེར་མ་ཡོད་མ་ནི་ཚི་དགོང་མོ་ཡིན་ན་དུས་ཚོད་29ལ་དེ་སྒོ་ཕྱེ་ཡོད་རེད། དེ་གི་ནང་ནས་མི་གཅིག་གི་ཚོང་ཁང་20་30ལྟ་འདུག་ཡོད་རེད། ཁོ་གློག་ཀླད་ནང་ལྟ་འདུག་ཡོད་རེད། དེ་འདྲ་བོ། དེ་ནས་ཚོང་ཁང་ཡིན་ན་དེ་རེད། བཟོ་གྲྭ་ཡིན་ན་དེ་རེད། ཇེ་ཉུང་དེ་བརྒྱ་ཆ་100འགྲོ་གི་རེད། འཕྲུལ་ཆས་གི་དེ་ད་ཤི་ཅི་ཟེར་ར་འཕྲུལ་ཤེས་ཟེར་གི་རེད་བ། འཕྲུལ་ཤེས་དེ་ཡོང་ནས་མུ་མཐུད་དུ་ཁོ་ཚན་རིག་ཡར་རྒྱས་འགྲོ་གི་རེད། ད་རིང་ཁ་སང་གི་འཕྲུལ་ཆས་འཆང་གི་འཆང་ང་འདི་ལས་ཆོག་ད་དངོས་གནས་དྲང་གནས་དེ་ལས་འབྲས་ཀྱི་བྱུང་བ་ནི་བརྒྱ་འགྱུར་སྟོང་འགྱུར་འདི་དེ་ལས་ལྷག་པ་ཟིག་ཡོང་གི་རེད། དེ་ཡོང་དུས་བརྒྱ་ཆ་100ང་ཚོ་གནོད་པ་ཡོང་གི་རེད་མ། མཐའ་གཅིག་ཏུ་ཁོང་གི་ཡོད་ཚད་འཕྲུལ་ཆས་གི་འགྱུར་འགྲོ་རེད་ཟེར་ན་དཀའ་མོ་རེད་བ། མི་གི་ཚབ་འཕྲུལ་ཆས་གི་ནུས་ཟེར་ན་དེ་དཀའ་མོ་འདྲ་ཟིག་རེད་བ། དེ་ནུས་སོང་པ་ཡིན་ན་མ་སི་ཀི་གི་ལོ་13གི་སྔོན་ལ། བྱིས་པ་བྱེད་ཆོག་མི། དེ་ནས་གཉེན་སྒྲིག་ཡོད་བྱེད་ཆོག་མི། ཟ་མ་འོང་ལེ་འོང་མཁན་མཛེས་མ་ཅིག་འོང་རྒྱུ་ཡོད་རེད་ཟེར་བཞིན་ག་གལ་ཏེ་དེ་འདྲ་ཅིག་བཙལ་འོང་ན་ད་གི་ཉེན་ཁ་ཆེ་པོ་རེད། དེ་ཕལ་ཆེར་ཡོང་གི་མ་རེད་པ། དེ་བཙལ་རྒྱུ་ཉེན་ཁ་ཧ་ཅང་ཆེ་ལེ། ད་ལྟ་ཁོང་གིས་གསུང་རྒྱུ་དེ་དེ་རེད་ད། རིག་གནས་སྟེང་ནས་ང་ཚོ་སྦྱོང་དགོས་ལ་མ་དེ་ཟེར་གི་མི་འདུག་རིག་གནས་སྦྱང་སྟངས་དང་སྦྱང་རྒྱུ་ལ་འགྱུར་བ་ཆེན་པོ་ཅིག་མ་བཏང་ན་རྩ་བ་ནས་ད་ང་ད་ལྟ་ང་ཚོ་གི་ཟེར་རེད། ད་ང་སྔོན་མ་ནང་བཞིན་ཡིན་ཆགས་འདྲ་ཅིག་བཟོ་དེ་རེད་བ། ད་དེ་རྩ་བ་ནས་མ་རེད། མ་འོངས་པའི་སྤྱི་ཚོགས་དེ་དུས་ཚོད་གསར་པ་ཅིག་དགོས་མཁོ་གསར་པ་ཅིག་ཡོད་རེད། དེ་ལ་འཁོར་ལས་ང་ཚོས་ད་ལྟ་སློབ་སྦྱོང་བྱས་བསྡད་ཡོད་པ་འདི་ད་སྔ་ལོ་5དང་10གི་དང་ན་ནིང་གཞེས་ནིང་ལ་འཁོར་ལས་རིག་གནས་དེ་སྦྱངས་བསྡད་ཡོད་རེད་ཟེར་རེད། ང་ཚོས་ལོ་10གི་རྗེས་ཀྱི་སྤྱི་ཚོགས་དེ་ལ་འཁོར་བའི་མི་གཅིག་གསོ་སྐྱོང་བཟོ་དེ་དུས་སྐབས་ལ་འཁོར་ལས་རིག་གནས་དེ་སྦྱང་དགོས་རེད། ད་ལྟ་སྦྱོང་འདུག་རྒྱུ་མང་པོ་ཅིག་དེ་དུས་མི་འཁོར་ལ་རེད་འགྲོ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་གཟབ་གཟབ་ཅིག་ཟེར་དུས་དེ་འདྲ་གཅིག་དེ་རེད་འདུག་དེ་ནས་མི་གི་གྲངས་ཀ་དེ་ཡིན་ན་ད་ལྟ་མ་འོངས་པ་ལ་ཕལ་ཆེར་ལས་ཀ་ལས་མཁན་མི་ཕལ་ཆེར་ད་བརྒྱ་ཆ་དབང་དུ་བྱས་ན་མང་ཆེ་ཤོས་མི་མགོ་ལ་ཆགས་འགྲོ་ཡག་གི་ད་ཉེན་ཁ་ཆེ་ལ་རེད། དེ་ནས་ད་ལྟ་ཕྲུ་གུ་སྐྱེ་རྒྱུ་དང་གཉེན་སྒྲིག་བཟོ་རྒྱུ་དང་དེ་ཚོ་ནུས་པ་ཡོད་མཁན་གྱི་ད་ཨེ་ཨའི་གི་འཕྲུལ་ཆས་དེ་ཕལ་ཆེར་སླེབས་རྒྱུ་གི་ཉེན་ཁ་ཆེ་ལ་རེད། ད་ཕལ་ཆེར་སླེབས་འོང་རེད། སླེབས་ཡོང་རོགས། ད་དེ་སྒུག་འདུག་དགོས་རོགས། ཡ། ཁོང་རྣམ་པ་ཡང་གསར་པ་ལ། མ་ཟད་གློག་བརྙན་གཏོང་ཡོང་མ་རེད། རྒན་ལགས་ཀྱིས་གསུངས་ན། ལགས་སོ། ང་ཚོ་སྤྱིར་བཏང་གི་ད་རིག་གནས་ཟེར་ཡ་དེ་སེམས་གོ་རྟོགས་ཟེར་ཡ་ཅིག་ལ་བཞག་འདུག་བ་ལ། ད་ང་ཚོ་ནམ་རྒྱུན་དེ་འདྲས་རེད། རིག་གནས་ཟེར་ཡ་དེ་ནང་ཆོས་ཀྱི་ཐོག་ལ་བཞག་གི་ཡོད་རེད། ང་ཚོ་སྤྱིར་བཏང་བྱས་ན་རིག་གནས་ཟེར་ཡོང་དུས་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་རིག་གནས་བཅུ་བཞག་གི་ཡོད་པ། རེད་ལ། ང་ཚོ་རིག་གནས་ཟེར་ཡ་དེ་ཡང་མིན་ན་སེམས་གོ་རྟོགས་ཟེར་ཡ་ཅིག་ལ་བཞག་དགོས་འདུག་ག་ཡང་མིན་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་དང་ཆེ་བ་ལྔ་རིག་གནས་བཅུ་བཞག་ཡ་དེ་དེ་གའི་བསླབ་རྒྱུ་དེ་གལ་ཆེ་གི་འདུག་བ། ཡང་ན་ང་ཚོ་རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་མང་པོ་རེད་འདུག་ལགས་སོ། རིག་གནས་ཟེར་ཡ་དེ་ཡང་དགོས་ཀྱི་འདུག་བསླབ་དགོས་ཀྱི་འདུག་ཟེར་མཁན་མང་པོ་རེད་འདུག་རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་དེ་རྩ་བ་ཉིད་ནས་ཧ་གོ་མི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཉེན་ཁ་ཆེ་ཤོས་འདྲ་པོ་དེ་རེད་འདུག་ལགས་སོ། རིག་གནས་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་ཀྱི་འདུག་ཡང་མིན་ན་རིག་གནས་ཆེ་བ་ལྔ་ལ་བསླབ། ཆེ་བ་ལྔ་ལ་བསླབ། དེ་ལ་མཁས་པ་འདྲ་པོ་ཅིག་ཆགས་སོང་ན་ཡང་རིག་གནས་འདྲ་པོ་གོ་ཆོད་པ་འདྲ་པོ་ཅིག་ཆགས་འགྲོ་གི་རེད་དམ། ཡང་མིན་ན་ནང་ཆོས་འདྲ་པོ་ཅིག་སྦྱངས་རྗེས་སེམས་ལ་གོ་རྟོགས་སད་ཀྱི་ད་ཅི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདྲ་པོ་ཅིག་ཐོབ་འགྲོ་ཡ་དེ་དེ་འདྲའི་འདྲ་ཅིག་གི་ཚད་ཀྱི་འདྲ་པོ་ཅིག་བསླབ་ན་ད་རིག་གནས་ཟེར་བའི་ངོས་འཛིན་འདྲ་པོ་བྱེད་དགོས་རེད། དེ་ག་དེ་འདྲའི་གི་ཐོག་ནས་ད་ཅི་ང་རང་གི་ད་གསལ་པོ་འདྲ་པོ་ཅིག་རྒན་ལགས་ལ་གསུང་རྒྱུ་ཡོད་ན་དེ་དྲི་བ་ཉེན་ཁ་ཆེ་ཤོས་འདྲ་པོ་དེ་ཡིན། ད་ང་རང་གི་བསམ་ཚུལ་ཅིག་ཡིན་ཨ། དེ་ནས་འགྲིག་ན་མ་འགྲིག་ཤེས་མ་རེད། ལགས་སོ་ལགས་སོ། རིག་གནས་ཟེར་བ་གི་ཐ་སྙད་དེ་རྒྱ་ཆེན་པོའི་དབང་དུ་བྱས་ཡོང་དུས་ད་ཟ་རྒྱུ་འཐུང་རྒྱུ་ཁང་པ་གོན་པ་ཆ་ཚང་དེ་རིག་གནས་རེད་དེ་རེད་བ། དེ་ནས་ང་ཚོ་གི་དེ་དབང་དུ་བྱས་ན་དེ་རེད། དེ་ནས་སྒྲ་དོག་པོའི་དབང་དུ་བྱས་ན་ང་ཚོ་ཆེད་མངགས་རིག་གནས་སྦྱང་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་ངས་གི་བཤད་དུས་ཀྱི་རང་གི་སེམས་རང་གི་གཤིས་ཀ་ཡར་རྒྱས་སོང་བའི་གི་ཆ་དེ་ལ་རིག་གནས་ཟེར་དགོས་རེད་ཟེར་རེད་བ། ང་ཚོ་རིག་གནས་སྦྱོང་སློབ་སྦྱོང་བཟོ་ནས་ཡར་འགྲོ་མར་འགྲོ་བཟོ་ད་སློབ་སྦྱོང་བཟོ་ནས་ཡར་འགྲོ་མར་འགྲོ་བཟོ་བསྡད་དུས་སྐབས་ལ། སློབ་སྦྱོང་བཟོས་པ་ལ་བརྟེན་ནས་རང་གི་གཤིས་ཀ་དང་རང་གི་དེ་ནས་སེམས་ལ་ཡར་རྒྱས་སོང་བ་གི་ཆ་དེ་ལ། ད་དངོས་གནས་ཀྱི་རིག་གནས་ཟེར་ན་ངས་དེ་ཟེར་གི་རེད་ད་ལྟ་བཤད་བཞག་ཡོད་རེད་ད། དེ་ག་རེ་ཟེར་ན་རིག་གནས་ཀྱི་ད་རིག་གནས་ཀྱི་ནང་གི་རིག་གནས་ཉིང་བཅུད་ལྟ་བུ། ང་ཚོས་སློབ་སྦྱོང་བཟོ་བསྡད་ཡག་གི་མཐར་ཐུག་གི་དམིགས་ཡུལ་དངོས་གནས་འདྲ་བོ་དེ་ད་དེ་ཡིན་དགོས་རེད་ཟེར་གི་རེད། དེ་ཡིན་དུས་གཞན་པ་རིག་གནས་སློབ་སྦྱོང་ཤེས་བྱ་འདྲ་མི་འདྲ་སློབ་སློབ་དགོས་ཀྱི་རེད་དེ། དེང་སང་ང་ཚོས་ཤེས་བྱ་འདྲ་མི་འདྲ་སློབ་ཡག་དེ་ཤུགས་ཆེ་ནས་རིག་གནས་སྦྱང་རྒྱུ་མཐའ་མཇུག་གི་དམིགས་འབེན་འདྲ་བོ་དང་མཐའ་མཇུག་གི་དེ་རིག་གནས་ཀྱི་ཉིང་བཅུད་འདྲ་བོ་དེ་དོ་སྣང་ཁྱོན་ནས་མི་བཟོ་ནས་གཡུག་བཞག་གི་འདུག་ཟེར་བ་རེད། དེ་མི་བཟོ་བར་བྱས་ནས་ཨ་ནི་རིག་གནས་ཤེས་བྱ་འདྲ་མིན་སྣ་ཚོགས་སློབ་པའི་གི་བརྒྱུད་རིམ་ཁྲོད་ལ་ང་ཚོས་ཤེས་བྱ་རིག་གནས་འདི་བསླབ་དགོས་ཡོད་རེད་དེ། འདི་གི་མཐའ་མཇུག་གི་རྒྱབ་ས་འབབ་ས་འདྲ་བོ་དེ་ད་རང་གི་གཤིས་ཀ་དང་སེམས་ཁམས་ཀྱི་ཐོག་ལ་འགྱུར་བ་གསར་པ་དང་ཡར་རྒྱས་དེ་ཡང་ གཞན་དང་མ་འདྲ་བ་རང་ཉིད་ཁོ་ན་གི་ཁྱད་ཆོས་ལྡན་པ་གི་དེ་འདྲའི་གི་ད་གཤིས་ཀ་དང་སེམས་ཁམས་འདྲ་ཅིག་ཆགས་རྒྱུ་དེ་ཡིན་བསམ་པ་དེ་རང་བཞིན་ཚང་མ་ཤེས་རོགས་བྱས་ན། དེ་ནས་ང་ཚོའི་སློབ་སྦྱོང་དེ་ལ་ནུས་པ་དམིགས་བསལ་བ་ཆགས་ཀྱི་རེད་ཟེར། ལགས་སོ་ལགས་སོ། དེ་ལ། རྒན་ལགས་ཀྱིས་གསུང་རྒྱུ་བྱས་ན། ད་ང་ཚོ་རིག་གནས་ཀྱི་སྙིང་བཅུད་ལྟ་བུ་དེ་སེམས་ལ་གོ་རྟོགས་ཟེར་ཡ་དེ་རེད་གསུངས་འདུག་བ་ལ། ད་སྤྱིར་བཏང་གི་བྱས་ན་ཟ་མ་ཟ་རྒྱུ་གོས་ཟས་གོན་རྒྱུ་ཚང་མ་དེ་རིག་གནས་རེད་ཟེར། དེ་རེད། དེ་རིག་གནས་ཀྱི་སྙིང་བཅུད་ལྟ་བུ་དེ་སེམས་གོ་རྟོགས་ཟེར་ཡ་དེ་རེད་གསུངས་འདུག་བ་ལ། དེ་སྤྱིར་བཏང་བྱས་ན་ང་ཚོ་ད་རིག་གནས་ཟེར་ཡ་དང་མཁས་པ་ཟེར་རྒྱུ་དེ་སྤྱིར་བཏང་གི་ད་ང་ཚོ་དཔེ་མཚོན་འདྲ་བོ་ཞིག་བཞག་དགོས་ཀྱི་ཡོད་ན། དེ་ཁོ་ལྕགས་བཟོ་ལ་མཁས་ན་ཤིང་བཟོ་ལ་མཁས་དགོས་ཀྱི་མི་འདུག་བསམ་གྱི་ཡོད་རེད་ངས་བསམ། ཁོ་ཤིང་བཟོ་ལ་མཁས་རྒྱུ་དེ་ཁོ་རང་ཁྱད་ཆོས་འདྲ་བོ་ཅིག་ཡོད་རེད། ལྕགས་བཟོ་ལ་མཁས་ཡ་དེ་ཁོ་ལྕགས་བཟོ་ལ་ཁྱད་ཆོས་འདྲ་བོ་ཅིག་འདུག་དེ་ངེས་པར་དུ་དེ་གཉིས་ང་ཚོ་བདམས་གསོ་འདྲ་བོ་ཅིག་བརྒྱབ་སྟེ་གཉིས་ཀ་ལ་མཁས་དགོས་ཀྱི་འདུག་ཟེར་ཡ་སྐད་ཆ་དེ་ཡོང་པ་ཡིན་ན་དེ་ཚོ་ད་ཁྱོད་ག་རེ་ཟེར་དགོས་རེད། ཚབས་ཆེན་པོ་འདྲ་བོ་ཅིག་འདུག་བསམ་གྱི་ཡོད། ད་མཁས་པ་ཟེར་ཡ་དང་རིག་གནས་ཟེར་ཡ་དེ་ལ་ཚད་གཞི་འདྲ་བོ་ཅིག་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ང་ཚོ་མང་ཆེ་ས་གི་དེ་འདྲའི་འདྲ་ཅིག་གོ་བ་ལེན་གྱི་འདུག་བ། ད་ངེས་པར་དུ་ཁོ་མཁས་པ་ཟེར་ཡོང་དུས། ཁོ་ཤིང་བཟོ་ལ་མཁས་ན་ལྕགས་བཟོ་ལ་མཁས་དགོས་པའི་བཟོ་འདྲ་བོ། ལྕགས་བཟོ་ལ་མཁས་ན་ཤིང་བཟོ་ལ་མཁས་དགོས་པའི་བཟོ་འདྲ་བོ། དེ་འདྲའི་བཤད་སྲོལ་འདྲ་བོ་དང་དེ་འདྲའི་ཡང་གོ་བ་ལེན་མཁན་མང་པོ་འདྲ་ཅིག་འདུག་ངས་བསམ་ན་རྒན་ལགས་ཁྱོད་རང་གི་བསམ་པ་ནང་བཞིན་ད་ང་ཚོ་སྤྱིར་བཏང་གི་གཤིས་ཀ་དང་སེམས་ཡིད་དཔྱོད་བཏང་ཡ་དེ་ལ་ད་རིག་གནས་ཟེར་ན་ཡང་ད་མ་ཆོག་གི་མི་འདུག་སྟེ། དེ་ལྟའི་ཚེ་ཅིག་ད་ང་ཚོ་ཕར་ག་རེ་ཟེར་དགོས་རེད། ད་ཅིག་ཚད་གཞི་ཆེ་དེ་ཚེ་ཆེན་པོ་འདྲ་བོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ད་སྤྱིར་བཏང་ང་ཚོ་རིག་གནས་ཟེར་ཡ་དེ་སྤྱིར་བཏང་གི་བསླབ་དགོས་རེད། སྦྱང་དགོས་རེད་ཟེར་ཡ་དང་ང་ཚོ་ཡིད་དཔྱོད་བཏང་དགོས་རེད་ཟེར་ཡ། གཙོ་བོ་ང་ཚོ་རིག་གནས་ཆེ་ཆུང་བཅུ་ཡོད་པ། དེ་གི་ཐོག་ནས་བཞག་ན་དེ་སྟབས་བདེ་པོ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་དེ་མ་གཞི་ད་ང་རང་གི་ལྟ་ཚུལ་འདྲ་བོ་ཅིག་རེད། མི་ཤེས། སྤྱིར་བཏང་ད་རྒན་ཁྱོད་འདྲ་བོ་དང་ཞབས་ཕྱི་ཐབས་ཤིག་ཞུ་རོགས་དང་སྦྱང་མདོག་ཡོན་ཏན་དེ་འདྲ་གང་ཡོད་མ་རེད་པ། ད་དེ་འདྲ་ང་ཚོ་ཚང་མ་འདྲ་བོ་འདྲ་བོ་རེད། དེ་ནས་ད་དེ་ཚོ་ཚང་མ་སྤྱིར་བཏང་ཡོད་ཚུལ་ཡོད་ཆོག་རེད་ད། དེ་ནས་བསམ་ཚུལ་མི་འདྲ་བ་ཡོད་ཆོག་རེད། ལྟ་བ་འདྲ་མི་འདྲ་ཡོད་ཆོག་རེད། དེ་རིག་གནས་ཀྱི་ཚད་གཞི་དེ་ལ་ཡང་འདྲ་མི་འདྲ་ཡོད་ཆོག་རེད། ནས་དེ་བཞག་ཡོང་དུས་ཀྱི་སྐབས་དེ་ལ་ཡང་ད་ཕན་ཚུན་གོ་བརྡ་མི་ནོར་བ་བྱས། སྒྲ་ཡང་བའི་དབང་དུ་བྱས་ན་འདི་རེད། སྒྲ་དོག་པོའི་དབང་དུ་བྱས་ན་འདི་རེད། ཚད་གཞི་འདི་སྒང་ནས་བཤད་ཡོང་དུས་འདི་རེད་ཟེར་ཡ་ཅིག་ཡོད་རེད་བ། སྲོལ་རྒྱུན་གྱི་ངོས་ནས་ང་ཚོས་རིག་གནས་སྡེ་ཚན་བཅུ་འདྲ་བ་དེ་འདྲ་བཤད་འདུག་བ། ད་དེ་ལ་ཡང་དེ་གི་ཡང་དེ་ལུགས་ཀྱི་ཚོད་ཀྱི་བསམ་བློ་བཏང་ཡ་ད་རྒྱུ་མཚན་ཡོད་རེད་བ། འོ་དེ་ཡང་བརྩི་བཀུར་དགོས་ཡ་ཅིག་རེད་མ་གཏོགས་གོ་ཡ་ཡོད་མ་རེད། དེ་འདྲས་ཟེར་རྒྱུ་ཡོད་མ་རེད་དྲན། ལགས་སོ། དེ་འདྲས་ཅིག་ད་ང་ཚོ་དུས་ཚོད་མང་པོ་ རེད་རེད་རེད། དེ་ནས་དོ་དགོང་དེ་འདྲས་ཅིག་བཟོ། འོ་ཡ་རེད་རེད་རེད། འོ་ཡ་སྐུ་ཚེ་རིང་།